འབྲེལ་རྒྱལ་བའི་མཛད་རྣམ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཉིས་ཀྱི་བརྗོད་གཞིའི་ཐོག་ལ་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་ལེགས་པར་གྲུབ་པའི་མཇུག་བསྡོམས་ཀྱི་མཛད་སྒོའི་མཛད་རིམ་གཤམ་གསལ། གྲྭ་ཚང་འདི་ཉིད་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས། དཔྱད་རྩོམ་དང་འབྲེལ་བའི་ཕྱོགས་བསྡོམས་དང་བགྲོ་གླེང་མཇུག་བསྡོམས་ཀྱི་གསུང་བཤད་བཀའ་དྲིན་བསྐྱང་རྒྱུ། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོའི་ཞབས་ཀྱི་པདྨོ་ལ་སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་བ་སྔོན་དུ་བཏང་ནས། ད་དེ་རིང་ང་ཚོ་ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་གོ་སྟོན་སྲུང་བརྩིའི་ད་ཆ་ཤས་སུ་ཨ་ནི་འདས་པའི་ད་ཉི་མ་བཞིའི་རིང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་། སྐུ་མདུན་ཡིད་བཞིན་ནོར་བུའི་མཛད་ཆེན་བཞིའི་ཐོག་ལ་ཨ་ནི་རིས་སུ་མ་ཆད་པའི་མཁས་དབང་རྣམ་པ་མང་པོ་ཅིག་ཚུར་གདན་ཞུ་ཕུལ། གདན་ཞུ་ཕུལ་བ་ནང་བཞིན་བྱས་ནས་ཨ་ནི་འདས་པའི་ཉི་མ་བཞིའི་རིང་ལ་ཨ་ནི་ཅིག་མཁས་དབང་སོ་སོའི་དཔྱད་རྩོམ་བྲིས་གནང་བ་དེ་གས་དེ་ཚང་མ་ལོ་དེ་ཚོགས་བཅར་བ་ཡོངས་ལ་ཚུར་ག་སོགས་རེད་ད་གཟིགས་ཡས་ལ་བཀྲམ་པ་གནང་། དེ་ནང་བཞིན་བྱས་ནས་ད་ང་ཚོ་བགྲོ་གླེང་དངོས་གཞི་ཚོགས་པའི་སྐབས་སུ་ཡིན་ན་ཡང་ཨ་ནི་མཁས་དབང་རྣམ་པ་སོ་སོ་སོས་རང་རང་གིས་ད་ཅིག་བརྩམས་བཞག་པའི་བརྩམས་ཆོས་དེ་གས་དེའི་ཐོག་ལ་ཨ་ནི་སོ་སོའི་ད་ཅིག་ཉམས་མྱོང་གི་ཐོག་ནས། དགོངས་འཆར་ད་གལ་ཆེ་བ་ཆེ་བ་གང་དང་གང་ཡོད་པ་དེ་གས་དེ་ཐུགས་ལ་ད་ཤར་རེ་བཞིན་དུ་ཨ་ནི་ཅིག་ལྷུག་པོ་བྱས་ནས་ཨ་ནི་གསུང་བ་གནང་སོང་། དེ་ནང་བཞིན་དེ་ལ་མཉམ་ཞུགས་གནང་མཁན་གྱི་མཁས་པ་ཚང་མས་ད་ཅིག་འདི་བགྲོ་གླེང་དེ་ད་ཕྱི་ཚུལ་མཛེས་པ་ཙམ་དང་། བགྲོ་གླེང་གི་རྣམ་པ་དོད་པ་ཙམ་མ་ཡིན་པར་དོན་དམ་པའི་བགྲོ་གླེང་དེ་ནི་ང་ཚོས་དབུ་མ་འཇུག་པའི་ནང་གསུངས་པ་ནང་བཞིན་བྱས། སོ་སོ་སྐྱེ་བོ་རྣམས་ནི་རྟོག་པས་བཅིངས། མི་རྟོག་རྣལ་འབྱོར་པ་ནི་གྲོལ་འགྱུར་བས། རྟོག་པ་རྣམས་ལོག་པར་འགྱུར་བ་གང་ཡིན་ཏེ། རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས་ཞེས་ནས་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་པ་ནང་བཞིན་བྱས། གང་ལྟར་ང་ཚོས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལྟ་བུའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཚང་ལ་མ་ནོར་བ་དེ་ཡང་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གཏན་ལ་ཕབ་བཞག་པ་དེའི་ཐོག་ལ་ཨ་ནི་ཅིག་བོད་ཀྱི་ཆོས་བརྒྱུད་རིས་མེད་ཆ་ཚང་གི་ད་ཅིག་གདན་ས་ནས་ཨ་ནི་ཅིག་མཁས་པ་གདན་འདྲེན་ཞུས་ནས་འདུག་ཟེར་ནས་དཔྱད་བསྡུར་བྱེད་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་ད་གོ་སྐབས་དེ་རིགས་ཧ་ཅང་དཀོན་པོ་ཡིན་པ་རེད། དེ་བྱས་སོང་ཙང་གོ་སྐབས་དེ་ཅིག་ང་ཚོས་གོ་སྒྲིག་ཞུ་མཁན་ངོས་ནས་ད་ག་རང་དམ་འཛིན་ཞུས། ཨ་ནི་རྣམ་པ་ཚོས་ད་ཅིག་ཚོགས་བཅར་བ་ཚང་མའི་ངོས་ནས་བལྟས་པའི་ངོས་ནས་དེ་གོ་སྐབས་དེ་གལ་ཆེན་པོ་ཡིན་པ་དེ་ཅིག་གཟིགས་པ་དང་གཟིགས་པ་ཙམ་མ་ཡིན་པ་ཅིག་ཚོར་བའི་ཐོག་ནས་ཨ་ནི་ཅིག་དེ་ཡག་པོ་ཡོང་ཡ་ཅིག་མདོར་ན་སྐུ་མདུན་ཡིད་བཞིན་ནོར་བུའི་ཐུགས་དགྱེས་པའི་མཆོད་སྤྲིན་འགྲོ་ཡ་ཅིག་ཐོག་ལ་ཨ་ནི་ཅིག་རྣམ་པར་དཔྱོད་པའི་འབྲས་བུ་མཁས་རྣམས་གསུངས་ཞེས་ནས་གསུངས་པ་ནང་བཞིན་དེའི་ཐོག་ལ་ཕར་ཕྱིན་པ་རེད་ཅིག་ང་རའི་མཐོང་ཚུལ་འདི་འདྲ་རེ་ཅིག་བྱུང་སོང་། དེ་ཡིན་སོང་ཙང་འདི་ཨ་ལ་དང་པོ་ལས་མཁས་པ་འདི་ག་རེ་ཟེར་དགོས་རེད། དེ་ཚོགས་ཞུགས་ད་མཁས་པ་རྣམ་པ་ཚོ་ཚང་མ་ལོག་ལ་ད་ཅིག་ཉི་མ་བཞི་དེའི་རིང་ལ་པའི་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཅིག་ཚང་མ་ལོག་ཅིག་ཕེབས་པ་ཙམ་མ་ཟད་འདི་ཐོག་ལ་པའི་ཅིག་ལུས་ངག་ཡིད་གསུམ་ད་ལས་ཚང་མས་ལུས་ངག་ཡིད་གསུམ་གྱི་ཐོག་ནས་འདི་ལ་པའི་མཉམ་ཞུགས་གནང་བསྡད་ཀྱི་འདུག་ཅིག་འདི་ཐོག་ནས་ཅིག་ང་ཚོ་ཐུན་མོང་ཐོག་ནས་གྲུབ་འབྲས་རབ་ཅིག་ག་རེ་རེ་ཅིག་ཐོན་ཡ་ཡོད་པ་ཡིན་ན་ཚང་མས་དེ་ག་ཟིག་གི། འོ་ཡ། ཨ་ནི་ཅིག་ཚོགས་བཅར་བ་ཚང་མའི་ངོས་ནས་དཔེ་ཅིག་ག་རེ་ཞུ་དགོས་རེད། ད་འདི་ཅིག་ཡག་པོ་ཅིག་ཡོང་ཡ་ཐོག་ལ་ཨ་ནི་ཅིག་འབད་བརྩོན་ཞེ་པོ་ཅིག་གནང་སོང་། དེ་ལ་ང་ཚོ་གྲྭ་ཚང་གི་ངོས་ནས་ཅིག་འདུས་མང་ཡོངས་ཚབ་ཞུས་ནས་དམིགས་བསལ་གྱི་ད་བཀའ་དྲིན་ཆེ་ཟེར་ནས་ཨ་ལས་ཞུ་ཡས་ཡིན། མ་གཞི་ཐུགས་རྗེ་ཆེ་ཞུ་ཡས་དེ་ཞུ་གི་ཡོད་དེ་ཨ་ལས་དེ་སྔོན་ལ་ཅིག་ད་ཨ་ལས་འདི་འདྲ་རེད་ཅིག་ང་འདི་འདྲ་ཅིག་དྲན་པ་རེད་བ། དེ་བྱས་ད་དེ་རིང་ངས་འདི་ཕྱོགས་བསྡོམས་འདྲ་ཅིག་ཞུ་དགོས་ཀྱི་ཡོད་རེད་དེ། ཕྱོགས་བསྡོམས་འདི་ཨ་ལས་ཅིག་གཅིག་དང་གཉིས་ཞུས་བསྡད་པ་ཡིན་ན་ནི་མང་པོ་ཞེ་པོ་ཅིག་གོ་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོས་མ་ཟད་གསུངས་ཟིན་པ་རེད། ཞིབ་ཚགས་དེ་གསུངས་པ་དེ་ཆ་ཚང་སྙན་ཞུ་བྱས་ཡོད་རེད། ང་ཚོས་སྒྲ་འཇུག་སྙན་ཞུ་བྱས་ཡོད་རེད། དེ་ཡིན་དུས་རྗེས་མ་ཅིག་དྲ་ལམ་བརྒྱུད་ནས་མར་འགྲེམས་སྤེལ་ཞུ་དགོས་དུས་ནས་འདྲ། ཨ་ནི་ཁ་སང་ ཐད་ཀར་རྒྱང་སྲིང་ཕྱིན་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་གཅིག་བྱས། གཉིས་ནས་ཨ་ནི་ང་ཚོས་རྣམ་པ་ཚོས་དཔྱད་རྩོམ་གནང་བཞག་པ་དེ་དེབ་ལ་ཕར་བཀོད་ནས་དེབ་པར་སྐྲུན་བྱས་ཡོད་རེད་བ། དེ་ཡིན་དུས་གཟིགས་ཐུབ་ཡས་དང་ཨ་ནི་གཅིག་གི་དྲ་ལམ་བརྒྱུད་ནས་ཡང་བརྙན་གཟིགས་ཡས་རེད། ཨ་ནི་གསན་ཡས་དེ་ཆ་ཚང་དེ་འདྲ་གི་ཅིག་གོ་སྐབས་དེ་ཡོད་པ་ཡིན་སོང་ཙང་ངས་ཡང་རྣམ་པ་ཚོས་གསུངས་ཟིན་པ་དེ་ཡང་བསྐྱར་བསྐྱར་ཟློས་བྱས་པ་ཡིན་ན་ནེ་ཙོའི་འདུན་པ་འདྲ་པོ་ཆགས་ཡས་ཉེན་ཁ་ཡོད་འདུག་དེ་ཡིན་སོང་ཙང་དེ་དམིགས་བསལ་གྱི་དགོས་པ་ཡོད་པ་ཞིག་གི་ཚོར་མ་སོང་། བྱས་ཙང་དེ་ཨ་ནི་དེའི་ཐོག་ལ་དམིགས་བསལ་གྱི་ད་ཞིབ་ཆ་བྱས་ནས་ཨ་ནི་གལ་ཞུ་མི་དགོས་པ་ཅིག་རེད་བ། ད་དོན་དག་ཨ་ལས་མདོ་དོན་ཡང་སྙིང་ད་ང་ཚོ་དེ་ཅིག་བགྲོ་གླེང་འདི་ནང་ལ་ཆོས་བརྒྱུད་ཁག་མང་པོ་ཅིག་ཕེབས་ཡོད་རེད། ང་རང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཆ་ཚང་ནས་ཕེབས་ཡོད་རེད། དེ་ཡིན་དུས་ཅིག་ང་རང་ཚོས་ད་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་བཞག་སྟངས་ཀྱི་ཐོག་ལ་ཅིག་མཁས་པ་རྣམ་པ་ཚོས་གསུང་ཟིན་ལ་ད་ཏོག་ཙམ་མི་མཐུན་པ་འདི་འདྲ་ཡོད་རེད། དེ་ཡོད་དུས་དེ་ཚོའི་ཐོག་ལ་ཅིག་གསུང་ཟིན་མི་མཐུན་པ་གང་ཡོད་པ་དེ་ཕན་ཚུན་གྱི་ཡག་པོ་བྱས་ནས་ཅིག་ད་མང་པོ་ཅིག་གིས་ད་དངོས་གནས་མཁྱེན་གྱི་ཡོད་རེད། དེ་ཡིན་ན་ཡང་མཁྱེན་པ་དེ་འདྲ་ལ་ཡང་ཅིག་མཁྱེན་པ་དེ་ཡང་ཅིག་རྒྱ་ཆེ་རུ་འགྲོ་ཡ་དང་གཏིང་ཟབ་རུ་འགྲོ་ཡ། འོ་དེ་འདྲས་དང་ཡང་ཁ་ཤས་ཡང་དེ་སྔ་མ་མཁྱེན་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། བྱས་ཙང་ཕན་ཚུན་ད་ལྟའི་གོ་བསྡུར་འདིའི་བརྒྱུད་ནས་ཕན་ཚུན་གྱི་ད་ཅིག་དགོངས་པ་བཞེས་སྟངས་ཀྱི་ཐོག་ལ་དགོངས་ཕྱོགས་དང་བསམ་ཕྱོགས་ག་འདྲ་ག་འདྲ་མི་འདྲ་བ་ཡོད་མེད་དེ་གསལ་པོ་བྱས་ནས་རྒྱུས་ལོན་ཐུབ་ཡས་ཐོག་ལ་ཕན་ཐོགས་ངེས་ཅན་ཞིག་བྱུང་སོང་བསམ་པ་རེད། དེ་འདྲ་ཅིག་བྱུང་སོང་། ཨ་ནི་ད་གང་ལྟར་ང་ཚོ་དེ། ད་ཞིག་ད་མི་མཐུན་པ་ཡོད་པ་དེ་ཅིག་མི་འདྲ་བ་ཡོད་པ་དང་མི་མཐུན་པ་ཡོད་པ་དེ་ཅིག་ང་ཚོས་དེ་ཅིག་ཞན་ཆ་འདྲ་པོ་ཅིག་ལ་བརྩི་གི་ཡོད་མ་རེད། དེ་ཞན་ཆ་གང་ཡང་མ་རེད། དཔེར་ན་རྩོམ་པ་པོ་གཅིག་ལ་ཡིན་ན་ཡང་དཔེར་ན་ཆ་བཞག་ན་ང་འདྲ་པོ་ཅིག་ཡིན་ན་ང་འདི་རེད་བ། བློ་གསལ་གླིང་རེད། བློ་གསལ་གླིང་ཡིན་དུས་བློ་གསལ་གླིང་གི་ཡིག་ཆ་རྩོམ་པ་པོ་འདིའི་མཚན་ལ་པཎ་ཆེན་བསོད་ནམས་གྲགས་པ་ཟེར་ནས་ཞུ་གི་ཡོད་རེད། པཎ་ཆེན་བསོད་ནམས་གྲགས་པའི་གསུང་ལ་འདྲ་པོ་ཅིག་ཆ་བཞག་པ་ཡིན་ནའི་སྔ་ཕྱི་མི་མཐུན་པ་འདི་འདྲ་ཏན་ཏན་ཡོད་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དེ་གོང་ལ་ད་ལོ་ཁ་ཤས་ཅིག་བགྲེས་པ་རེད། དེ་ནས་དེའི་རྗེས་ལ་ལོ་ཁ་ཤས་ཅིག་གཞོན་པ་མཁས་གྲུབ་དགེ་འདུན་བསྟན་པ་དར་རྒྱས་ཕེབས་ཡོད་རེད། དེ་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པ་ཡོད་རེད་བ། ད་དེ་དང་པོ་ལས་མཚན་གཞི་རེད་པ་ཅིག་ཁ་ཤས་ཅིག་ངོས་བཟུང་བ་ཡིན་ན་ད་མང་པོ་ཞེ་དྲག་ཡོད་རེད། ཚང་མ་ཞུས་དེ་ནི་རྫོགས་ཡས་སྐལ་ཡོད་མ་རེད། འོ་དེ་འདྲ་རེད་པ་ཡོད་རེད། དགེ་ལྡན་པའི་ཕྱོགས་ལ་རེད་བ། ད་དེ་དང་དེ་སོགས་མང་པོ་ཞེ་དྲག་ཡོད་རེད། དེ་ནང་ལོགས་ལ་ཅིག་མི་མཐུན་པ་མི་མཐུན་པ་མང་པོ་ཞེ་དྲག་ཡོད་རེད། དེ་ཙམ་ཚད་ཀྱི་ཡོད་མ་རེད། སྔོན་རྒྱ་གར་ལ་ཡིན་ནའི་བྱེ་བྲག་སྨྲ་བ་བྱས། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དབུ་མ་པ་ནང་གསེས་ལ་གཉིས། ད་དེ་འདྲས་ཀྱི་ད་ཅིག་གང་ལྟར་དེ་འདྲས་མི་འདྲ་བ་མང་པོ་ཞེ་པོ་ཅིག་ཕེབས་ཡོད། སླེབས་ཡོད་རེད་བ། དེ་བྱུང་ཡོད་རེད། དེ་བྱུང་བ་རེད་དེ། དེ་བྱུང་བ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་ང་ཚོས་ཨ་ནི་ཚང་མ་ལོ་ད་ང་རང་ཚོས་ད་བོད་ཀྱི་ཅིག་ད་ལྟའི་ཆོས་བརྒྱུད་ནང་ལ་ཡོངས་གྲགས་ཀྱི་གསུང་ཚུལ་བྱས་པ་ཡིན་ན་དབུ་མ་པ་དེ་ཡང་དབུ་མ་ཐལ་འགྱུར་བ་དེ་ཅིག་གལ་ཆེ་ཤོས་དང་ཅིག་རྩ་ཆེ་ཤོས། ཨ་ནི་པའི་དངོས་པོའི་གནས་ཚུལ་ཐོག་ལ་ཅིག་གཞི་དང་ལམ་འབྲས་བུའི་རྣམ་གཞག་བཞག་ཡ་ལ་འཁྲུལ་པ་རྩ་བ་ནས་མེད་དེ་ངས་འོ་དེ་འདྲས་ཅིག་ལ་པའི་གདེང་འཇོག་ཚད་མཐོན་པོ་ཕལ་ཆེར་མང་ཆེ་ཤོས་འདི་ཐོག་ལ་ཞུས་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་ཚང་མ་ཐལ་འགྱུར་བ་གི་ཆགས་ཡོད་མ་རེད་ལ། ངེས་པར་དུ་ཆགས་དགོས་ཟེར་ཨ་ལས། དེ་སོ་སོ་སོའི་གནས་བབ་ཀྱི་ཐོག་ནས་ཆགས་དགོས་རེད་ཟེར་ནས་ཞུས་པ་ཡིན་ན་ཏོག་ཙམ་ཁག་པོ་བྱེད་ཀྱི་རེད་བསམ། དཔེར་ན་རང་གི་དབང་པོ་དང་མ་འཚམ་པ་ཟེར་གྱི་རེད་བ། དཔེར་ན་ང་ཚོ་འདོད་པ་དེ་ལ་འདོད་པ་ཆེན་པོ་རེད་བ། མི་ཟེར་ཡ་དེ་འདོད་པ་དཔེ་ཆེན་པོ་རེད། ཚེ་གཅིག་ལ་སངས་རྒྱས་ཀྱི་ཡོད་རེད་ཟེར་ཡོང་དུས་ཡང་ཚེ་གཅིག་དེ་འདོད་པ་མ། དེ་ལ་ཡང་ཅིག་ལོ་ཁ་ཤས་ཅིག་ན་སངས་རྒྱས་ན་བསམ་བསམ་རོགས་བྱེད། དེ་འདྲ་དེ་འདྲ་བྱས་མི་འདོད་པ་དེ་རེད་བ། ཨ་ལས་ད་འདི་ཨ་ལས་དཔེ་མཚོན་རོགས་ཞུས་པ་ར་མི་འདོད་པ་ལ་འགལ་ཐབས་ཀྱི་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་སོང་ཙང་། ཅིག་གིས་རང་གི་དབང་པོ་དང་མ་འཚམ་པ་དེ་འདྲས། སོ་སོའི་དད་སོགས་དབང་པོ་ལྔ་ཡོད་རེད་བ། དེ་དང་མ་འཚམ་པའི་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ཀྱི་ལམ་ལ་ཅིག་ཕར་ཅིག་འཇུག་ཡས་ཀྱི་ད་བསམ་བློའི་ནང་ལ་འཕོས་པ། ད་སྙིང་སྟོབས་ཟེར་ནའི་འགྲིག་རེད་དེ། སྙིང་སྟོབས་དེ་ག་འདྲས་ཀྱི་སྙིང་སྟོབས་ཡིན་མིན་གང་སྙིང་སྟོབས་ལས་ཡང་མི་འདྲ་བ་མང་པོ་ཡོད་རེད་བ། འོ་དེ་འདྲས་ཅིག་ཡོང་ཡས་ཅིག་ཡོད་བསྡད་པ་ཅིག་རེད་བ། དེ་ཡིན་སོང་ཙང་ད་གང་ལྟར། ཅིག་སྟོན་པ་སངས་རྒྱས་ཀྱིས་མར་ཆོས་མར་གསུངས་ཡོང་དུས་ཅིག་གྲུབ་མཐའ་སྨྲ་བ་བཞིའི་གནས་སྟངས་ཀྱི་ཐོག་ནས་མར་གསུངས་ཡོད་རེད། ཨ་ནི་གྲུབ་མཐའ་སྨྲ་བ་བཞིའི་གནས་སྟངས་ཀྱི་ཐོག་ནས་མར་གསུངས་པ་ནང་བཞིན་བྱས་ནས་ཨ་ནི་དེ་དུས་ད་ལྟའི་བར་དུ་ལོ་2600ཅིག་ལྷག་ཕྱིན་ཡོད་རེད། འོ་དེའི་རིང་ལ་དཔེ་ཅིག་སེམས་ཅན་གྲངས་ལས་འདས་པ་ལ་དཔེ་ཕན་ཐོགས་དཔེ་རླབས་ཆེན་པོ་བྱུང་ཡོད་རེད། ད་ག་ཤེས་རྒྱ་དང་ཕྱིའི་སྒོ་རྒྱ་གཅོད་ཙམ་མ་ཡིན་པ་ཅིག་ནང་གི་བསམ་པའི་ཡོན་ཏན། བརྩེ་བའི་ཡོན་ཏན། ཤེས་རབ་ཀྱི་ཡོན་ཏན་དེ་ཚོ་ཡར་འཕེལ་ཡས་དང་། ཨ་ནི་མི་མཐུན་པའི་ཕྱོགས་ཨ་ནི་ག་རེ་ཞུ་དགོས་རེད་པས། ཉོན་མོངས་པ་རེད། དེ་ནང་བཞིན་གྱི་ད་ཉོན་མོངས་པས་དྲངས་པའི་རང་གཅེས་འཛིན་རེད་བ། འོ་དེ་ཚོ་རྒུད་ཚོགས་དེ་ཚོ་ཕར་ཞི་ཡས་ཀྱི་ཐོག་ལ་ཅིག་ཞེ་པོ་ཅིག་གང་ཟག་སྒེར་རེད། དེ་ནང་བཞིན་སྤྱི་ཚོགས་ག་ས་མི་སྡེ་སྤྱི་ཚོགས་རེད། འོ་དེ་འདྲ་གི་ཐོག་ལ་དཔེ་ཞབས་འདེགས་ཞུ་ཡས་ཀྱི་ཐོག་ལ་ཕར་འདུག་སེ་བྱས་ནས་ག་འདྲས་ཞུ་ཡས་མེད་བལྟས་པ་ཡིན་ན་དངོས་གནས་དཔེ་རླབས་ཆེན་གྱི་ཞབས་འདེགས་དངོས་གནས་ཞུས་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་དཔེ་མི་མཐུན་པ་མི་མཐུན་པ་ཡོད་དེ། གང་ཟག་མི་མཐུན་པ་ཡོད་པ་ཡིན་སོང་ཙང་། དབང་པོའི་གནས་བབ་མི་མཐུན་པ་ཡོད་སོང་ཙང་། དེའི་ཐོག་ནས་ཁོ་ངེས་པར་དུ་དགོས་ངེས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་། ཨ་ནི་ད་ལྟ་དེ་ང་རང་ཚོ་དེ་གསུང་སྟངས་མི་མཐུན་པ་ཡོད་པ་དེ་ཕར་ཚུར་རྒྱུས་ལོན་བྱས། ཨ་ནི་གཙོ་བོ་དེ་ད་དེ་ངས་དེ་ཞུ་ཡས་རེད་པ་དེ་དེ་ཡིན། ཨ་ནི་གཅིག་རྒྱུས་ལོན་བྱས་པ་ད་དེ་ད་ལྟ་དེ་ཡག་པོ་བྱུང་ཡོད་རེད། ད་དེ་འདྲས་བྱས་ནས་ད་དེ་འདྲས་ཅིག་གི་བརྒྱུད་ནས་ད་གང་ལྟར་ནང་ཕན་ཚུན། ཆོས་བརྒྱུད་ནང་ཕན་ཚུན་གྱི་ད་ཅིག་གི་ཐོག་ལ་ཕར་ཚུར་ཅིག་ཐོས་པ་དང་བསམ་པ་གནང་ཡས་དེ་རེད་བ། ད་གཅིག་གིས་ཅིག་ཤོས་ཀྱི་ཨ་ནི་ཅིག་གཞུང་ལུགས་ལ་ཐོས་པ་དང་བསམ་པ་གནང་ཡས་དེ་ནང་བཞིན་ད་ཅིག་གསང་སྔགས་ཀྱི་ཐོག་ནས་ཞུས་པ་ཡིན་ན་དབང་ཡོད་རེད། ཨ་ནི་ཁྲིད་ཡོད་རེད། འོ་དེ་འདྲས་ཅིག་གལ་ཆེ་བ་ཆེ་བ་དེ་ཚོ་ཅིག་ཏོག་ཏོག་ཅིག་ད་གནད་འགག་ཆེ་བ་ཆེ་བ་དེ་ཚང་མ་དེ་ད་ཡོང་ཡས་ཀྱི་ཁག་པོ་རེད་བ། ཅིག་དེ་ཚོ་ཅིག་ཞུ་ཡས་དེ་ཚོ་གལ་ཆེན་པོ་ཡིན་གྱི་རེད་བསམ། དང་པོ་ཨ་ལས་སྔོན་ལ། དེ་ཞུ་ཡས་ལ་ད་ག་ཞུ་གི་རེད་ལབ་ན་སྐད་ཆ་སྐམ་པོ་རེད་པ་ཅིག་རེད་བ། ཅིག་དང་བ་དེ་སྐྱེས་པ་ཅིག་དགོས་ཀྱི་རེད་བ། དང་བ་དེ་སྐྱེ་ཡས་ཅིག་དགོས་ཀྱི་འདུག་བྱས་ཙང་དེ་ཡིན་སོང་ཙང་དང་བ་སྐྱེ་ཡས་ཀྱི་ཐོག་ལ་ད་ཅིག་ང་རང་ཚོས་ཅིག་ཞུས་པ་ཡིན་ན། ད་གཞན་དག་གའི་ཁྱད་པར་ཡོད་མ་རེད། ཅིག་མདོ་ཕྱོགས་ནས་ཅིག་མི་མཐུན་པ་ཞིག་གའི་ཡོད་མ་རེད་ད། དེ་གཙོ་བོ་རབ་ཏུ་ཅིག་ད་མདོ་ཕྱོགས་ནས་ད་ལས་དབུ་མའི་ལྟ་བའི་སྐོར་བཤད་ཡོང་དུས་ད་ཞུ་བ་ཏོག་ཙམ་ཞིག་མི་མཐུན་པ་རབ་ཅིག་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། ད་འདི་བཤད་ཡོང་དུས་དེ་ཚོ་ཅིག་བློ་གཟུ་བོར་གནས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། ད་ང་ཚོ་འདི་ཡོད་རེད་བ། ཁ་སང་ལུང་མང་པོ་དྲངས་སོང་། ང་ཚོ་དབུ་མ་སྙིང་པོ་རེད། ཁ་སང་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོའི་ནང་ལ། ཕྱོགས་སུ་ལྷུང་བའི་ཡིད་གདུང་བས། ཞི་བ་ནམ་ཡང་རྟོགས་མི་འགྱུར་ཟེར་ལུང་དེ་མང་པོ་ཅིག་དྲངས་གནང་གི་ཡོད་པ། འོ་དེ་དཔེ་གལ་ཆེན་པོ་ཆགས་ཡོང་གི་འདུག་བྱས་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བློ་གྲོས་མི་ཟད་པས་བསྟན་པའི་མདོ་རེད། དེ་ནང་བཞིན་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་རེད། ད་མདོ་མང་པོའི་ནང་ལ་ང་ཚོ་རྟོན་པ་བཞིའི་རྣམ་གཞག་དེ་གསུངས་ཡོད་པ། ཅིག་ག་རེ་ཟེར་དགོས་རེད་པ། གང་ཟག་ལ་མི་རྟོན་པ་ཆོས་ལ་རྟོན་དགོས་ཀྱི་རེད། ཆོས་ལ་ཚིག་དང་དོན་གཉིས་ཡོད་པའི་ནང་ནས་ཚིག་ལ་རྟོན་རྒྱུ་ཡོད་མ་རེད། དོན་ལ་རྟོན་དགོས་ཀྱི་རེད། དོན་ལ་ངེས་དོན་དང་དྲང་དོན་གཉིས་ནང་ནས་དྲང་དོན་ལ་མི་རྟོན་པ་བྱས་ངེས་དོན་ལ་རྟོན་དགོས་པ། ངེས་དོན་ལ་ཡང་ཨ་ནི་རྣམ་པར་ཤེས་པ་ལ་མི་རྟོན་པ་ཡིད་ཤེས་ལ་རྟོན་དགོས་ཀྱི་རེད་ཟེར་ནས་དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ཡོད་རེད་པ། བཀའ་གནང་ནང་བཞིན་བྱས་ནས་ཨ་ནི་འདི་གི་དོན་དག་དེ་ཚོ་མ། རྒྱ་གར་གྱི་མཁས་པའི་སྔོན་གྱི་རྒྱ་གར་གྱི་ད་ཅིག་མཁས་གྲུབ་གཉིས་ལྡན་གྱི་ད་སྐྱེས་བུ་དམ་པ་ད་བསམ་གྱིས་མི་ཁྱབ། དཔེར་ན་འཕགས་པ་ཐོགས་མེད་འདྲ་བོ་ཡིན་ཆ་བཞག་པ་ཡིན་ན་བྱང་སའི་ནང་ལ་དེ་དཔེ་མ་དོན་དག་དེ་མ་གསུངས་ཡོང་དུས་དེ་གསལ་པོ་བྱས་ནས་མ་ཞིབ་ཚགས་པོ་བྱས་ནས་མ་གསུངས་ཡོང་གི་འདུག་བ། བྱས་ཙང་ད་གང་ལྟར། ང་ཚོ་ཐར་པའི་གོ་འཕང་ཐོབ་དགོས་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་པ་ཡིན་ན་རྟོན་པ་བཞི་གི་དེ་སོ་སོའི་གཤིས་ཀ་ལ་ཞུགས་པ་དགོས་ཡོད་ས་རེད། ཅིག་ག་དུས་ཡིན་ནའི་བདེན་པ་བཙལ་དགོས་ཀྱི་ཡོད་རེད་བ། ད་ཐར་པ་ཐོབ་དགོས་དུས་ཐམས་ཅད་མཁྱེན་པ་ཐོབ་དགོས་དུས་བདེན་པ་དེ་རྙེད་དགོས་ཀྱི་ཡོད་རེད། གཞི་གནས་ལུགས་བདེན་པ་དེ་རྙེད་དགོས་ཀྱི་ཡོད་རེད་བ། གཞི་གནས་ལུགས་བདེན་པ་རྙེད་ལ། གལ་ཆེ་ཤོས་དང་པོ་དེ་གང་ཟག་ལ་མ་རྟོན་པར་ཆོས་ལ་རྟོན་པ་དེ་ཆགས་ཡོང་གི་འདུག་བ། ད་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་གང་ཟག་དེ་ལ་སོ་སོ་སྐྱེ་བོ་ཕལ་པ་ནས་སངས་རྒྱས་བཅོམ་ལྡན་འདས་བར་དུ་བཞག་ཡོད་རེད། སོ་སོ་སྐྱེ་བོ་བྱས། དེ་ནང་བཞིན་པའི་གནས་བརྟན་འདུལ་བ་འཛིན་པ་བྱས། ཨ་ནི་དགེ་སློང་གི་དགེ་འདུན་བྱས། ཨ་ནི་དེ་ནས་ཡར་ཡར་ཕྱིན་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བར་དུ་བཞག་ཡོད་རེད་ད། བྱས་ཙང་ཨ་ནི་སོ་སོ་སྐྱེ་བོ་ཕལ་པ་དེ་ཕར་བཞག་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ད་སངས་རྒྱས་བཅོམ་ལྡན་འདས་ལས་མཆོག་ཏུ་གྱུར་པ་ཅིག་ད་ལྟ་བར་དུ་གསུངས་པ་ཡོད་མ་རེད་བ། བྱས་ཙང་དེ་ཡིན་སོང་ཙང་བཅོམ་ལྡན་འདས་ཀྱིས་གསུངས་པ་ཙམ་རྒྱུ་མཚན་དུ་བྱས་ནས་དེ་རེད་ཟེར་ནས་ཨ་ནི་ད་ག་རང་ཐོག་ལ་ཡིད་ཆེས་དེ་འགྲིག་མ་རེད་ཟེར་ནས་དེའི་གདམས་པ་དེ་གསུང་ཡ་ལ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་དེ་རེད་དོ། ད་ཆོས་དེ་ཆོས་ལ་རྟོན་ཞེས་པའི་ཆོས་དེ་ལ་ཚིག་དང་དོན་གཉིས་ཡོད་པའི་ནང་ནས་ཨ་ནི། ཚིག་དང་དོན་གཉིས་ཀྱི་ནང་ནས་ཚིག་ལ་རྟོན་གྱི་ཡོད་མ་རེད། དོན་ལ་རྟོན། ད་ཚིག་ལ་མི་རྟོན་ཟེར་དུས་ཚིག་པའི་ཅིག་སྐད་ཆ་མ་གཏམ་བཤད་ཡོང་དུས་བབ་ཆགས་པོ་ཅིག་སྙན་ངག་གི་ལམ་ནས་བཤད་ཡས་ར་པོ་དང་དེ་ནང་བཞིན་ཡང་རྩོད་པ་ར་ཅིག་རྩོད་ཡོང་དུས་རྩོད་པ་དེ་ཚོ་དཔེ་རྟགས་གསལ་ཚ་པོ་ཞེ་པོ་ཞིག་བཏང་ཡས་དེ་འདྲ་ཡོང་གི་འདུག་བ། ཡིན་ནའི་དོན་དག་སྙིང་པོ་ར་པོ་དེ་ཐོག་ལ་གས་བབ་ས་དེ་ག་བ་ཡོད་དམ་མེད། དོན་དག་སྙིང་པོ་ལ་ཚིག་སྙན་པོའི་ཐོག་ནས་བཤད་པ་ཡིན་ནའི་རྟགས་གསལ་ཚ་པོའི་ཐོག་ནས་བཏང་བ་ཡིན་ནའི། དོན་དག་དངོས་གནས་བབ་ས་དེ་ག་བ་ཡིན་མིན་ཞོར་བ། དོན་དག་བབ་ཡས་དེ་གྲོལ་བ་དོན་གཉེར་ཉེ་བར་མཁོ་བའི་དོན་དག་ཅིག་རག་གི་འདུག་མི་འདུག་དེ་རེད་བ། ད་བྱས་ཙང་དེ་ཡིན་སོང་ཙང་། ཚིག་ལ་མ་རྟོན་དོན་ལ་རྟོན་ཟེར་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ། ད་དོན་ལ་དྲང་དོན་ངེས་དོན་གཉིས་ཡོད་རེད། དྲང་དོན་དྲང་བའི་དོན་དང་ངེས་པའི་དོན་གཉིས་ཡོད་རེད་ཟེར། ད་དོན་ཟེར་དུས་གསུང་རབ་ཀྱི་ཚིག་གི་དོན་དེ་རེད་བ། གསུང་རབ་ཀྱི་གདམས་པའི་དོན་དག་དེ་ལ་ཨ་ནི་དྲང་དོན་དང་ངེས་དོན་གཉིས་ཡོད་རེད། དྲང་དོན་ངེས་དོན་ཟེར་དུས་སེམས་ཙམ་པ་དང་དབུ་མ་པའི་ལབ་སྟངས་ཡང་ལོགས་ཀ་ཡོད་རེད་བ། སེམས་ཙམ་པས་བྱས་ན་སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བའི་དོན་དེ་ལ་ངེས་དོན། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བའི་དོན་ལ་དྲང་བའི་དོན་ཟེར་ནས་ཟེར་གྱི་ཡོད་རེད་བ། དེ་ལབ་པ་ནང་བཞིན་བྱས་པ་ཡིན་ན། ཨ་ནི་དོན་ལ་གསུང་རབ་ཀྱི་དོན་ཡིན་ལ་སྒྲ་ཇི་བཞིན་དུ་ཁས་བླང་དུ་རུང་བ་དེ་ལ་ཡིད་རྟོན་བྱེད་དགོས་རེད། སྒྲ་ཇི་བཞིན་དུ་ཁས་བླང་དུ་མི་རུང་བ་དེ་ལ་ཡིད་རྟོན་བྱ་རིགས་ཀྱི་མ་རེད། ད་སྒྲ་ཇི་བཞིན་དུ་ཁས་བླང་རུང་མི་རུང་ཟེར་དུས་དེའི་དོན་དག་ལ་ཨ་ནི་ཅིག་ སྒྲུབ་བྱེད་ཀྱི་རྒྱུ་མཚན་ཡང་དག་ཡོད་པ་དང་། གནོད་བྱེད་ཀྱི་མེད་པ་ཡིན་ན། གནོད་བྱེད་ཡང་དག་པའི་གནོད་བྱེད་ཀྱི་ཨ་ནི་གནོད་པ་གཟུགས་བབ་ཀྱི་མེད་པ་ཡིན་ན། ཨ་ནི་དེ་ལ་ཡིད་རྟོན་བྱེད་དགོས་ཀྱི་རེད། དེ་ལ་སྒྲུབ་བྱེད་ཡང་དག་པ་མེད་པ། གནོད་བྱེད་ཡང་དག་པའི་སྒོ་ནས་ཁོ་ལ་གནོད་བྱེད་བཏང་བ་ནང་བཞིན་གནོད་བྱེད་ཟུག་པ་དང་གནོད་བྱེད་ཕོག་གི་འདུག་ན། དེ་ལ་ཡིད་རྟོན་བྱེད་རུང་གི་མ་རེད་ཟེར་ནས་འདི་གསུང་གི་ཡོད་རེད་བ། བྱས་ཙང་དོན་ལ། དྲང་དོན་ཡིན་ན་དྲང་དོན་ལ་ཡིད་རྟོན་བྱེད་རྒྱུ་ཡོད་མ་རེད། ངེས་པའི་དོན་ལ་ཡིད་རྟོན་བྱེད་པ་དེ་དོན་དག་དེ་རེད་དོ། སེམས་ཙམ་པའི་གསུང་སྟངས་བྱས་ན། ད་དབུ་མ་པས་བྱས་པ་ཡིན་ན། དྲང་དོན་དང་ངེས་དོན་ཟེར་དེ་ལ་དབུ་མ་པའི་གསུང་སྟངས་དེ་ལ་རྗོད་བྱེད་ཚིག་གི་ཐོག་ནས་གསུང་སྟངས་གཅིག་བརྗོད་བྱ་དོན་གྱི་ཐོག་ནས་གསུང་སྟངས་གཅིག་གཉིས་ཡོང་གི་འདུག་རྗོད་བྱེད་ཚིག་གི་ཐོག་ནས་བྱས་པ་ཡིན་ན་ཀུན་རྫོབ། ད་སྤྱིར་བཏང་དབུ་མ་པའི་ལུགས་ལ་དྲང་དོན་ངེས་དོན་ཟེར་ན་ཀུན་རྫོབ་ལ་དྲང་དོན། དོན་དམ་ལ་ཨ་ནི་ག་རེ་ཟེར་དགོས་རེད། ངེས་དོན་ཟེར་ནས་དོན་དག་འདི་རེད། ད་ཡིན་ནའི་དེ་དྲང་དོན་ལ་མ་རྟོན་ངེས་དོན་ལ་རྟོན་ཟེར་དེ་དོན་དག་གོ་སྟངས་འདི་ལ་རྗོད་བྱེད་ཚིག་གི་སྒོ་ནས་གོ་སྟངས། བརྗོད་བྱ་དོན་གྱི་སྒོ་ནས་གོ་སྟངས་གཉིས་ཡོད་རེད་བ། བྱས་ཙང་ད་རྗོད་བྱེད་ཚིག་གི་སྒོ་ནས་ལབ་ཡིན་ན་ཀུན་རྫོབ་སྟོན་པ། ཀུན་རྫོབ་སྟོན་པ་ནང་བཞིན། ཀུན་རྫོབ་སྟོན་པའི་ད་སངས་རྒྱས་ཀྱི་གསུང་དང་དེ་ད་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་གིས་ཇི་ལྟར་བསྟན་པའི་དོན། ཀུན་རྫོབ་པའི་དོན་གང་དང་གང་ཡིན་ན་དེ་དང་དེ་གནས་ལུགས་མཐར་ཐུག་སུ་ཡིད་ཆེས་རུང་གི་མ་རེད། ཡིད་རྟོན་རུང་གི་མ་རེད་ཟེར་དེ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། དོན་དམ་སྟོན་པའི་མདོ་དང་དེ་དགོངས་འགྲེལ་གྱི་ད་བསྟན་བཅོས་ཚད་ལྡན་དེ་ཚོས་སྟོན་པའི་དོན་དམ་པའི་དོན་དག་ད་གནས་ལུགས་ཡོད་རེད་བ། འོ་དེ་ག་རེ་ཟེར་དགོས་རེད། དེ་ལ་ཨ་ནི་གནས་ལུགས་མཐར་ཐུག་ཡིན་པ་དེ་འདྲ་ཞིག་ཡིད་རྟོན་བྱ་རུང་གི་རེད་ཟེར་ནས་འོ་དེ་ཡོང་གི་ཡོད་རེད་བ། ད་བརྗོད་བྱ་དོན་གྱི་སྒོ་ནས་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། བརྗོད་བྱ་དོན་གྱི་སྒོ་ནས་ད་ཞུས་པ་ཡིན་ན། ཨ་ནི་དེ་ད་ཅིག་ཀུན་རྫོབ་བདེན་པ་བསྟན་པའི་མདོ་ཡི་བརྗོད་བྱ་གི་བརྗོད་དོན་དེ་ཚོ་ཨ་ནི་གནས་ལུགས་མཐར་ཐུག་ཏུ་ཡིད་རྟོན་དུ་མི་རུང་བ་དང་། ཨ་ནི་འདི་ག་རེ་ཞུ་དགོས་རེད་པས། དོན་དམ་བདེན་པ་བསྟན་པའི་ཨ་ནི་མདོ་ཡི་ཨ་ནི་བརྗོད་བྱ་ད་གནས་ལུགས་དེ་ག་དེ་ཡིད་རྟོན་ག་ས་ཡིད་རྟོན་དུ་རུང་བ། འོ་ད་དེ་འདྲས་བྱས་ན་གང་ལྟར་ཨ་ནི་གཅིག་བརྗོད་བྱའི་ཆ་ནས་ཨ་ནི་དེ་འདྲས་ཡོང་གི་འདུག་བ་ལ། ག་རེ་ཟེར་དགོས་རེད། དྲང་དོན་ལ་དྲང་དོན་དང་ངེས་དོན་ཟེར་ཏེ། དྲང་དོན་ལ་མ་རྟོན་ངེས་དོན་ལ་རྟོན་ཟེར་དེ་ལ་ད་བརྗོད་བྱའི་ཆ་ནས་དེ་འདྲས་ཞིག་ཡོང་གི་ཡོད་རེད། བྱས་ཙང་འོ་དེ་འདྲས་བྱས་ནས་ད་འོ་དེ་འདྲས་རེད་བྱས་ནས་ད་གང་ལྟར། འོ་དེ་འདྲས་བྱས་ནས་ད་གང་ལྟར། ངས་དེ་ད་ལྟ་ཞུ་ཡས་དེ་ཡང་བསྐྱར་སྐོར་རྒྱབ་བསྡད་མཁན་རེད་ཆགས་སོང་། རྗོད་བྱེད་ཀྱི་ཚིག་གི་ཆ་ནས་ཀུན་རྫོབ་སྟོན་བསྡད་མཁན་དེ་ཚོ་གི་བརྗོད་བྱ་ཀུན་རྫོབ་པའི་ཆོས་དེ་ཚོ་གནས་ལུགས་སུ་ཡིད་རྟོན་དུ་རུང་གི་མ་རེད་ཟེར་ནས་འདི་ཚིག་གི་ཆ་ནས་བཤད། ད་དོན་གྱི་ཆ་ནས་ང་ཚོ་འདི་ཆགས་བསྡད་ཡོད་རེད་བ། སོ་སོ་སྐྱེ་བོའི་ད་དཔེར་ན། ཀུན་རྫོབ་སོ་སོ་སྐྱེ་བོའི་ད་དཔེར་ན་འདི་འདྲ་རེ་ཞིག་འོ་འདི་འདྲ་ཟེར་ད། སོ་སོ་སྐྱེ་བོའི་ད་རྣམ་ཤེས་ལ་སྦྱར་ན་འགྲིག་གི་རེད་བ། སོ་སོ་སྐྱེ་བོའི་རྣམ་ཤེས་ལ་ཀུན་རྫོབ་སྣ་ཚོགས་པ་སྣང་བསྡད་པ་ཅིག་ཡོད་རེད་བ། འོ་དེ་ཀུན་རྫོབ་སྣ་ཚོགས་སུ་སྣ་ཚོགས་པའི་ཀུན་རྫོབ་པའི་ཆོས་སྣ་ཚོགས་སུ་སྣང་བ། དེ་ལ་ཀུན་རྫོབ་ཀྱི་ཆོས་སྣ་ཚོགས་སུ་སྣང་བ་ནང་བཞིན་བྱས་ནས་སྣང་བའི་དོན་དེ་ག་དེ་གནས་ལུགས་མཐར་ཐུག་ཡིན་པ་དེ་ལ་ཡིད་རྟོན་དུ་མི་རུང་བ། འོ་དེ་བྱས། ཨ་ནི། སོ་སོ་སྐྱེ་བོའི་རྣམ་པར་ཤེས་པ་ལ་ཀུན་རྫོབ་པའི་ཆོས་རྣམས་ཇི་ལྟར་སྣང་བ་ནང་བཞིན་རང་གི་ངོ་བོ་ཉིད་ཀྱིས་སྟོང་པ་དེ་ལ་ཨ་ནི་གནས་ལུགས་མཐར་ཐུག་ཏུ་ཡིད་རྟོན་དུ་རུང་བ། འོ་ད་དེ་འདྲས་བྱས་ནས་བརྗོད་བྱའི་ངོས་ནས་བཞག་སྟངས་ར་བ་དེ་འདྲས་རེ་འབྱུང་གི་འདུག་བ་ལ་བྱས། ཨ་ནི་དེ་འདྲས་རེ་བྱེད་རེད། ཨ་ནི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་དེ་ད་ག་རང་རེད། ད་ཅིག་རྣམ་ཤེས་དེ་ཅིག་སོ་སོ་སྐྱེ་བོའི་ཅིག་སྟོང་ཉིད་མ་རྟོགས་པའི་ད་སྒོ་ལྔའི་རྣམ་ཤེས་ལ་སྦྱར་ཆོག་རེད་བ། སོ་སོ་སྐྱེ་བོའི་རྒྱུད་སྒོ་ལྔའི་རྣམ་ཤེས་སྟོང་ཉིད་མ་རྟོགས་པ་དེ་ནང་བཞིན་གྱི་ཨ་ནི་ཅིག་སྟོང་ཉིད་རྟོགས་བསྡད་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ད་ཅིག་རྟོག་བཅས་ཀྱི་ད་ཤེས་པ་ཡོང་གི་རེད་བ། འོ་དེ་ལ་དཔེ་ཇི་ལྟར་སྣང་བ་ནང་བཞིན་བྱས་ནས་རེད་བ། ཇི་ལྟར་སྣང་བ་ལྟར་གྱི་དོན་དེ་གནས་ལུགས་མཐར་ཐུག་སུ་ཡིད་རྟོན་དུ་རུང་གི་མ་རེད། འཕགས་པ་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཉིད་མངོན་སུམ་དུ་མཉམ་གཞག་ཡེ་ཤེས་ཀྱིས་ཇི་ལྟར་གཟིགས་པ་ལྟར་གྱི། དེ་ལ་ཇི་ལྟར་སྣང་བ་ལྟར་གྱི་དོན་དེ་ཨ་ནི་གནས་ལུགས་མཐར་ཐུག་སུ་ཡིད་རྟོན་དུ་རུང་བ་རེད་ཟེར་ནས། འོ་དེ་འདྲས་ཟེར་ནས་ད་རྟོན་པ་བཞི་དེ་དེ་འདྲས་རེད་ཟེར་རེད་འདུག་བ་ལ། འོ་དེ་ཡིན་གཅིག་མིན་གཅིག་ད་ཅིག་ཐར་པའི་གོ་འཕང་ཐོབ་དགོས་ཡ་ལ། དེ་ཡིན་གཅིག་མིན་གཅིག་ཅིག་གཤིས་ཀ་ལ་འཇགས་དགོས་ཡ་དེ། དེ་ཅིག་ཚིག་གི་གོ་བ་རྙེད་པ་ཙམ་མ་ཡིན་པ་དུས་རྒྱུན་དུ་ནས་ཡང་ཅིག་ང་ཚོའི་ཅིག་སོ་སོའི་བཤད་གྲྭ་ནང་ལ་ཡིན་ནའི་འདྲ། ཡང་ཅིག་ང་ཚོ་ཅིག་ཆོས་བརྒྱུད་ནང་ཕན་ཚུན་མཉམ་དུ་འཛོམས་པ་གནང་ནས། ཨ་ནི་ཅིག་གཞུང་ཆེན་མོའི་དོན་དག་ལ་མཉམ་དུ་བརྡར་ཤ་གཅོད་པའི་སྐབས་ལ་ཡིན་ནའི་འདྲ། ག་དུས་ཡིན་ནའི་ཨ་ནི་དེ་གཤིས་ཀ་ལ་འཇགས་པ་གནང་ཡ་དེ་དམིགས་བསལ་གྱི་ད་གལ་ཆེན་པོ་ཡིན་ས་རེད་བསམ་བསམ་རེད། ཅིག་ད་ང་རང་གི་དེ་ནམ་རྒྱུན་ནས་འདི་འདྲ་གི་ཡང་ཅིག་ཚོར་སྣང་ར་བ་ཅིག་འདི་འདྲ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ར་བ་ཅིག་ཡིན། ད་དེ་འདྲ་ར་བ་ཅིག་བྱས། ད་དེ་བྱེད་དུས་ད། གཞན་དག་ད་མང་པོ་གིས་ཞུ་ཡས་གང་མི་འདུག་ཞུས་ནས་དེ་འདྲ་ཅིག་རེད་ཤག་དེ་འདྲ་རེད་ཅེས་ད་གང་ལྟར་དེ་རིང་གི་ད་ནས་དེ་རིང་བརྩིས་པའི་ད་འདས་པའི་ཉི་མ་བཞིའི་རིང་ལ་ཨ་ནི་གཅིག་གི་རེད། འོ་རེད། ད་རེད། འདི་ཞུ་ལ་འདི་ཡོད་རེད་བ། ང་ཚོས་རྒྱལ་བའི་མཛད་ཆེན་བཞིའི་སྐོར་ཅིག་ཡོད་རེད་བ། འདི་ངས་ཅིག་བརྗེད་འགྲོ་རབས་བྱས་ཏེ་ཤག་ཞུ་ཡས། འོ་རེད། ཨ་ནི་རྒྱལ་བའི་མཛད་ཆེན་བཞིའི་སྐོར་འདི་ཡོད་རེད། དེའི་སྐོར་འདི་ཨ་ནི་ཅིག་སྤྱོད་འཇུག་སྐོར་འདི་དེ་འདྲ་རབས་བྱས། ད་དེ་ནས་རྒྱལ་བའི་མཛད་ཆེན་བཞིའི་སྐོར་འདི་དེ་མིན་མཐའ་མ་དེ་ང་ཚོ་དེ་ད་རང་ཞོགས་ཀས་དེའི་ཐོག་ལ། ག་རེ་ཞུ་རེད། ད་བགྲོ་གླེང་ཞུས་ཡོད་རེད། ད་བགྲོ་གླེང་ཞུས་ནས་ད། ཚོགས་དུས་དང་པོ་དེ་ལ་འབུམ་རམས་པ་དགེ་བཤེས་བློ་བཟང་བསྟན་འཛིན་མཆོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་གི་སྐྱེ་འགྲོ་ཡོངས་ལ་སྨན་པའི་རླབས་ཆེན་གྱི་མཛད་འཕྲིན་གང་དང་གང་བསྐྱངས་ཡོད་མེད་སྐོར་བྱས། ཨ་ནི་སྐད་ཡིག་འདྲ་མིན་ནང་བཀའ་རྩོམ་ག་འདྲ་ཡོད་མེད་དང་། ད་དེ་ལ་བརྟེན་ནས་འཛམ་གླིང་མི་མང་ལ་བཟང་པོའི་ཤུགས་རྐྱེན་ག་འདྲ་ཐེབས་ཡོད་སྐོར་ཟེར་ད་བརྗོད་གཞི་དེ་རེད། དེ་ཡིན་ནའི་ད་དེ་དང་མ་འཕྲོས་ནས་མ་དེ་མ་གང་ལྟར་རྒན་གྱིས་དེའི་ཐོག་ལ་ད་ཅིག་ཐོག་མ་བློ་གསལ་གླིང་དང་ཨེམ་རི་མཐོ་རིམ་སློབ་གྲྭ་གཉིས་བར་དུ་ཐོག་མའི་འབྲེལ་བ་ཚུགས། དེ་ནས་བར་དུ་ད་གང་ཅི་འབྲེལ་བ་དེ་གི་ཐོག་མའི་དེ་རྨང་གཞི་བྱས་ནས་ཨ་ནི་དེ་ནས་མ་ཡར་རྒྱས་ཞེ་པོ་ཕྱིན་པ་རེད། ད་ཕྱིན་ནས་ད་རིམ་པས་ད་ལྟ་དེང་སང་ཡོངས་གྲགས་ཡོད་དེ་ངས་སི་ལར་ནིང་བྱས་CBCT་ཟེར་གི་ད་པྲོ་གྲམ་བྱས་པ་དེ་དཔྱད་སྒོམ་ལ་བརྟེན་པའི་སྙིང་རྗེ་སྦྱོང་བརྡར་དེ་དེང་སང་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་རྒྱུགས་ཏེ་ཅིག་ག་སོགས་རེད། ཞེ་དྲག་རྒྱུགས་པོ་ཞེ་དྲག་ཡོད་རེད། ད་དེ་ཕན་ཐོགས་པོ་ཞེ་དྲག་ཆགས་ཀྱི་འདུག་ཨ་ནི་སི་དེ་ཡག་པོ་ཞེ་དྲག་ཆགས་ཀྱི་འདུག་དེ་ད་གང་ལྟར་ཨ་ནི་དེ་གས་དེ་ང་ཚོས་ཅིག་གནད་འགག་ཆེན་པོ་ཅིག་མཁྱེན་མཁྱེན་གྱི་ཡོད་རེད་ལ། དེ་གནད་འགག་ཆེན་པོ་ཅིག་ང་ཚོས་ཡང་ནས་ཡང་དུ་ད་ག་རེ་ལབ་དགོས་རེད། དེ་ཡི་གནད་འགག་ཆེན་པོ་ཡིན་པ་ཅིག་གཟིགས་ནས་རེད་བ། ཨ་ནི་གཅིག་གིས་ང་རང་ཚོས་ད་དེ་ག་དེ་ཚང་མ་ལོ་ད་གང་ལྟར་དེ་གཅིག་གིས་ཕན་ཐོགས་ཞེ་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡོང་ཡ་དེ་ཡོང་ས་དེ་ག་ནས་ཡོང་གི་ཡོད་རེད་པས་ཞུས་པ་ཡིན་ན་ད་རང་མ་གཞི་རྒན་གྱིས་བཀའ་གནང་སོང་། ཨ་ནི་ད་ག་རང་རེད། རྒན་བློ་བཟང་བསྟན་འཛིན་གྱིས་དེ་འདྲ་ཞིག་གསུངས་གནང་སོང་ཨ། འདི་བློ་སྦྱོང་རེད་བ། ང་ཚོ་ཅིག་བློ་སྦྱོང་དོན་བདུན་མ་ལ་སོགས་པ་ད་བློ་སྦྱོང་ད་སྤྱོད་འཇུག་རེད། དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ་ད་གང་ལྟར་བློ་སྦྱོང་ཅིག་ནང་པ་སངས་རྒྱས་པའི་གསུང་རབ་ནང་ཡོད་པའི་བློ་སྦྱོང་རིགས་ད་མང་པོ་ཞེ་དྲག་ཡོད་རེད། འོ་དེ་གས་དེ་ལ་གཙོ་བོ་གཞི་བཅོལ། དེའི་ཐོག་ལ་ད་ཅིག་ཕལ་ཆེར་མི་བརྒྱ་ཕྲག་ལྷག་ཡིན་པ་ཡོད། ཁོ་ཚོ་ཚང་མ་ལ་ཅིག་ད་དེང་དུས་ཀྱི་ཤེས་ཡོན་ཐོག་ལ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་དེ་ངས་ཀྱི་ཁྱད་ལས་པ་དེ་འདྲ་མང་པོ། ཅིག་ད་ཁྱད་ལས་པ་དང་ད་དེའི་ཐོག་ལ་མཉམ་ལས་གནང་མཁན་མི་བརྒྱ་ཕྲག་ལྷག་ཡ་ཅིག་འཛོམས་ནས་ཅིག་སྦྱང་བཤད་བྱས་བྱས་བྱས་མཐའ་མ་དེ་ལ་དེ་འདྲ་ཅིག་གཏན་འབེབས་བྱུང་བ་རེད་བྱས། ད་དེ་བྱུང་ནས་ད་ད་ལྟ་ལག་བསྟར་ཕྱིན་ནས་དེ་ཕན་ཐོགས་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ང་ཚོས་དེ་ལ་གང་ལྟར་ཕྱོགས་གཅིག་ནས་ང་རང་ཚོས་ད་ལྟ་གདན་ས་ཆེན་པོ་ད་རིས་སུ་མ་ཆད་པའི་བཤད་སྒྲུབ་ཀྱི་བསྟི་གནས་ནང་ལ་ནང་པ་སངས་རྒྱས་ནང་དོན་རིག་པའི་ཐོག་ལ་བསླབ་པ་སློབ་གཉེར་གནང་བསྡད་མཁན་དེ་ཚོ་གིས་ཅིག་རང་གི་བསླབ་པ་སློབ་གཉེར་གནང་ཡས་ཀྱི་གཞི་དེ་གི་ཐོག་གཞི་དེ་ད་གཞི་དེའི་ངོས་ནས་ཨ་ནི་ཅིག་གཞི་དེའི་ངོས་ནས་ཞུ་ནའི་འགྲིག་འདུག་ཡང་ན་ད་ལྟ་བར་དུ་འདི་བསླབ་པ་སློབ་གཉེར་གྱི་ཅིག་རྒྱུན་རབས་དེ་མ་ཉམས་པ་ཅིག་གསོན་པོ་ཅིག་ནས་གནས་བསྡད་པ་དེ་ཡི་ཨ་ནི་དེ་ཡི་རིན་ཐང་རབས་དེ་ཅིག་ག་འདྲ་ཅིག་ཡོད་མེད་དེ་སྤྱི་བཏང་དུ་གཏིང་ཟབ་པོ་ཞེ་དྲག་ཞེ་པོ་ཅིག་རེད་བ། དེ་རེད་རེད། དེ་ཡིན་ནའི་དེ་ད་ཅིག་ལས་སླ་པོའི་ཐོག་ནས་ཅིག་གཟིགས་པ་ཡིན་ན་དེ་ཚོའི་ཐོག་ནས་ཡང་ཅིག་མཐོང་ཡས་ཅིག་སི་ལར་ནིང་དང་CBCT་ལ་སོགས་པ་དེ་འདྲའི་ཐོག་ནས་མཐོང་ཡས་ཅིག་ཆགས་ཀྱི་འདུག་བསམ་གི། ད་དེ་ཡིན་དུས་དེ་གཅིག་བྱས། ཨ་ནི་ངས་ཅིག་ཞུ་ཡས་ལ་ད་དེ་ཅིག་དགོན་པ་སོ་སོའི་ངོས་ནས་དེ་ཚོའི་ཐོག་ལ་ཅིག་སོ་སོའི་ངོས་ནས་ཅིག་དེ་དང་ཕྱོགས་མཚུངས་པ་གི། ད་མཁས་པ་མང་པོ་ཞེ་དྲག་ཡོད་རེད། ད་ལྟ་མཁས་པ་མང་པོ་ཞེ་དྲག་ཡོད་རེད། མཁས་པ་མང་པོ་ཡོད་རེད། དེ་ཡིན་དུས་བེད་སྤྱོད་དེ་ཞེ་དྲག་ཡོད་དམ་མེད་འདི་ཐེ་ཚོམ་རེད་ཤག་མཁས་པའི་ཡོན་ཏན་ཆ་ཚང་བེད་སྤྱོད་རེ་ཞེ་དྲག་བཏང་ཡ་ཡོད་པའི་བཟོ་འདྲ་ཞིག་མི་འདུག་ཨ། བྱེད་དུས་ད་ཨ་ནི་མི་ནི་འཛམ་བུ་གླིང་འདི་ནང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་རང་གསུངས་པ་ནང་བཞིན་རེད། དེ་ཡིན་དུས་ཅིག་དགོན་པ་སོ་སོའི་ནང་ལ་བཤད་སྒྲུབ་བསྟི་གནས་དགོན་པ་སོ་སོའི་ནང་ནས་དེ་ཚོ་ཐོག་ལ་ཅིག་ཚན་རིག་པ་དང་མཉམ་དུ་ཉམས་ཞིབ་རེ་བ་ཏོག་ཙམ་གནང་གིན་གནང་གིན་བྱས་ནས་ཅིག་སོ་སོའི་ངོས་ནས་ཡང་དེ་འདྲས་ཀྱི་ཅིག་ད་ལྟ་དེ་ཡོད་བཞིན་པ་དེ་དེའི་ཐོག་ནས་གནང་ཡ་གལ་ཆེན་པོ་རེད་བ། ཨ་ནི་སོ་སོ་རང་གི་རང་འགུལ་གྱི་ཐོག་ནས་ཅིག་ གཅིག་གསར་པ་རེད་པ་ཟེར་ནའི་འདྲ། ཨ་ནི་དེ་དང་རྣམ་པ་མཐུན་པ། དེ་དང་ངོ་བོ་མཐུན་པ་ལབ་ན་འགྲིག་རེད་པ། ཨ་ནི་ཡང་རྣམ་པ་ཏོག་ཙམ་མི་འདྲ་བ་ཡོང་ཆོག་གི་རེད། ད་ག་རེ་ཡིན་ནའི་ཅིག་ཐབས་ཤེས་ཡོད་རྒུའི་ཐོག་ནས་ཅིག་མི་འདྲ་བ་མི་འདྲ་བ་མི་འདྲ་བ་རབ་ཅིག་ཐོག་ནས་རེད། ཨ་ནི་ད་ལྟ་ཡོད་བཞིན་པ་དེའི་ལག་བསྟར་རེད། དེ་འདྲ་གི་ཐོག་ནས་གང་ལྟར་ཅིག་སྒོ་གང་ས་ནས། ཐབས་ཤེས་རྣམ་པ་སྣ་ཚོགས་ཐོག་ནས། ཨ་ནི་འཛམ་བུ་གླིང་འདི་ནང་ཡོད་པའི་མི་མང་པོ་ཡོད་རེད་པ། མི་ཅིག་ས་ཡ་སྟོང་ཕྲག་8་ད་ལྷག་ཆགས་ཀྱི་ཡོད་རེད། འོ་དེ་ཚོ་ཅིག་ཆ་ཚང་ལོག་ལ་ཅིག་ལམ་སང་ཅིག་ཕན་ཐོགས་མ་བྱུང་ནས་ཅིག་མི་གང་མང་མང་ཅིག་ལ། ཨ་ནི་ཅིག་ང་ཚོས་ཕན་ཐོགས་བྱེད་ཡས་ཀྱི་ང་ཚོ་ལ་ཅིག་རྨང་གཞི་མ་རྩ་མ་བཟོ་ན་དེ་ཞེ་དྲག་ཡག་པོ་ཡོད་རེད། དེ་བེད་སྤྱོད་དེ་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཅིག་མཉམ་ལས་ཀྱི་ཐོག་ནས་ཅིག་གནང་ཡས་རབ་ཅིག་དང་ཅིག་གཞི་རྒྱ་ཆེན་པོ་རབ་ཅིག་ཐོག་ནས་གནང་ཡས་ལ་ཅིག་དགོངས་པ་རབ་ཅིག་བཞེས་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་གི། འོ་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་ནས་གཞི་རིམ་སློབ་གྲྭ་གི་སློབ་སྦྱོང་སྤྲད་སྟངས་ཐོག་ལ་ད་རང་དགོངས་འཆར་གནང་མཁན་བྱུང་། དེ་ང་ཚོ་བསམ་བློ་ཞེ་དྲག་བཏང་གི་ཡོད། དེའི་ཐོག་ལ་རེད་པ། ཅིག་གྲྭ་ཚང་དཔེར་ན་བློ་གསལ་གླིང་རབ་ཅིག་ཡིན་པ་ཡིན་ན་ང་ཚོ་སློབ་གྲྭ་ཡོད་རེད། སློབ་གྲྭ་དེ་ལ་ད་སློབ་ཕྲུག་600་ལྷག་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་དེའི་ཐོག་ལ་ང་ཚོས་ཅིག་ད་ལྟའི་བར་དུ་ཅིག་སློབ་སྦྱོང་སྤྲད་སྟངས་རེད། ཨ་ནི་དེ་གི་གྲུབ་འབྲས་ག་རེ་ཐོན་གྱི་ཡོད་མེད་དང་། ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ལེགས་སྤེལ་ཉེས་འགོག་ག་རེ་བྱེད་དགོས་ཀྱི་འདུག་འོ་དེ་ཚོ་ཐོག་ལ་བསམ་བློ་མང་པོ་བཏང་གི་ཡོད་ལ། ཨ་ནི་ཅིག་ཉམས་ཞིབ་བྱེད་བསྡད་ཀྱི་ཡོད། དེ་ཡིན་སོང་ཙང་རིམ་པས་ང་ཚོ་དེ་ཐོག་ལ་དཔེར་ན་ཆ་མཚོན་པ་རབ་བྱས་ན་དེ་འདྲ་རེད། ཨ་ནི་དེ་ནང་བཞིན་གྱི་ཅིག་ད་ག་པར་ཡིན་ནའི་ཅིག་ང་ཚོ་དེ་དང་དེས་མཚོན་པའི་དགོན་པ་གྲྭ་ཚང་གི་ཅིག་གནའ་བོའི་སྲོལ་རྒྱུན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཡིན་སོང་ཙང་། དེ་ཡི་ཤུགས་རྐྱེན་གྱི་ཐོག་ནས་ཡང་ཅིག་གི་སློབ་གྲྭའི་འགྲོ་སྟངས་ཐོག་ལ་ཅིག་ག་ལབ་དགོས་རེད། ལེགས་སྤེལ་ཉེས་འགོག་བྱེད་དགོས་ཡ་དེ་ཚོ་དུས་དུས་སུ་བྱེད་མ་ཐུབ་པ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་པ། བྱས་ཙང་དེ་འདྲ་ཡིན་སོང་ཙང་དེ་ཚོའི་ཐོག་ལ་ང་ཚོས་ཅིག་གཟབ་གཟབ་སིག་སིག་ཅིག་བྱས་ནས། ཨ་ནི་ཅིག་གོམ་པ་བརྟན་པོ་བྱས་ནས་སྤོ་ཡ་གི་ཆོད་སེམས་ཡོད་ཟེར་ནས་འོ་དེ་འདྲས་ཞུ་ཡས་ཡིན། ཨ་ནི་དེ་འདྲ་རབ་ཅིག་རེད་ཤག་ད་གཞན་དག་གས་མི་འདུག་ཨ་ནི་དེ་བྱས། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་གིས་ད་སྐུ་མདུན་ཡིད་བཞིན་ནོར་བུའི་མཛད་པ་རྣམ་ཐར་སྐོར་དཔེ་མི་སྲིད་ཞིབ་རྒྱས་གསུངས་སོང་། དེ་ཁོང་གི་སྐུ་སྒེར་ལ་ད་གིན་ད་རང་ཞོགས་ཀས་ཞུ་རྒྱུ་བྱུང་། བཀའ་དྲིན་ཆེ་ཟེར་བྱས་ནས་དེ་གས་དེ་དཔེ་གསལ་པོ་ཞེ་པོ་བྱུང་སོང་། ཅིག་ལོ་རྒྱུས་རེད་པ། དེ་གས་དེ་བོད་ཅིག་59་གོང་ལ་སྐུ་མདུན་ཡིད་བཞིན་ནོར་བུ་དགུང་ན་ད་ཤིན་ཏུ་ནས་ཕྲ་བའི་གནས་སྐབས་ནས་བྱས་ནས་59་བར་གྱི་ལོ་རྒྱུས་རེད། དེ་ནས་དེའི་རྗེས་ཀྱི་ལོ་རྒྱུས་དེ་གས་དེ་དཔེ་གསལ་པོ་ཞེ་པོ་ཅིག་ཅིག་གོ་རིམ་འགྲིག་པོ་ཞེ་པོ་ཅིག་ཐོག་ནས་ཨ་ནི་ཅིག་ཆ་ཚང་ཡོད་བསྡད་པ། དེ་ཡང་དཔེ་སྒྲུང་གསུང་རོགས་བྱེད་པའི་སྙན་པོ་ཞེ་པོ་ཅིག་ཐོག་ནས་ཉན་སྙིང་འདོད་པོ་ཞེ་པོ་ཅིག་ཐོག་ནས་གསུངས་སོང་། དེ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཟེར་ཞུ་ཡས་ཡིན། ཨ་ནི་དེ་ནང་བཞིན་རྒན་ལྷག་རྡོར་གྱིས་ད་དཔེ་སྐུ་མདུན་ཡིད་བཞིན་ནོར་བུའི་བཤད་སྒྲུབ་ལས་གསུམ་སྒོ་ནས་ད་ཅིག་གི་བོད་ཀྱི་ཆོས་བརྒྱུད་ཚང་མ་ལ་ཅིག་སྐུ་མདུན་ཡིད་བཞིན་ནོར་བུས་ད་བོད་ཀྱི་ཆོས་བརྒྱུད་ཚང་མ་ལ་ཨ་ནི་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ཨ་ནི་བཀའ་དྲིན་གྱི་བསྐྱངས་སྟངས་རེད། རེད་པ། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་བཀའ་དྲིན་ལ་བརྟེན་ནས་ཨ་ནི་བོད་ཀྱི་ནང་བོད་ཀྱི་ད་ཆོས་བརྒྱུད་ནང་ཕན་ཚུན་རེད། དེ་ནང་བཞིན་གྱི་ད་བོད་ཀྱི་ཆོས་བརྒྱུད་གཅིག་པོ་མ་རེད། ཅིག་འཛམ་བུ་གླིང་འདི་ན་ཡོད་པའི་ཆོས་བརྒྱུད་ནང་ཕན་ཚུན་མང་ཅིག་བསམ་གྱི་མང་པོ་ཞེ་པོ་ཅིག་ཡོད་རེད་པ། ཆོས་བརྒྱུད་འོ་དེ་ཅིག་བོད་ནང་ལོགས་རེད། བོད་ཕྱི་ད་བོད་ཀྱི་མ་ཡིན་པ་ད་ཕྱི་ལོགས་ཀྱི་རེད། ཅིག་ཨ་ནི་ཅིག་ཆོས་ལུགས་ནང་ཕན་ཚུན་རེད། ད་དེ་འདྲ་གི་ཐོག་ལ་དཔེ་དམ་ཚིག་གཅིག་ཏུ་མཐུན་ཏེ་རེད་པ། ཨ་ནི་ཅིག་རང་གི་ཆོས་ལུགས་དང་ཆོས་བརྒྱུད་ཙམ་མ་ཡིན་པ། རིས་མེད་ཀྱི་རྒྱལ་བའི་བསྟན་པ་མ་ཟད། ཨ་ནི་རིས་སུ་མ་ཆད་པའི་བཟང་སྤྱོད་ཀྱི་ཨ་ནི་དཔེ་བསླབ་ཚུལ་དར་ཚུལ་གྱི་ཐོག་ལ་དཔེ་བཀའ་སློབ་ཟབ་རྒྱས་གསུང་བཤད་ཟབ་རྒྱས་གནང་སོང་། དེ་ལ་ཡང་དཔེ་དམིགས་བསལ་བཀའ་དྲིན་ཆེ་ཟེར་ནས་བྱས། ཨ་ནི་དེ་ནས་དེའི་གཞུག་ལ་དགའ་ལྡན་ཕོ་བྲང་གི་ནས་དེ་ཕྱག་ལས་གནང་མཁན་དགེ་བཤེས་ལྷ་རམས་པ་རྒན་བློ་བཟང་སྙན་གྲགས་མཆོག་ནས་ཨ་ནི་ཅིག་ཆོས་འབྱུང་གི་བསྟན་པ་ལ་མཛད་པ་ག་འདྲས་བསྐྱངས་སྟངས་དང་། ཨ་ནི་ཁྲིད་ལུང་བརྒྱུད་པ་དང་། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུའི་སྤྱོད་འཇུག་གི་ད་བཀའ་ཁྲིད་ག་འདྲས་ག་འདྲས་མཛད་ཡོད་མེད་དང་ག་ཚོད་མཛད་ཡོད་མེད། འོ་རེད། ཨ་ནི་སྤྱོད་འཇུག་གི་ད་སྐུ་མདུན་ཡིད་བཞིན་ནོར་བུའི་སྤྱོད་འཇུག་གི་བཀའ་ཁྲིད་དང་། ཨ་ནི་བཀའ་ཁྲིད་ཀྱི་ད་ཟིན་བྲིས་ཡོད་རེད་པ། འོ་དེ་ག་ལ་ཅིག་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཡོད་མེད་སྐོར་ད་བརྗོད་གཞི་དེའི་ཐོག་ནས་མ་ཨ་ནི་ཅིག་གསུང་བཤད་ད་དེ་དང་རེད། ད་དེ་དང་མ་འཕྲོས་ནས་མང་པོ་གསུངས་སོང་། ཞེ་དྲག་གི་ཅིག་ཚང་མ་ལ་དཔེ་གནད་འགག་ཡོད་པ། གལ་ཆེན་པོ་ཕན་ཐོགས་ཆེན་པོ་ཡོད་པ་དེ་འདྲ་བྱས་ནས་ཞེ་པོ་ཅིག་ག་རེ་ཞུ་དགོས་རེད། ཉམས་ཞིབ་ཞེ་པོ་ཅིག་གནང་བཞག་ཨ་ནི་བྱས་ཙང་ད་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཡིན། ད་མདོ་དོན་ཡིན་ཉིད་གང་ལྟར་ང་ཚོ་འདི་ནང་ལ་དཔེ་མཁས་པ་གདན་ཞུ་ཞུས་པའི་མཁས་པ་གདན་ཞུ་རེད། ཨ་ནི་གཉུག་མར་གནས་པ་ཆ་ཚང་བསྡོམས་པས་26་ཡོད། དེ་ཚང་མ་ལོག་གི་ཨ་ནི་དཔེ་རང་རང་གི་བརྗོད་གཞིའི་ཐོག་ལ་དཔེ་ཨ་ནི་དཔྱད་རྩོམ་དཔེ་ ཞེ་པོ་ཅིག་ཡག་པོ་བྲིས་པ་གནང་བ་དང་། ཕན་ཐོགས་པོ། གནད་ལ་འཁེལ་བ་འདི་འདྲ་ཞིག་གནང་ཤག་དེ་བྱས་ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཨ་ནི་བགྲོ་གླེང་གི་ཐོག་ལ་བས་ཨ་ནི་ཅིག་དེའི་ཐོག་ལ་བས་སྦྱང་བཤད་གནང་ཡས་དེ་ཚོ་བས་ཞེ་དྲག་གནང་སོང་། ཨ་ནི་དེ་ནང་བཞིན་མཉམ་ཞུགས་པ་ཚང་མའི་ངོས་ནས་དེའི་ཐོག་ལ་བགྲོ་གླེང་ལྷུག་པོ་གནང་ནས་ཅིག་ཕན་ཐོགས་ཞེ་དྲག་རྒྱ་ཆེན་པོ་བྱུང་སོང་། ཨ་ནི་དེ་བྱས་དེ་གའི་ལ་བས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དེ་འདྲ་གནང་པ་དེ་ལ་བཀའ་དྲིན་ཆེ་ཟེར་བྱས་ནས་གྲྭ་ཚང་ངོས་ནས་འདུག་སེ་ཞུ་ཡས་ཡིན། ཨ་ནི་ཅིག་མཐའ་དོན། ལེགས་བྱས་འདིས་མཚོན་པའི་ད་རང་གཞན་སྐྱེ་འཕགས་ཡོངས་ཀྱི་དུས་གསུམ་དུ་བསགས་པའི་དགེ་བའི་ཕུང་པོ་ཐམས་ཅད་ཕྱོགས་གཅིག་ཏུ་སྒྲིལ་བའི་མཐུ་ལ་བརྟེན་ནས། ཨ་ནི་ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ། ག་རེ་ཞུ་དགོས་རེད། ཕན་བདེའི་འབྱུང་སངས་རྒྱས་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་ལ། འཇིག་རྟེན་གྱི་ཁམས་སུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་འདི་འཛིན་ཀུན་གྱི་ད་གཙུག་ནོར། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་ཚང་མ་ལ་ཨ་ནི་པའི་སྐུ་ཚེ་བརྟན་པ་དང་། ཨ་ནི་ཐུགས་བཞེད་ཐམས་ཅད་ཨ་ནི་ལྷུན་གྱིས་གྲུབ་པ་འོ་དེ་འདྲ་གི་ཨ་ནི་སྨོན་ལམ་ཞུ་ཡས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དེ་ནས་ང་ཚོ་ད་ལྟ་གསུང་བཤད་པའི་ཁོངས་ནས་གསུང་བཤད་པ་མཁས་དབང་བདུན་ཙམ་ཞིག་གིས་ད་རེས་ང་ཚོ་བགྲོ་གླེང་སྐབས་ཀྱི་མྱོང་ཚོར་སྙིང་བསྡུས་རེ་འདུག་སེ་བྱས་ནས་གསུང་ཡ་ཡིན། ད་དེ་རིང་ང་ཚོ་མཇུག་བསྡོམས་ཀྱི་མཛད་སྒོ་དེ་ལ་ཨ་ནི་མྱོང་ཚོར་ཞིག་ཞུ་དགོས་ཀྱི་རེད་ཟེར་གསུང་གི་འདུག་དེ་ཡིན་དུས་ལ་ད་ང་དེ་འདྲའི་ཡག་པོ་ཞིག་བྱེད་མཁན་དེ་འདྲའི་གང་མེད། ཡིན་ན་ཡང་ད་སོ་སོ་གི་ད་མྱོང་བའི་ཚོར་བ་ཞིག་རེད་བ། ད་ང་ཚོ་གོ་སྟོན་གྱི་མཛད་སྒོ་དང་བགྲོ་གླེང་གཉིས་ཀྱི་ཉི་མ་བཞི། དེ་གི་ད་ཉི་མ་ལྔ་གི་རིང་ལ་ད་སོ་སོ་གི་མྱོང་ཚོར་ཞིག་ད་མ་སྙིང་བསྡུས་ཤིག་བཟོ་ནས་ཅིག་བཤད་ན་བསམ་ཞུ། ཨ་ནི་ད་མ་བཤད་ཡ་དེ་ད་ང་ཚོ་གཙོ་བོ་ག་རེ་ཟེར་ན་མཐུན་རྐྱེན་གྱི་གོ་སྒྲིག་དང་ཨ་ནི་སྣེ་ལེན་གྱི་གོ་སྒྲིག་གི་ཐོག་ནས་བཤད་ཡ་གཅིག་དང་། ཨ་ནི་གཉིས་པ་དེ་ད་ང་ཚོ་རྒྱལ་སྤྱི་ཨ་ནི་སྤྱོད་འཇུག་ཆེན་པོ་དང་རྒྱལ་བའི་མཛད་རྣམ་གྱི་ཐོག་ནས་ཨ་ནི་གཅིག་བཤད། ཨ་ནི་མཐའ་མ་དེ་ལ་ཨ་ནི་ང་ཚོ་ད་འདི་འདྲའི་གི་བགྲོ་གླེང་ཉི་མ་བཞི་གི་རིང་དེ་ལ་ཨ་ནི་གྲུབ་འབྲས་བཟོ་ན་ཞིག་སོ་སོ་ལ་ད་སྒེར་གྱི་ངོས་ནས་ལ་ཕན་ཐོགས་ན་དེ་ག་འདྲ་ག་འདྲ་ཞུ་ཡས་མེད། འོ་དེ་འདྲའི་ཞིག་གི་ད་དོན་ཚན་གསུམ་གྱི་སྒོ་ནས་ཅིག་བཤད་ན་དྲན་སོང་། ད་དང་པོ་དེ་ལ་ཨ་ནི་ད་ང་ཚོ་ད་ཚང་མ་དེ་ད་སོ་སོ་གི་ཅིག་སེམས་ལ་ཚོར་སྣང་སྐོར་ཡོད་པ་དེ་ངག་ཐོག་ནས་ཞུ་ཐུབ་ཡ་ཞིག་རེད་མི་འདུག་གལ་སྲིད་པའི་གི་ཆ་ཚང་བ་ཞིག་བྱེད་དགོས་ན་སྐར་མ་5་ནང་ལ་ཞུ་ཐུབ་ཡ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་དེ་ཡིན་དུས་ལ་སོ་སོ་ངོས་ནས་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་བགྲོ་གླེང་དེ་ལ་ཚོར་བ་ཧ་ཅང་གི་ཤུགས་ཆེན་པོ་ཞིག་འོ་དེ་འདྲའི་ཞིག་བྱུང་སོང་། ད་དེ་ག་འདྲས་སུ་བྱུང་སོང་ཟེར་ན། ཨ་ནི་ཐོག་མ་དེ་ལ་ད་ང་ཚོ་ལ་འདི་བགྲོ་གླེང་ལ་ཡོང་དགོས་ཀྱི་རེད་ཟེར་ནས་ཐོག་མར་འབྲེལ་བ་བྱས་པ་ནས་བཟོས་ཏེ་མ་ཅིག་བྱས་པ་ཡིན་ན། ཨ་ནི་དང་པོ་དེ་ལ་འདི་ནས་ཕར་ལ་དངོས་གནས་བྱས་ན་ང་ཚོ་གྲྭ་བ་གྲྭ་ཆུང་ཞིག་ལ་ཁ་པར་གྱི་བརྒྱུད་ནས་འབྲེལ་བ་བྱས་ཆོག་གི་རེད་དེ། ཡིན་ན་ཡང་གྲྭ་ཚང་འདི་གི་ཕྱག་མཛོད་ཞིག་ཕར་དམིགས་བསལ་གྱི་ཕ་གི་སེ་ར་ལ་ཚུར་ཕེབས་ནས། ཨ་ནི་ང་ཚོ་ལ་དེ་འདྲའི་བཟོ་ནས་ཡ་འབྲེལ་བ་བྱེད་ཀྱི་འདུག་ཨ་ནི་དེ་འདྲའི་བཟོ་ནས་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་ཟེར། དེ་འདྲའི་བཟོ་ནས་ནན་ཏན་བཟོ་བྱེད་ཡ་དང་། མཐའ་མ་དེ་ལ་ཡང་གྲྭ་ཚང་ཁག་གཉིས་ཀྱི་མཁན་པོ་ནས་མཁན་པོའི་གི་བར་ལ་ཨ་ནི་ཕར་ཚུར་འབྲེལ་བ་བྱས་ནས། ཨ་ནི་མཁན་པོའི་གི་ཐོག་ནས་གྲྭ་ཚང་ང་ཚོ་གྲྭ་ཚང་གི་ཐོག་ནས་ལ་ཡང་ཨ་ནི་འདི་འདྲའི་བྱས་ནས་བགྲོ་གླེང་དེ་ལ་ཕར་བཅར་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་ཕེབས་ཡ་དེ་འདྲའི་ཅིག་བྱུང་སོང་། ཨ་ནི་ང་ཚོ་འདི་འདྲའི་ཚུར་ཡོང་བའི་ཁ་ཐུག་དེ་ལ་ཨ་ནི་གྲྭ་ཚང་རིན་པོ་ཆེ་འདི་གིས་ཨ་ནི་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཅིག་ཚུར་ཡོང་བའི་སྐབས་ལ་ཨ་ནི་མེ་འཁོར་ཡིན་ན་འདྲ། རླངས་འཁོར་གྱི་བརྒྱུད་ནས་ཡོང་ན་འདྲ། གནམ་གྲུ་གི་ཐོག་ནས་བརྒྱུད་ནས་ཡོང་གི་ཡོད་ན་འདྲ། ག་རེ་གི་ཐོག་ནས་ཡོང་གི་ཡོད་ན་ཨ་ནི་དཔེ་དེ་ཚོ་གོ་ཡག་ཡག་ཞིག་གི་ཐོག་ནས་ཕེབས་རོགས་གྱིས། ཨ་ནི་དེ་ཡང་ཕ་གི་ཅིག་འབྲེལ་ཁོག་དེ་འདྲའི་གཡར་གི་ག་ས་གླ་གི་ཡ་ཞུ་ན། ཨ་ནི་འབྲེལ་ཁོག་དེ་ཅིག་གོང་ཡག་ཡག་ཞིག་ནང་ལ་ཨ་ནི་དེ་འདྲའི་ཚོ་བསྡད་རོགས་གྱིས་ཟེར་ནས་དེ་འདྲའི་ཚོ་ནས་བཀའ་ཕེབས་ཀྱི་འདུག་ཨ་ནི་ང་ཚོ་འདི་ལ་བསྡད་ས་འདི་ལ་ཚུར་སླེབས་ཚར་བའི་རྗེས་ལ་དངོས་གནས་དྲང་གནས་ཀྱི་མི་སྒེར་ལ་ཚན་རིག་ཁང་དེ་ལ་སྣེ་ལེན་པ་དེ་ཚོ་ད་ཅིག་སྣེ་ལེན་བྱེད་སྟངས་དེ་ཚོ་ང་ཚོ་ཅིག་བླ་མ་ཆེན་པོ་ཞིག་དང་ཅིག་གོ་གནས་མཐོན་པོ་ཡོད་མཁན་ཞིག་གིས་དེ་འདྲའི་ཞིག་གི་མི་ཞིག་ལ་སྣེ་ལེན་བྱས་པ་ནང་བཞིན་ཞིག་གིས་དེ་འདྲའི་གི་དངོས་གནས་དྲང་གནས་གུས་ཞབས་དང་ལྡན་པའི་སྒོ་ནས་སྣེ་ལེན་དེ་འདྲའི་དཔེ་མི་སྲིད་པའི་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ད་བགྲོ་གླེང་གི་ཉི་མ་བཞི་དང་ད་གོ་སྟོན་གྱི་མཛད་སྒོ་གི་ཉི་མ་5་གི་རིང་དེ་ལ་ད་གང་ལྟར་ཀྱང་ཆ་ཚང་བྱས་ན་ཉི་མ་5་6་ཙམ་ཞིག་འགྲོ་ཚར་རེད། དེའི་རིང་ལ་དེ་ནི་དངོས་གནས་དྲང་གནས་ང་ཚོ་མི་གི་བསྡད་ས་དེ་ལ་ཨ་ནི་ཅིག་འབྲེལ་ཁོག་རེ་རེ་ནང་ལ་མི་རེ་རེ་ཕར་བསྡད་ཆོག་ཡ་ཧ་ཅང་གི་གུ་ཡངས་པོ། ཨ་ནི་ནང་ལ་ཆ་རྐྱེན་འཛོམས་པོ། ཨ་ནི་དེའི་རིང་ལ་འདི་ལ་དཔེ་ཞལ་ལག་དེ་ཚོ་དཔེ་དངོས་གནས་དྲང་གནས་ད་ང་ཚོ་ག་རེ་ཟེར་གི་རེད། གསོལ་ཇ་རེད། ཨ་ནི་ཞལ་ལག་རེད། ཚང་མ་དེ་ཚོ་ལ་དཔེ་དངོས་གནས་དྲང་གནས་ཟེར་ཏེ་ཧ་ལས་པ་དེ་འདྲ་གནང་སོང་། དེའི་ནང་ལོགས་ལས་ཐུན་མོང་མ་ཡིན་པ་གཅིག་ལ་ང་ཚོ་འདི་གཙུག་ལག་ཁང་འདི་ནང་ལ་ཡོད་མཁན་གྱི་བགྲོ་གླེང་པ་དང་དེ་ལ་གཟིགས་ཉན་པ་ཡོངས་སུ་རྫོགས་པ་ལ་ གཅིག་གཅིག་གི་ཐོག་ནས་དེ་འདྲ་བཟོ་ནས་ཞལ་ལག་དང་གསོལ་ཇ་ཕུལ་ཡ་དེ་ལ་དཔེ་དངོས་གནས་དྲང་གནས་རྗེས་སུ་ཡི་རང་བྱེད་ཡ་ཞིག་འོ་དེ་འདྲ་ཞིག་རེད་ཤག་དེ་ལ་སོ་སོ་གི་ངོས་ནས་ཡིན་ན་སྟག་འཚེར་ནང་དེ་ལ་དཔེ་མི་སྲིད་པའི་ཡག་པོ་བྱུང་སོང་ཟེར་ནས། ད་དེ་ངས་སོ་སོ་གི་ཅིག་ག་རེ་ཟེར་གི་རེད། མཐུན་རྐྱེན་གོ་སྒྲིག་དང་ཨ་ནི་ཅིག་སྣེ་ལེན་གི་ཐོག་ནས་ད་མདོར་བསྡུས་ཤིག་འོ་དེ་འདྲ་ཞིག་ཡིན། ད་གཉིས་པ་དེ་ལ་ང་ཚོ་རྒྱལ་སྤྱི་དེ་ད་ད་ལྟ་བཤད་རྒྱུད་ཆེན་པོ་དང་ཨ་ནི་ད་ལྟ་རྒྱལ་བའི་མཛད་རྣམ་གཉིས་དེ་ད་ལྟ་བགྲོ་གླེང་གི་རྒྱལ་སྤྱི་དེ་ལ་དེ་གནང་བཞག་ཡ་རེད། དེ་ཡིན་དེ་ལ་ད་ད་ལྟའི་གི་ང་ཚོ་འདི་བགྲོ་གླེང་དེ་རྒྱལ་བའི་གོ་དེབ་དང་འབྲེལ་ནས་ཨ་ནི་བོད་ཀྱི་བགྲོ་གླེང་ཆེན་པོ་ཞིག་ཚུགས་པ་ཡིན་ཙང་། འདི་དངོས་གནས་དྲང་གནས་ཀྱི་རྒྱལ་སྤྱི་དེ་སྐབས་སུ་བབ་པའི་གཏམ་དང་དུས་སུ་སྨིན་པའི་ཕྱག་ཟེར་ཡ་ནང་བཞིན་གྱི་དཔེ་མི་སྲིད་པའི་གི་དཔེ་དངོས་གནས་དྲང་གནས་རྒྱལ་བའི་གོ་དེབ་དང་ཕ་ཅིག་ག་རེ་ཟེར་གི་རེད། ཚང་པ་ནང་བཞིན། འོ་དེ་འདྲའི་གི་དཔེ་རྒྱལ་སྤྱི་ཡག་པོ་ཞེ་པོ་ཞིག་གནང་བཞག་འདུག་བསམ་པའི་གི་སོ་སོ་ལ་ཚོར་སྣང་ནང་དེ་བྱུང་སོང་། འདི་ག་རེ་ཟེར་ན་དཔེར་ན་ད་ང་ཚོ་བཤད་རྒྱུད་ཆེན་པོ་འདྲ་བོ་ཞིག་ཡིན་ན་བཀའ་གདམས་གཞུང་དྲུག་ནང་ལོགས་ལས་ཨ་ནི་ལྷ་བཤད་གཉིས་ཟེར་ནས་རྟ་བཤད་གཉིས་ཟུང་དུ་འཇུག་པའི་གི་གཞུང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་ཙང་དེ་ཙམ་དུ་མ་ཟད་ཨ་ནི་ང་ཚོ་ད་བཤད་རྒྱུད་ཆེན་པོ་འདི་གི་ཐོག་ནས་ཅིག་སྒོམ་ཉམས་ལེན་བྱེད་མཁན་ཞིག་ཡིན་ན་ཧ་ལས་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཡ་གི་འོ་དེ་འདྲའི་གི་གཞུང་གལ་ཆེན་པོ་ཞིག་རེད། དེ་ཙམ་དུ་མ་ཟད་ད་བླ་མ་ཡིད་བཞིན་ནོར་བུའི་གི་གསུང་བཤད་མ་གནང་ན་མི་སྲིད། ང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་ལ་ད་སྟོང་ཉིད་ཀྱི་ལྟ་བ་ལ་ཕར་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་བཀའ་སློབ་ཕེབས་ཀྱི་རེད། དེའི་ནང་ལོགས་ལས་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་གཙོ་བོ་དེ་བཤད་རྒྱུད་ལ་བལྟ་ནས་ཨ་ནི་དེ་འདྲའི་གི་ཐོག་ནས་སྒོམ་ཉམས་ལེན་བྱེད་དགོས་ཀྱི་རེད་ཟེར་ནས་ཡང་ནས་ཡང་དུ་གསུངས་བསྡད་པ་དེ་དང་ཨ་ནི་དངོས་གནས་དྲང་གནས་རྒྱལ་བའི་དགོངས་པ་དང་མཐུན་པ་ཞིག་འོ་དེ་འདྲའི་ཞིག་ཆགས་བསྡད་པ་ཞིག་འོ་དེ་འདྲའི་ཞིག་རེད་དེ་ཤག་དེ་ཡིན་དུས་ལ་བྱས་ཙང་ང་ཚོ་འདི་འདྲའི་བཟོ་ནས་ད་བཤད་རྒྱུད་ཆེན་པོ་བོད་ཀྱི་རྒྱལ་སྤྱི་བཞག་ཡ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་གི་གལ་ཆེན་པོ་ཞིག་ཨ་ནི་ད་རྒྱལ་བའི་མཛད་རྣམ་དེ་ངས་ཞུ་དགོས་ཀྱི་མ་རེད། ད་དེ་རིང་ཞོགས་པ་ལ་སྐུ་ངོ་བློ་བཟང་སྦྱིན་པས་ཀྱིས་ད་ང་ཚོ་རྒྱལ་བའི་མཛད་རྣམ་ཆ་ཚང་ཞིག་མ་གསུངས་སོང་བ། དེ་ཡིན་དུས་ལ་ངས་དུས་ཚོད་ཐུང་ཐུང་ཞིག་ནང་ལ་ཞུ་ཐུབ་ཀྱི་ཐུབ་ཀྱི་མ་རེད། དཔེ་དངོས་གནས་དྲང་གནས་རྒྱལ་བའི་གི་མཛད་རྣམ་ཟེར་ཡ་དེ་ནི་རྒྱ་མཚོ་ལས་གཏིང་ཟབ། རི་བོ་ལས་སྤུངས་མཐོ་ཟེར་བ་ནང་བཞིན་གྱི་དེ་འདྲའི་གི་དཔེ་རྒྱ་ཆེ་བ་དང་གཏིང་ཟབ་པ་དང་དེ་འདྲའི་གི་དེ་འདྲ་ཞིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ལ་ངས་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད་དེ། ཡིན་ན་ཡང་ད་དེའི་ནང་ལོགས་ལས་ཀྱི་ད་ནང་ཞོགས་པ་ལ་གསུངས་པ་ནང་བཞིན་གྱི་ཨ་ནི་ཀྱི་ཆབ་སྲིད་གཅིག་སྒྲིལ་གནང་ཡ་དང་། ཨ་ནི་ཀྱི་གཞིས་ཆགས་གསར་དུ་བཙུགས་ཡ་དང་། ཨ་ནི་སློབ་གྲྭ་བོད་ཀྱི་གསར་འཛུགས་བྱེད་ཡ་དང་། ཨ་ནི་དགོན་སྡེ་ཁག་གསར་དུ་འཛུགས་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཀྱི་མཐོ་རིམ་སློབ་གྲྭ་དང་དེ་འདྲའི་གི་དཔེ་ཀྱི་མཐོ་སློབ་དེ་འདྲའི་གསར་དུ་བཙུགས་ཡ་དང་། ད་དེའི་ཐོག་ལ་དཔེ་ཡང་ནས་ཡང་སུ་དེ་ནས་དུས་སུ་ལ་ཨ་ནི་བཀའ་སློབ་དཔེ་དེ་འདྲའི་ནན་པོ་ཕེབས་ནས། ཨ་ནི་དངོས་གནས་དྲང་གནས་ང་ཚོ་ད་ལྟ་ལ་སོ་སོ་གི་མིག་གིས་མཐོང་རྒྱུ་ཡོད་དེ་ངེས་ཀྱི་བོད་ཀྱི་ཅིག་ག་འདྲས་ཅིག་བོད་ཕུན་སུམ་ཚོགས་པ་ཞིག་འདུག་ན། དེ་རྒྱལ་བ་ད་ང་ཚོ་བླ་མ་ཡིད་བཞིན་ནོར་བུ་གི་དཔེ་དངོས་གནས་དྲང་གནས་ཀྱི་བཀའ་ག་རེ་ཟེར་གི་རེད། ད་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཞུ་བསྡད་པ་ཞིག་ཆགས་བསྡད་ཀྱི་རེད། འོ་དེ་འདྲས་ཡིན་དུས་ལ་བྱས་ཙང་ང་ཚོ་རྒྱལ་བའི་མཛད་རྣམ་དེ་ཨ་ནི་ག་རེ་ཟེར་གི་རེད། འདི་འདྲའི་གི་རྒྱལ་སྤྱི་ཐོག་ལ་བཞག་པ་དེ་ད་ང་ཚོ་ད་ལྟ་ཐད་གཏོང་བྱེད་ཀྱི་ཡོད་ཙང་ང་ཚོ་འདི་བགྲོ་གླེང་ལ་ཕེབས་མཁན་དེ་གཅིག་པོ་མ་རེད། ཚང་མས་གི་འདི་ལ་གསན་གཟིགས་གནང་བསྡད་ཀྱི་ཡོད་ཙང་ཏན་ཏན་ཁོ་ཕན་ཐོགས་ཞུ་བསྡད་རེད་བསམ་གི་འདུག་དེ་ནས་ད་ང་ཚོ་བགྲོ་གླེང་གི་ད་ད་ལྟ་ཉི་མ་ཁ་ཤས་ཀྱི་རིང་ལ་བགྲོ་གླེང་བྱས་པའི་གི་གྲུབ་འབྲས་ནང་དེ་ལ་ག་རེ་ཞིག་འདུག་ཟེར་ན། ད་ང་ཚོ་ད་ལྟ་བགྲོ་གླེང་པའི་གི་ངོས་ནས་བཤད་ན་ད་ཆོས་བརྒྱུད་རིས་སུ་མ་ཆད་པའི་གི་འདི་འདྲའི་བཟོ་ནས་ད་མཁས་དབང་དངོས་གནས་དྲང་གནས་དཔེ་རིས་རྒན་འོ་དེ་འདྲའི་བཟོ་ནས་ད་འདི་ལ་ཕར་གདན་འདྲེན་ཞུས་ནས། དེ་འདྲའི་བྱས་ཡོང་དུས་ལ་ད་ང་ཚོ་དངོས་གནས་དྲང་གནས་ཀྱི་བཤད་རྒྱུད་ཆེན་པོ་འདི་ཐོག་ནས་ཨ་ནི་ཅིག་ཕར་ཚུར་ཅིག་ག་རེ་ཟེར་གི་རེད། ཆོས་བརྒྱུད་སོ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 ་གི་ཨ་ནི་ཅིག་གཞུང་གི་མ་བཤད་པ་དེ་ཚོ་ཅིག་གནང་ཡོང་དུས་ལ་དངོས་གནས་དྲང་གནས་གོ་རྟོགས་མང་པོ་ཞིག་བོད་ཀྱི་གསར་པ་རག་ཐུབ་ཡ། འདི་ཐོག་ནས་དངོས་གནས་དྲང་གནས་ཆོས་བརྒྱུད་ནང་ཕན་ཚུན་ལ་གཅིག་གིས་གཅིག་ལ་ཕར་ཚུར་རྒྱུས་ལོན་ཡག་པོ་ཞིག་ཡོང་ཐུབ་ཡ། དེ་འདྲའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ང་ཚོ་ཆོས་བརྒྱུད་ནང་ཕན་ཚུན་གྱི་ལ་དཔེ་ཤིན་ནས་དད་པ་ཐོབ་པ་ཟེར་ཡ་ཞིག་ཏན་ཏན་རེད་འདུག་བ། ང་ཚོ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཞིག་གཏོང་ན། ཅིག་རྟ་བཤད་གཉིས་ཀྱི་ཐོག་ནས་ལ་བབས་ས་དེ་མཐའ་ཐུག་བབས་ས་དེ་གཅིག་པ་གཅིག་པ་བབས་བསྡད་ཀྱི་རེད། ཚིག་གི་ཆ་ནས་དང་འཛིན་ཚུལ་གྱི་ཆ་ནས་མི་འདྲ་བ་དེ་ཏན་ཏན་ཡོང་གི་རེད་དེ། དཔེར་ན་ང་ཚོ་གདན་ས་གསུམ་ལ་ཡིག་ཆ་མི་འདྲ་བ་ཡོད་རེད། ཡིག་ཆ་མི་འདྲ་བ་ཡོད་བསྡད་པ་དེ་ཚོ་གི་ནང་ལོགས་ལ་ཡང་ཁོ་ཚིག་གི་འཛིན་ཚུལ་དང་དེ་འདྲའི་གི་ཐོག་ནས་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཡིན་དུས་ལ་བྱས་ཙང་དེ་འདྲའི་ཞིག་ཡོང་ཆོག་པ་ཞིག་རེད། ཡོང་དགོས་པ་ཞིག་རེད། དེ་འདྲའི་ཞིག་མ་ཡོང་ན་ང་ཚོ་བགྲོ་གླེང་ཡོང་གི་མ་རེད། དཔྱད་པ་ཡོང་གི་མ་རེད། འོ་དེ་ཡིན་དུས་ལ་དེ་འདྲའི་ཞིག་རེད་མ་གཏོགས་ད་དངོས་གནས་དྲང་གནས་ང་ཚོ་འདི་བགྲོ་གླེང་འདི་ཁ་ཐུག་ལ་བོད་བགྲོ་གླེང་མང་པོ་གནང་གི་རེད། འདི་ནས་མར་བགྲོ་གླེང་བྲིས་ནས་ཆ་ཚང་གི་ཕེབས་པའི་ཞོར་དུ་ལ་ཡང་ཨ་ནི་དངོས་གནས་དྲང་གནས་ང་ཚོ་དེ་ཚང་མ་ལ་ཕར་ཚུར་བཀའ་མོལ་གནང་བསྡད་ཡ་དེ་དཔེ་རྒྱལ་སྤྱི་ད་ག་རང་གི་ཐོག་ནས་ཕར་ཚུར་བཀའ་མོལ་ཅོག་ཅོག་གནང་ནས་ཕེབས་བསྡད་ཡ་ཞིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཡིན་དུས་ལ་དངོས་གནས་དྲང་གནས་ཧ་ལས་པ་ཞིག་རེད་ཤག་འོ་དེ་གཅིག་རེད། དེ་ཡིན་དུས་ལ་དེ་ནས་ང་ཚོ་ད་ལྟ་དེ་ག་རེ་ཟེར་གི་རེད། ད་བཤད་རྒྱུད་ཆེན་པོ་འདི་འདྲའི་བཟོ་ནས་ཕར་བགྲོ་གླེང་བྱས་བསྡད་ཡ་གི་དེའི་ཐོག་ནས་ད་ང་ཚོ་བཤད་རྒྱུད་ཆེན་པོ་དེ་ཅིག་བསྟན་པ་སྔ་དར་གྱི་སྐབས་སུ་ལ་ག་འདྲས་ཞིག་པའི་འཆད་ཉན་གྱི་ཤུགས་ཆེན་པོ་ག་འདྲས་ཞུ་ཡས་མེད། ཨ་ནི་བསྟན་པ་ཕྱི་དར་གྱི་སྐབས་སུ་ལ་ཨ་ནི་བཤད་རྒྱུད་ཆེན་པོའི་གི་ཐོག་ནས་ད་དེ་འདྲའི་གི་ཅིག་ག་རེ་ཟེར་གི་རེད། ག་ཚད་ག་ཚད་ཅིག་འཆད་ཉན་གྱི་ཐོག་ནས་གོང་འཕེལ་ག་ཚད་ག་ཚད་འགྲོ་ཡས་མེད་དང་། དེའི་ཐོག་ནས་གོང་འཕེལ་གཏོང་མཁན་དེ་གཙོ་བོ་དེ་ག་འདྲས་ག་འདྲས་ཞུ་ཡས་མེད། ད་ང་ཚོ་བཤད་རྒྱུད་ཆེན་པོ་དེ་རྩོམ་པའི་གི་དུས་རབས་དང་བཅས་པ་དེ་ཚང་མ་ཨ་ནི་བགྲོ་གླེང་འདི་ནང་ལ་མང་པོ་ཞིག་གསུངས་བསྡད་རེད། ལྷག་པར་དུ་ང་ཚོ་བཤད་རྒྱུད་ཆེན་པོ་དེ་ནང་ལོགས་ལ་ད་ཅིག་ཚིག་རེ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 ་གི་ཐོག་ནས་མི་འདྲ་བ་ལེགས་སྦྱར་དང་དེ་འདྲའི་གི་ཐོག་ནས་ད་ཅིག་བོད་ག་རེ་ཟེར་གི་རེད། ང་ཚོ་བོད་སྐད་ཀྱི་ཐོག་ནས་དེ་འདྲའི་གི་ཚིག་གི་ཆ་ནས་མི་འདྲ་བ་ཡིན་ཆད་དེ་ཚོ་ལ་དཔེ་ཞིབ་ཚགས་པོ་བཟོས་ནས་བགྲོ་གླེང་ཡག་པོ་ཞུས་བསྡད་རེད། ད་ག་ནང་བཞིན་ཤོ་ལོ་ཀ་གྲངས་མང་ཉུང་གི་ཁྱད་པར། ལས་འགུལ་གྱི་གྲངས་མང་ཉུང་གི་འདས་ཚིག་གི་ཁྱད་པར། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་གི་རེད། བཤད་རྒྱུད་ཆེན་པོ་དེ་ལ་ཨ་ནི་རྒྱ་འགྲེལ་གྱི་ཐོག་ནས་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ག་རེ་ཟེར་གི་རེད། བཤད་རྒྱུད་ཆེན་པོའི་གི་འགྲེལ་བ་རྩོམ་པ་པོ་དེ་ལ་རྒྱ་གར་གྱི་ནང་ལོགས་ལ་དངོས་གནས་བྱས་ན་དཔེ་དེ་གི་འགྲེལ་བ་དེ་བརྒྱ་ཕྲག་བརྒལ་བ་དེ་འདྲས་ཞུ་ཡས་བསྡད་པ། ཡིན་ན་ཡང་ད་ལྟ་ང་ཚོ་བོད་ཀྱི་ནང་བསྟན་ལ་ཟེར་གི་རེད། ད་བོད་སྐད་ཐོག་ལ་ཚུར་བསྒྱུར་ཟིན་པ་དེ་ལ་ཨ་ནི་དངོས་གནས་དྲང་གནས་དེ་འདྲས་ཀྱི་རྒྱ་འགྲེལ་དེ་ལ་ཨ་ནི་11་དང་12་འོ་དེ་འདྲས་ཡས་མས་ཤིག་ཡོད་པ་ཞིག་ད་ད་ལྟ་བགྲོ་གླེང་དེའི་ཐོག་ནས་གསལ་བོ་ཞུ་བསྡད་པ་ཞིག་འོ་དེ་འདྲས་ཤིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་བཤད་རྒྱུད་ཀྱི་འགྲེལ་བ་དེ་ལ་ད་ང་ཚོ་བོད་འགྲེལ་ཟེར་གི་རེད་བ། ཨ་ནི་བོད་མཁས་པའི་གི་དེ་འདྲས་ཀྱི་དཔེ་རིས་སུ་མ་ཆད་པའི་གི་འགྲེལ་བ་མཛད་བཞག་ས་གི་དེ་འདྲས་ཀྱི་འགྲེལ་བ་དེ་ལ་ཨ་ནི་90་དེ་འདྲས་ཤིག་ཡས་བསྡད་པ་ཞིག་ཕལ་ཆེར་91་92་དེ་འདྲས་གསུངས་སོང་བ། འོ་དེ་ཡིན་དུས་ལ་ད་ཕལ་ཆེར་90་ཡས་མས་དེ་འདྲས་ཤིག་ལ་གྲངས་ཀ་དེ་འདྲས་གསུང་གི་འདུག་དེ་ཡིན་དུས་ལ་བྱས་ཙང་དེ་འདྲས་ཀྱི་དཔེ་འགྲེལ་བ་མང་པོ་ཞིག་ཡས་བསྡད་པ་དེ་ཚོ་བྲིས་ཏེ་ང་འདྲ་བོ་ཞིག་ན་དངོས་གནས་དྲང་གནས་ཀྱི་གོ་རྟོགས་གསར་པ་རང་ཡིན་མ་གཏོགས་དེ་འདྲའི་འགྲེལ་བ་ཡས་པ་ཞིག་དེ་སྔ་མཐོང་མ་མྱོང་ཐོས་མ་མྱོང་། འོ་དེ་ཡིན་དུས་ལ་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་ཞིག་རེད་ཤག་འོ་དེ་འདྲས་ཞིག་རེད། དེ་ཡིན་དུས་ལ་ད་ངས་མང་པོ་བཤད་མི་དགོས་པ་དེ་གཅིག་རེད། དེ་ནས་ད་ནང་བཞིན་གྱི་ད་རྒྱལ་བ་ཡིད་བཞིན་ནོར་བུའི་གི་ད་མཛད་རྣམ་དེ་རྒྱས་བཤད་བཟོས་ནས་དེའི་ཐོག་ནས་ཨ་ནི་ད་ནངས་ཞོགས་པ་ལ་ཨ་ནི་དགེ་བཤེས་ད་ལྟ་ག་རེ་ཟེར་འབུམ་རམས་པ་བློ་བཟང་བསྟན་འཛིན་མཆོག་གིས་ཨ་ནི་བོད་ཀྱི་ཐུགས་བསྐྱེད་དམ་བཅའ་དང་པོ་དང་འབྲེལ་བའི་ཐོག་ནས་རྒྱལ་བའི་གི་མཛད་རྣམ་མང་པོ་རླབས་ཆེན་པོ་མང་པོ་གསུངས་ཡས་རེད། འོ་དེ་རེད། དེ་ཡིན་དུས་ད་ནང་བཞིན་གྱི་ཨ་ནི་ང་ཚོ་ག་རེ་ཟེར་གི་རེད། ད་རྒྱལ་བའི་མཛད་རྣམ་དེ་འདྲའི་སྤྱིའི་ཆ་ནས་མང་པོ་ཞིག་གསུངས་ཡས་རེད། དེ་ཡིན་དུས་ལ་དེའི་ནང་ལོགས་ལས་ད་ང་ཚོ་གལ་ཆེ་ཤོས་ཤིག་ལ་རྒྱལ་བ་ཡིད་བཞིན་ནོར་བུའི་གི་ད་སྐུ་ཚེ་འདི་གི་རིང་ལ་ད་སྤྱིར་བཏང་ང་ཚོ་རེ་བ་དཔེ་གསོལ་མཆོད་དཔེ་ད་མཐའ་ཡས་པ་ཞིག་གསུངས་ཡས་རེད། དཔག་ཏུ་མེད་པ་ཞིག་གསུངས་ཡས་རེད་དེ། དེའི་ནང་ལོགས་ལས་ད་མང་ཆེ་ཤོས་དེ་བཤད་རྒྱུད་ཀྱི་བཀའ་ཁྲིད་དེ་རེད་འདུག་བ། བྱས་ཙང་བཤད་རྒྱུད་ཀྱི་བཀའ་ཁྲིད་གནང་བཞག་ས་དེ་ད་ནངས་བོད་ཀྱི་འདི་དེ་བགྲོ་གླེང་ནང་ལ་གསུངས་ཡོད་འདི་ལ་82་དེ་འདྲ་ཞིག་བཤད་རྒྱུད་ཀྱི་བཀའ་ཁྲིད་དེ་འདྲ་ཞིག་གནང་བཞག་འདུག་བ། ཨ་ནི་ཐོག་མ་དེ་གནང་ས་དེ་རྡ་རམ་ས་གཙུག་ལག་ཁང་ལ་གནང་བ་ནས་དེ་ནས་བཟུང་ནས་ད་ད་ལྟ་དེ་དང་དེ་ནས་ཕྱི་ལོགས་ད་ཕྱི་རྒྱལ་བྱས་ན་སུད་སི་ལ་དང་པོ་གནང་བ་ནས་བཟུང་སྟེ་དེ་འདྲ་བྱས་ནས་ད་གང་ལྟར་ཀྱང་བཤད་རྒྱུད་ཀྱི་དང་འབྲེལ་བའི་གི་ཨ་ནི་བཀའ་ཁྲིད་དེ་ས་82་ས་ཞིག་ང་ཚོ་དེ་འདྲའི་དྲང་པོ་བཤད་ན་ང་འདྲ་བོ་བཤད་ན་དེ་འདྲའི་གནང་ཡག་པ་དེ་འདྲའི་དངོས་གནས་གོ་མ་མྱོང་ཚོར་མ་མྱོང་། དེ་ཡིན་དུས་ལ་བྱས་ཙང་ང་ད་དེ་འདྲའི་བྱས་ཡོང་དུས་ལ་སོ་སོ་གི་འདིའི་རིགས་དེ་ལ་ད་དངོས་གནས་དྲང་གནས་ཟེར་ཏེ་ཕར་འགྲོ་ནས་བཤད་རྒྱུད་དེ་ལ་ཡག་པོ་ཞིག་ལྟ་དགོས་འདུག་ཨ་བསམ་པའི་གི་ཚོར་སྣང་ན་བྱུང་སོང་། དེ་ཡིན་ན་ཡང་ད་ཡང་ཕར་སླེབས་ཚར་དུས་ཉི་མ་ཁ་ཤས་རིང་ལ་དེ་དྲན་ཏེ་ལོག་འགྲོ་གི་རེད་བ། དེ་རིང་མ་གཏོགས་དངོས་གནས་དྲང་གནས་ཀྱི་འདིའི་རིགས་དེ་ལ་ད་བཤད་རྒྱུད་ཆེན་པོ་དེ་ལ་དངོས་གནས་དྲང་གནས་ཟེར་ཏེ་དཔེ་ཡག་པོ་ཞིག་སོ་སོ་གི་བློ་སོ་སོ་གི་དགེ་ཕྲུག་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་བཤད་རྒྱུད་ཆེན་པོ་དེ་དང་འབྲེལ་ནས་ཏོག་ཙམ་བཤད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་བསམ་པའི་གི་ཨ་ནི་ཚོར་སྣང་ཆེན་པོ་ཞེ་པོ་ཞིག་བྱུང་། འོ་དེ་འདྲ་ཡིན་དུས་ལ་གང་ལྟར་ཀྱང་ད་མདོར་ན་ངས་མང་པོ་བཤད་མི་དགོས་པ་བྱས། ད་ལྟ་ང་ཚོ་བྱང་ཆུབ་ད་ལྟ་བཤད་རྒྱུད་ཟེར་ཡ་དེ་ཨ་ནི་ང་ཚོ་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ལ་གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་གསུངས་པ་ནང་བཞིན་གྱི་ཨ་ནི་བཤད་རྒྱུད་ལེའུ་དང་པོ་དགུ་དེའི་ནང་ལ་ལེའུ་དང་པོ་གསུམ་དེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བར་བྱེད་པའི་ཐབས་ཡིན་པ། ཨ་ནི་བར་བ་གསུམ་དེ་ཨ་ནི་གོང་ནས་གོང་དུ་འཕེལ་བར་བྱེད་པའི་ཐབས་ཡིན་པ། ཨ་ནི་ག་རེ་ཟ། མ་སྐྱེས་པ་དང་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ལ། ཨ་ནི་སྐྱེས་པ་དེ་མ་ཉམས་པ་བྱེད་པ་དེ་ལ་ལེའུ་བར་བ་གསུམ། ཨ་ནི་བོད་ཀྱི་སྐྱེས་ཟིན་པ་དེ་གོང་ནས་གོང་དུ་འཕེལ་བའི་གི་ཐབས་ལ་ཨ་ནི་བོད་ཀྱི་ལེའུ་ཐ་མ་གསུམ་དེ་དེ་འདྲས་གསུངས་པ་རེད་ཟེར་ནས། ཨ་ནི་འདི་འདྲས་བཟོ་ནས་ད་ང་ཚོ་འདི་བགྲོ་གླེང་སྐབས་ལ་དེ་འདྲས་ཀྱི་བོད་ཀྱི་སྡོམ་རྒྱག་ཡ་དེ་འདྲས་བྱུང་སོང་། འོ་ད་དེ་ཡིན་དུས་ལ་གང་ལྟར་ཀྱང་དེ་འདྲས་ཀྱི་ཐོག་ནས་ད་ཉི་མ་ཁ་ཤས་ཀྱི་རིང་དེ་ལ་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་བྱུང་སོང་། དེ་འདྲ་ཡིན་དུས་ལ་ད་མཁས་མང་བློ་གསར་བྱེ་བའི་གླིང་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྐྱབས་རྗེ་མཁན་རིན་པོ་ཆེ་གིས་གཙོ་བོ་བྱས་པའི་གི་ཨ་ནི་གསོལ་ཇའི་གོ་སྒྲིག་ཚོགས་ཆུང་དང་། ཨ་ནི་ད་ག་ནང་བཞིན་གྱི་དེའི་ནང་ལོགས་ལ་ད་ཕྱག་ལས་གནང་མཁན་གྱི་གྲྭ་ཚང་འདི་གི་ཕྱག་མཛོད་རྣམ་པ་དང་། ཨ་ནི་མི་སྒེར་ལ་ད་སྣེ་ལེན་བྱེད་མཁན་གྱི་ད་བོད་ཀྱི་མ་ཤེས་ཡིན་ཆད་དེ་ཚང་མ་ལ་དངོས་གནས་དྲང་གནས་ཟེར་ཏེ་སོ་སོ་གི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་དང་ཐུགས་རྗེ་ཆེ་ཟེར་ནས་འོ་འདི་བྱས་གཅིག་དང་། ཨ་ནི་མ་འོངས་པ་ལ་ང་ཚོ་བསྡད་ས་ད་གཞན་དང་གཞན་དུ་ལ་འདི་འདྲའི་གི་དཔེ་དངོས་གནས་དྲང་གནས་ཀྱི་རིས་མེད་ཀྱི་ག་རེ་ཟེར་གི་རེད། འདིའི་བགྲོ་གླེང་འདི་རེད་མང་ཙམ་ཞིག་ཚོགས་ཐུབ་ན་ དངོས་གནས་དྲང་གནས་དགེ་མཚན་ཆེན་པོ་འདུག་རྒྱལ་བ་རིན་པོ་ཆེ་གི་ཐུགས་བཞེད་ཀྱི་དམ་བཅའ་བཞི་གི་ནང་ལོགས་ལས་ཐུགས་བཞེད་ཀྱི་དམ་བཅའ་གཉིས་པ་དེ་ལ། ང་ཚོ་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་ལ་ཨ་ནི་མཐུན་སྒྲིལ་གོང་འཕེལ་དུ་གཏོང་དགོས་ཀྱི་རེད་ཟེར་ནས་གསུང་གི་རེད། ད་ཆོས་ལུགས་མཐུན་སྒྲིལ་གོང་འཕེལ་དུ་གཏོང་དགོས་རེད་ཟེར་ནས་མང་པོ་བཤད་བསྡད་ན་ཕན་གི་མི་འདུག་བ། དེ་ཡིན་ཙང་ང་ཚོ་ཁ་ཡ་ལོ་ཡ་གི་འདི་འདྲ་ཞིག་བགྲོ་གླེང་ཚོགས་དེ་འདྲ་བྱས་ན། ད་ང་ཚོ་ཆོས་ལུགས་ཚང་མ་ལ་ཕ་གི་མཐུན་ལམ་བྱས་མ་ཐུབ་ན། ང་ཚོ་བོད་བརྒྱུད་ནང་བསྟན་འཛིན་མཁན་གྱི་ཆོས་བརྒྱུད་ནང་ཕན་ཚུན་དེ་ལ་དངོས་གནས་དྲང་གནས་ཐུགས་མཐུན་ཁྲིམས་གཙང་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་གི་འདུག་དེ་བྱུང་ན་དགེ་འདུན་མཐུན་པ་བདེ་བ་ཡིན། མཐུན་པ་རྣམས་ཀྱང་དཀའ་ཐུབ་བདེ་ཟེར་ནས་གསུངས་པ་ནང་བཞིན་ཅིག་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དེ་ལ་གལ་ཆེན་པོ་ཞིག་རེད་ཤག་ཟེར། འོ་དེ་འདྲ་ཞིག་བྱས་ཡ་ཡིན། ཐོག་མ་ད་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ཡ་ཡིན། ཐོག་མར་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་དབུས་པའི་དེ་ནས་བགྲོ་གླེང་གི་མཇུག་བསྡུ་མཛད་སྒོ་ལ་ཕེབས་པའི་འདུས་པ་ཡོངས་རྫོགས་ལ་ཕྱི་དྲོའི་ཆ་འཚམས་འདྲི་ཞུ་གི་ཡིན། དེ་དང་སྦྲགས་ད་གུས་པའི་མྱོང་ཚོར་དེ་ནི་མ་ད་ཉུང་ཉུང་ཞིག་དེ་ནི་མ་ཅིག་ཞུ་ན་བསམ་སོང་། དེ་ཡང་ས་བཅད་བཞིའི་ནང་ལ་མར་བཀོད་ནས་ཞུས་ན་བསམ་པས། དང་པོ་དེ་བགྲོ་གླེང་གི་བརྗོད་གཞི་གདམ་སྟངས་དེ། བརྗོད་གཞི་གི་གཞུང་གདམ་སྟངས་དེའི་ཐོག་ལ་མྱོང་ཚོར་བྱས། གཉིས་པ་དེ་བགྲོ་གླེང་གི་བརྗོད་གཞི་གཞུང་དེ་གི་ཨ་ནི་བརྗོད་བྱ་དཔྱད་རྩོམ་བྲིས་ཡོང་དུས་བརྗོད་བྱ་བགོ་བཤའ་རྒྱག་སྟངས་དེ་བྱས། གསུམ་པ་དངོས་གཞིའི་བགྲོ་གླེང་སྐབས་ཀྱི་མྱོང་ཚོར་བྱས། ཨ་ནི་བཞི་པ་དེ་ད་སྣེ་ལེན་ཞུ་སྟངས་སྐོར་དེ་ཅིག་ཞུ་ན་བསམ་སྟེ། ད་བཞི་པ་དེ་རྒན་ཡ་མ་རིན་ཆེན་ལགས་ཀྱིས་ད་ཞིབ་ཅིང་ཕྲ་བ་བཞིན་མར་གསུངས་ཚར་སོང་། དེ་ནི་ལྔ་པ་དེ་ལ་མཐའ་དོན་བསྔོ་སྨོན་བྱས། ད་དང་པོ་བགྲོ་གླེང་གི་བརྗོད་གཞི་གདམ་སྟངས་དེ་ད་རེས་དམིགས་བསལ་ཞེ་པོ་ཅིག་བྱུང་བཞག་དྲན་གྱི་ཡོད། གོང་ས་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བ་དམ་ཟབ་ཡོད་པའི་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་དེ་བགྲོ་གླེང་གི་བརྗོད་བྱ་ལ་བརྗོད་གཞི་གཞུང་ལ་ཡང་གདམ་གནང་མཛད། མཛད་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་དེ་གཞི་མ་བཞག་པའི་ཨ་ནི་རྒྱལ་བའི་མཛད་རྣམ་གྱི་སྐོར་ཡང་བགྲོ་གླེང་གི་བརྗོད་གཞི་ལ་དུ་བཞག་པ་དེ་དམིགས་བསལ་ཞེ་པོ་ཅིག་བྱུང་བཞག་བསམ་པ་བྱུང་། རྗེས་སུ་ཡི་རངས་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་པ་དེ་བགྲོ་གླེང་གི་བརྗོད་བྱ་བགོ་བཤའ་བྱེད་སྟངས་དེ། བགྲོ་གླེང་གི་བརྗོད་བྱ་བགོ་བཤའ་བྱེད་སྟངས་དེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ནང་གི་བརྗོད་དོན་སྙིང་པོ་ཐམས་ཅད་བསྡུས་པས་མ་ཚད། བརྗོད་དོན་སྙིང་པོ་དེ་དག་ལ་ཆོས་བརྒྱུད་ཁག་གི་བཞེད་ཕྱོགས་དེ་ཡང་བཞེད་ཕྱོགས་མི་མཐུན་པ་དེ་གི་དེ་ཡང་ཐམས་ཅད་ཡང་བསྡུ་ཐུབ་ཡ། དེ་མ་ཚད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་དེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པ་ཆ་ཚང་བ། དེ་འདྲའི་ཅིག་གི་བརྗོད་བྱ་བགོ་བཤའ་མཛད་བྱས། འབྱུང་འགྱུར་དེ་ནི་སྤྱོད་འཇུག་ལ་ཉམས་ཞིབ་བྱེད་མཁན་དེ་འདྲའི་བྱུང་བ་ཡིན་ན་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་ཐུབ་ཡས་ཀྱི་བརྗོད་བྱ་བདམས་བྱས་དཔྱད་རྩོམ་དེ་འདྲའི་བྱུང་བཞག་དེ་ནི་སྙིང་ནས་རྗེས་སུ་ཡི་རངས་དང་དེ་ནི་ཐུགས་རྗེ་ཆེ་འདུག་སེ་མར་ཞུ་ཡ་ཡིན། ད་དངོས་གཞིའི་བགྲོ་གླེང་གི་སྐབས་ཀྱི་མྱོང་ཚོར། དངོས་གཞིའི་བགྲོ་གླེང་གི་སྐབས་ལ། ཆོས་བརྒྱུད་ཁག་ནས་ཕེབས་པའི་མཁས་པ་རྣམ་པས་རང་རང་གི་གྲུབ་མཐའི་བཞེད་ཕྱོགས། བཞེད་ཕྱོགས་དེ་ཡི་རྒྱབ་རྟེན་གྱི་ལུང་རིགས་ཞིབ་ཅིང་ཚ་བ་གསུངས་བྱས། ཆོས་བརྒྱུད་ཁག་སོ་སོའི་གི་ནང་དོན། སྤྱོད་འཇུག་གི་ཐོག་ལ་དགོངས་པ་འགྲེལ་ཚུལ་ག་འདྲ་ཡིན་པ་དེ་དོན་གྱི་སྙིང་པོའི་གོ་བབ་དེ་ཏག་ཏག་ཅིག་བརྗེ་ལེན་བྱེད་ཐུབ་པ་ཅིག་བྱུང་སོང་བསམ་པ་བྱུང་སོང་། དེ་ལྟ་བུ་དོན་གྱི་སྙིང་པོའི་བབ་དོན་དེ་བརྗེ་ལེན་བྱེད་ཐུབ་པ་དེ་གིས། ཆོས་བརྒྱུད་ཁག་སོ་སོའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་གི་འགྲེལ་བ་ཁག་ལ་དོན་གཉེར་བྱེད་དགོས་འདུག་བསམ་པའི་གི་བསམ་བློ་ཕྱེ་ཡ་དང་དོན་གཉེར་གྱི་འདུན་པ་སྒོ་ཕྱེ་ཡ། དེ་འདྲའི་གི་ཁྱད་པར་ཅིག་བྱུང་སོང་བསམ། མཐའ་དོན་དེ་ནི་བཞི་པ་དེ་སྣེ་ལེན་ཞུ་ཕྱོགས་ཀྱི་སྐོར་དེ་རེད། སྣེ་ལེན་ཞུ་ཕྱོགས་ཀྱི་སྐོར་དེ་དཔེ་མེད་སྣེ་ལེན་ཟབ་ཅིང་རྒྱས་པ་དེ་འདྲ་བྱུང་སོང་། ད་གིན་རྒན་ཡ་མ་རིན་ཆེན་གྱིས་གསུངས་པ་དེ་བཞིན། དེ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ནི་སྤྱི་བཏང་ མཁས་མང་བློ་གསར་བྱེ་བ་གླིང་གྲྭ་ཚང་དེ་ཉིད་འབོ་དཀར་བཤད་གྲྭ་དབུ་བརྙེས་པ་ནས་བཟུང་སྟེ་འབྲེལ་བ་དམ་ཟབ་ཅིག་ཡོད་བསྡད་པ་ཆགས་ཡོད་རེད། དེ་ནང་བཞིན་འབོ་དཀར་བཤད་གྲྭ་ལ་བཀའ་དྲིན་ཆེན་པོ་ཞུ་གི་རེད། ལྷག་དོན་དུ་ད་རེས་བགྲོ་གླེང་དེའི་སྐབས་ལ་འབོ་དཀར་བཤད་གྲྭ་ལ་གོ་སྐབས་བུང་བ་སད་སེར་ལྟར་གནང་བྱས་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་མ་འདུག་ཞུ་ཡ་ཡིན། མཐའ་དོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་ཚེ་ལྷའི་ངོ་བོར་བརྟན་ཞིང་མཛད་འཕྲིན་ཕྱོགས་མཐར་རྒྱས་པའི་སྨོན་ལམ་བཅས་འདུག་སེ་མར་མཚམས་ཞུ་གི་ཡིན། བཀའ་དྲིན་ཆེ། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་དེ་རིང་ད་མཇུག་བསྡོམས་ཀྱི་མཛད་སྒོ་འདི་གི་ཨ་ནི་ད་ཕྱག་དཔེ་གནང་བའི་གི་ཨ་ནི་ཁ་ནི་ཟེར་རྣམ་པ་དང་ཨ་ནི་ད་མཁས་དབང་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་ད་ང་རང་གི་ག་རེ་ཟེར་མྱོང་ཚོར་ཅིག་ཞུ་ཆོག་པ་བྱེད་ཞུ་བ་དེ་ཡིན། ད་སྤྱིར་བཏང་ད་ལྟ་ང་ཚོ་ད་དཔལ་ནཱ་ལེནྡྲ་གཉིས་པ་ཨ་ནི་ག་རེ་ཟེར་ཨ་ནི་འབྲས་སྤུངས་བློ་གསར་བྱེ་བའི་གླིང་གྲྭ་ཚང་གི་ཡ་ད་གོ་སྒྲིག་བྱེད་སྟངས་དང་། ད་ག་ནང་བཞིན་གྱི་གོང་ས་མཆོག་གི་ད་དཀྱིལ་འཁོར་དུ་སོང་ཚུལ་དང་། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ལོ་སོང་ཚུལ་གྱི་བ་བཀའ་ཆེ་ཚང་དང་དགོས་པ་དེ་ཚོ་ད་ངས་བཤད་དགོས་མ་རེད། རྣམ་པ་ཚོ་གི་མཁྱེན་གསལ་ནང་བཞིན་རེད། དེ་འདྲ་ཡིན་དུས་ད་ང་རང་གི་མྱོང་ཚོར་ངོས་ནས་དེ་བྱས་ན་ག་འདྲ་རེད་ཞུས་པ་ན། ད་དང་པོ་ཡ་དེ་འདྲ་བྱས་ནས་ཁ་གསལ་དཔལ་ཡུལ་གྱི་ཇོ་ནང་མཁན་རིན་པོ་ཆེ་བརྒྱུད་བྱས་ནས་ང་ལ་ཨ་འདྲ་ཞིག་གི་ད་བརྡ་ཐོ་ཅིག་འབྱོར་སོང་བ། ཨ་ནི་དེ་སྐབས་དེ་ལ་ཨ་ནི་ད་ཨ་ནི་ག་རེ་ཟེར་ཡང་རྟེན་འབྲེལ་དང་དེ་འདྲའི་དགོས་པ་མང་པོ་ཞིག་ག་ཐད་བྱས་ནས་ངས་ཨ་ནི་ད་ཁས་ལེན་བྱས་བཞག་ཡིན། ཨ་ནི་དེའི་ཕྱི་གོ་ལ་ག་རེ་སོང་དུས་ད་ང་ཚོ་བགྲོ་གླེང་དེ་ལ་ཡ་མཁས་པ་སུ་སུ་ཡོད་ཅིག་ཕེབས་ཀྱི་ཡོད་ན་སུ་སུ་མཉམ་ཞུགས་བྱེད་ཀྱི་ཡོད་ན་བསམ་སོང་ཡ། ཏག་ཏག་ཅིག་ཧ་གོ་མི་འདུག་ཨ་ནི་ད་ལྟ་ཕྱག་མཛོད་ལགས་ལ་ངས་ནི་ཁ་ས་མཛད་རིམ་ཅིག་བཏང་རོགས་གནང་སོང་། དེ་ནི་ཁོང་གིས་ག་རེ་གསུང་གི་འདུག་ཟེར་ན་ད་ལྟ་མཛད་རིམ་དེ་ཏག་ཏག་གྲུབ་ཚར་མ་སོང་ཟེར་ནས་སླེབས་མ་སོང་ཨ། ཨ་ནི་ཁ་སང་ཧོབ་ཏེ་མེད་དེ་ཕར་ལྟ་འོང་དུས་སྒང་ལ་ད་དེ་གི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཔེ་ཁོ་རང་མཁས་པ་མཚན་ཉིད་དང་ལྡན་པ་ད་དངོས་གནས་དགེ་བའི་བཤེས་གཉེན་ཨ་འདྲའི་མཁས་དབང་རྐྱང་རྐྱང་གནང་སྟངས་འདུག་ཨ་ནི་ང་དངངས་སྐྲག་འདྲ་བོ་ཅིག་བྱུང་སོང་། ཨ་ནི་ད་ག་འདྲ་བྱེད་དགོས་ན་བསམ་བསམ་འདྲ་བྱུང་སོང་། དེ་འདྲ་ཅིག་རེད་ཤག་ཡང་ཨ་དེ་འདྲ་ཅིག་རེད་ཤག་དེ་ནི་གཉིས་པ་དེ་དང་པོ་ང་ཚོ་ཆུ་ཚོད་འདྲ་བོ་ཅིག་འོང་དུས་དང་པོ་ད་ཚེས་པ་14་དང་15་16་དེ་འདྲ་ཅིག་ལ་ཡང་ཅིག་གོ་སྒྲིག་བྱས་ཡོད་རེད། ད་ཡིན་ནའི་ལས་ཆུ་ཚོད་ནས་ཕྱིར་ནི་བཞག་འདུག་དེ་སྐབས་དེ་འདྲ་ཅིག་བསམ་བློ་བཏང་ཡིན་པ། ད་ང་ཚོའི་བགྲོ་གླེང་དེ་ག་རེ་སོང་དུས་ད་ཟུར་ཉན་པ་དང་མཉམ་ཞུགས་པ་ག་འདྲ་ཅིག་བྱུང་ཡོད་ན་བསམ་ནས་དེ་ཅིག་འདང་ཚ་འདྲ་བྱུང་། ག་རེ་ཟེར་ན་ད་ལྟ་ད་དེ་མཁས་མང་བློ་གསར་བྱེ་བའི་གླིང་གྲྭ་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གི་ནང་ལོགས་ནས་ད་ཨ་ནི་དགེ་འདུན་པ་ཆུང་ཤོས་མི་600་འདྲ་བོ་ཅིག་ཨ་ནི་སློབ་གྲྭ་འགྲོ་བསྡད་ཡོད་རེད་བ། སློབ་གྲྭ་ཞིག་བསྡད་ཡོད་རེད། མཉམ་ཞུགས་བྱེད་རག་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ད་གྲྭ་པ་རྒན་པ་དང་ད་ཨ་ནི་དགེ་རྒན་རྒྱུགས་སྤྲོད་པ་ཨ་ནི་ད་200་300་ཅིག་མཁས་དབང་ཟེར་ཨ་ནི་དགའ་ལྡན་ལ་འགྲོ་ནས་ག་རེ་བྱེད་དགོས་རེད་ལབ་དུས་འཆམ་ཆོས་དང་རིག་གསར་བགྲོ་གླེང་བྱེད་བསྡད་ཡོད་རེད་བ། ད་ག་ནང་བཞིན་འདི་བར་རོལ་ནས་ཡ་ད་གྲྭ་པ་1000་2000་ཡར་མར་ཅིག་ག་རེ་སོང་དུས་འཇམ་དབྱངས་ཀུན་མཁྱེན་འགྲོ་བསྡད་ཡོད་རེད། ད་ག་འདྲ་ཡིན་ན་བསམ་འོང་དུས་ད་ཁ་སང་ཨོ་ཚོགས་འདི་འདི་འདྲའི་གི་དངོས་གནས་དྲང་གནས་ཀྱི་འདི་འདྲའི་ག་བསམ་ཡུལ་ལས་འདས་པ་དགེ་བའི་བཤེས་གཉེན་འདི་འདྲའི་ནམ་མཁའི་སྐར་མ་འདྲ་ཅིག་འཛོམས་འོང་དུས་སྒང་ལ་ལྷག་པར་གྱི་དངངས་སྐྲག་འདྲ་ཅིག་འདུག་ཅིག་བཤད་དུས་སྒང་ལ་ཡང་ཅིག་བཤད་མ་ཤེས་པ་མགོ་གང་ནས་བཟུང་མགོ་ཧ་མ་གོ་དེ་འདྲ་བྱུང་གི་འདུག་ར། ཧ་དེ་འདྲ་ཅིག་རེད་ཤག་དེ་དུས་ག་ད་ང་རང་འདྲ་བོ་ཅིག་ན་ཧ་ཅང་གི་ག་རེ་ཟེར་དགོས་འདུག་དཔེ་སེམས་ཚོར་འདྲ་བོ་ཅིག་དཔེ་ད་ཁོ་རང་ད་ང་ཚོས་དེ་གོ་སྒྲིག་ཅིག་བཏང་དང་ད་ག་ནང་བཞིན་གྱི་ད་སྣེ་ལེན་ཅིག་བཏང་བྱས་ད་ག་ནང་བཞིན་གྱི་ད་ང་ཚོས་དེ་ཨ་ནི་ག་རེ་ཟེར་ད་གསུང་བཤད་འདི་ད་ཕྱོགས་ག་རེ་ཡིན་ན་ཡང་ད་དངོས་གནས་ཅིག་རྒྱལ་ཁབ་ཅིག་གི་ངོས་ནས་གོ་སྒྲིག་བྱས་དེ་འདྲ་ཅིག་གི་ཚོར་བ་བྱུང་བ་དེ་འདྲ་ཅིག་ཡིན། འོ་དེ་འདྲ་ཅིག་རེད་ཤག་དེ་ནི་ད་གཉིས་པ་དེ་ག་རེ་ཟེར་ན་ད་ད་ལྟ་ང་ཚོ་བགྲོ་གླེང་དེ་གི་མིང་ལ་ཡང་རིས་མེད་མཁས་པའི་བགྲོ་གླེང་ཆེན་མོ་ཟེར་གི་འདུག་ད་དེ་དངོས་གནས་ད་ལྟ་ང་ཚོ་ཕར་ལྟ་འོང་དུས་དངོས་གནས་རིས་མེད་ཟེར་ཡ་དེ་ག་རེ་རེད་འོང་དུས་གཙོ་བོ་རིས་མེད་ཟེར་ཡ་དེ་བརྗོད་བྱ་མ་ཡིན་པ་བྱས་ནས་ང་ཚོ་བགྲོ་གླེང་བྱེད་མཁན་གྱི་གྲུབ་ཆ་གི་ངོས་ནས་རེད་འདུག་དེ་འདི་ག་ད་ལྟའི་ཆ་ལ་ཡ་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་དྲུག་གི་མཁས་དབང་རྣམ་པ་ཡོད་པ་བྱས་ད་ག་ནང་བཞིན་གྱི་ཨ་ནི་ད་དགོན་པ་དང་གྲྭ་ཚང་སོ་སོ་ནས་འདི་འདྲའི་གི་རིས་མེད་ཀྱི་མཁས་པ་མང་པོ་ཞིག་འཛོམས་ཡོད་པ་བྱས་དུས་ལྷག་པར་གྱི་ཅིག་རིས་མེད་ཟེར་ཡ་དེ་ང་རང་གི་མིང་དོན་མཚུངས་པ་གི་ཨ་ནི་དེ་འདྲའི་ད་མཁས་པའི་བགྲོ་གླེང་དེ་འདྲའི་ཅིག་ཚོར་བ་བྱུང་། ཨ་ནི་ད་དེ་ནས་ག་རེ་སོང་དུས་ད་ད་ལྟ་ང་ཚོ་ཡང་མུ་མཐུད་དེ་ད་ག་རེ་སོང་ད་ལྟ་སྤྱོད་འཇུག་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ད་དངོས་གནས་ག་རེ་སོང་དུས་ད་རྒྱ་དེ་བྱང་ཆུབ་སེམས་རྣམས་ཀྱི་སྤྱོད་པ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས་པ་ཡིན་དུས་ད་ལྟ་ང་ཚོའི་བརྗོད་བྱ་ཨ་ནི་ག་རེ་སོང་ད་དེ་ཁྱབ་ཁོངས་འདྲ་བོ་ཅིག་ཡོང་དུས་ ད་སྤྱོད་འཇུག་ལ་ཕར་བལྟས་པ་ཡིན་ན་ནི་ཧ་ཅང་ཆུང་ཆུང་དུ་ད་ནི་མ་གཏོགས་ང་ཚོ་སླེབས་ཐུབ་ཡོད་མ་རེད་བ། དཔེར་ན་ང་འདྲ་བོ་ཅིག་ཡིན་པ་ན་སྤྱོད་འཇུག་གི་ལེའུ་5་པ་རེད། ཡིན་ནའི་དེ་གི་ནང་ལོགས་ནས་ཚན་པ་གཉིས་མ་གཏོགས་ཡོད་མ་རེད། བརྗོད་བྱ་དེ་ལ་ག་རེ་ཟེར་དུས་ལུས་མི་གཙང་བ་དང་དྲན་པ་དང་ཤེས་བཞིན་སྐོར་མ་གཏོགས་མི་འདུག་བ། ད་ལྟ་མང་པོ་ལྷག་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་གྲྭ་ཚང་འདི་ཉིད་ཡིན་ན་རེད། ད་ག་ནང་བཞིན་གྱི་གྲྭ་ཚང་གཞན་པ་སུ་དང་སུ་ཡིན་ན་ཡང་འདི་ང་ཚོ་རིས་མེད་ཀྱི་སྤྱོད་འཇུག་ག་རེ་བགྲོ་གླེང་ཆེན་པོ་འདི་མུ་མཐུད་དུ་ཡ་རྒྱུན་སྐྱོང་དགོས་པ་དེ་ཨ་ནི་གལ་ཆེན་པོ་དེ་འདྲ་ཅིག་མཐོང་བསྡད་ཡོད། དེ་འདྲ་ཅིག་རེད། ཨ་ནི་ད་མ་འོངས་པ་ན་དེ་འདྲའི་རྒྱུན་གྱིས་སྐྱོང་པ་ཡིན་ན་ཡང་ང་ཚོ་ད་ག་འདྲ་བྱས་ནས་ཡང་ལེགས་ཆ་ག་རེ་ག་རེ་ཨ་ནི་ཡར་རྒྱས་གཏོང་དགོས་ཡ་གི་བསམ་བློ་བྱས་པ་ན། ད་ལྟ་ང་ཚོ་འདི་གི་ནང་འཛོམས་ཡོད་པ་དེ་ལ་ད་དགེ་བའི་བཤེས་གཉེན་རྣམ་པ་རེད། དེ་ཡིན་ནའི་ལས་ད་ལྟ་ངས་ཅིག་ལྟ་ཡིན། ད་དྲ་ལམ་འདི་ལ་ཡ་ཨ་ནི་ངོ་དེབ་གཅིག་པོ་གི་དྲ་རྒྱ་དེ་ལ་ཡ་ཨ་ནི་གསན་གཟིགས་ཁ་ས་དོ་སྣང་ད་གསན་གཟིགས་གནང་མཁན་འདི་ག་ཚོད་འདུག་ལབ་ན་མི་5000་སྒང་ལ་བརྒལ་ཚར་འདུག་ད་6000་མ་ཟིན་ཅིག་འགྲོ་གི་འདུག་ད་ཉི་མ་4་མ་གཏོགས་འགྲོ་ཡོད་མ་རེད། ད་ལྟ་ད་དེ་100000་ལ་བུ་ཡ་ལ་ཞེ་དྲག་འགོར་གི་མི་འདུག་དེ་འདྲའི་མི་མང་པོ་ཞིག་ཉན་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ད་དེ་གི་མི་དེ་ལ་ཡ་ཡང་དབང་པོ་རྣོན་པོ་འབྲིང་ཐུར་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟ་བགྲོ་གླེང་བྱེད་མཁན་གྱི་ངོས་ནས་ཡང་ཨ་ནི་ད་རྒྱས་འབྲིང་བསྡུས་གསུམ་གྱི་སྒོ་ནས་མདོར་བསྡུས་ཞུ་ཐུབ་ན་དཔེ་ཡག་པོ་འདུག་བསམ་གྱི་འདུག་དཔེར་ན་དབྱིན་ཇི་གི་ག་རེ་ཟེར་སྒྲུང་དེབ་འདྲ་ཅིག་ཡིན་པ་ན་བརྗོད་བྱ་གཅིག་ཡིན་ན་ཡང་དེ་གི་ནང་ལོགས་ལ་ཨ་ནི་ད་ཐ་སྙད་ཡངས་པ་དང་འབྲིང་དང་ཨ་འདྲ་ཅིག་ནི་སྒྲུང་གཅིག་པ་ཡིན་ན་ཡང་ཨ་ནི་ལོགས་ལོགས་མང་པོ་ཅིག་ཡོད། ད་ཚད་གཞི་འདྲ་མང་པོ་མང་པོ་ཅིག་ཡོད་རེད་བ། བརྗོད་བྱ་གཅིག་པ་ཡིན་ན། དེ་ནང་བཞིན་གྱི་ནི་ད་ནི་མཁས་དབང་རྣམ་པ་ཚོ་གིས་འདི་གི་ནང་ཡང་གསུང་བཤད་གནང་བ་འདི་སྒང་ལ་སྤྱིར་བཏང་ཨ་ནི་ད་གནད་འགག་གནད་འགག་ཏུ་སོང་བསྡད་ཡོད་རེད། ང་ཚོ་ནམ་རྒྱུན་གྱི་འདི་རེད་བ། ཨ་ནི་ཆུ་མགོ་གཟར་ལ་ཐུག་ཟམ་མགོ་གངས་ལ་ཐུག་དེ་ནང་བཞིན་མདོ་དང་རྒྱ་གཞུང་བསྡུར་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ལྟ་ལེའུ་རེ་རེ་གི་སྒང་ནས་ཡ་གཅིག་མདོར་བསྟན་གཅིག་གི་ག་རེ་ཟེར་ནམ་རྒྱུན་དབང་པོ་རྟུལ་པོ་ལ་ཡང་གོ་བདེ་བོ་གཅིག་དང་། ཨ་ནི་འབྲིང་ལ་ཡང་ཨ་ནི་ག་རེ་ཟེར་ན་ཨ་ནི་ད་ག་རེ་ཟེར་ན་ཨ་ནི་ཧ་གོ་བདེ་བ་དེ་འདྲ་གཅིག་ཨ་ནི་གསུང་ཐུབ་ན་དཔེ་ཡག་པོ་འདུག་བསམ་སོང་། དེ་འདྲ་གཅིག་རེད་ཤག་དེ་འདྲ་གཅིག་རེད་ཤག་ད་དེ་འདྲ་མ་གཏོགས་ཨ་ནི་དམིགས་བསལ་གྱི་ད་ཞིག་ཞུ་བཏང་ཡ་ཅང་མི་འདུག་ད་ཞུ་ཤེས་ཀྱི་མི་འདུག་བ། ནམ་རྒྱུན་དེ་འདྲ་གཅིག་རེད་ཤག་དེ་ནི་ཨོ་དེ་རེད་ཤག་ད་དེ་ནི་ད་ལྟ་ཐ་མ་དེ་སྨོན་ལམ་ཅིག་རྒྱག་ཡ་རེད་བ། ག་རེ་ཟེར་དུས་ད་རིས་སུ་མ་ཆད་ཕྱི་ནང་ཆོས་ཀུན་ལ། ཆོས་ཀུན་ཕན་ཚུན་ཉིན་བྱེད་འདུ་ཤེས་ཀྱིས། དག་སྣང་ནོར་བུའི་འོད་དང་མི་འབྲལ་བར། གཅིག་ཏུ་སྒྲིལ་བར་བྱ་བ་ལྷུར་ལེན་ཤོག་ཟེར། དེ་འདྲ་ཅིག་ལ་ཐུགས་རྗེ་གནང་། ཡུལ་གངས་ཅན་ལྗོངས་ཀྱི་བླ་རྒན་ཆེ། མགོན་སྤྱན་རས་གཟིགས་དབང་མི་ཡི་ཚུལ། རྗེ་བསྟན་འཛིན་རྒྱ་མཚོར་ངུར་སྨྲིག་གར། ཚེ་བྱེ་བྲག་དུས་སུ་མཛད་པ་ལ། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས། དཔལ་ལྡན་དཔལ་ནཱ་ལེནྡྲའི་རྙིང་པའི་མཚན་ཡོངས་སུ་གྲགས་པའི་དཔལ་ལྡན་བློ་གསལ་གླིང་གི་མཁན་ལས་དགེ་འདུན་འདུས་མང་བཅས་ལ་ནི་གོ་སྐབས་དེ་རིང་གནང་བ་དེ། སོ་སོ་སྒེར་ཡིན་ན་འདྲ། ང་ཚོ་བཙུན་མ་གཉིས་བྱས། ཨ་ནི་བཙུན་མ་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། མྱོང་ཚོར་འདྲ་བོ་ཞུས་པ་ཡིན་ན། འདི་འདྲའི་བགྲོ་གླེང་ཆེན་པོ་འདི་འདྲ་བ་ལ་ནི་བཅར་ཡ་དེ་ཐེངས་དང་པོ་ཡིན། ཁ་སང་ཡ་བགྲོ་གླེང་དངོས་གཞི་ལ་ཡ་དེ་སླེབས་ཡོང་དུས་སྐབས་སུ། སྡིངས་ཆའི་སྒང་སླེབས་ཡོང་དུས་སྐབས་སུ། སོ་སོ་སྔོན་ལ་ཏོག་ཙམ་གྲ་སྒྲིག་བྱས་ཡོད་པ་དེ་ཆ་ཚང་ཨ་ནི་མཁས་པའི་གཟི་བྱིན་ལ་བརྟེན་ནས་ཨ་ནི་དྲན་པ་བརྗེད་འདྲ་བོ་ཞིག་དྲི་བ་བཏང་མཁན་བཀའ་རམ་ཅན་དགེ་བའི་བཤེས་གཉེན་རྣམ་པས་དྲི་བ་བཏང་དུས་སྐབས་སུ་ཡང་དྲི་བ་དེ་མ་གོ་དང་། འདི་འདྲའི་ཚོར་སྣང་སྣ་མིན་སྣ་ཚོགས་བྱུང་སོང་སྟེ། ཡིན་ན་ཡང་འདི་ཡི་བརྒྱུད་བྱས་ན་ནི་བཙུན་མ་སྤྱི་ལ་ནི་མ་འོངས་པ་ལ་ཕན་ཐོགས་ཆེན་པོ་དང་འདི་འདྲ་ཡོང་བའི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་དམིགས་བསལ་གྱིས་ད་ལྟ་དཔལ་ལྡན་བློ་གསལ་གླིང་གི་སྤྱི་ཚོགས་ཁང་གིས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་བཙུན་དགོན་འཇམ་དབྱངས་ཆོས་གླིང་འདྲ་བོ་ཆ་བཞག་ན་ཨ་ནི། འགོ་ཨ་ནི་མཁན་རིན་པོ་ཆེ་ནས་བཟུང་སྟེ་དགེ་བའི་བཤེས་གཉེན་ཆ་ཚང་ཅིག་ཨ་ནི་དཔལ་ལྡན་བློ་གསལ་གླིང་གི་སྤྱི་ཚོགས་ཁང་ནས་ཕེབས་པ་རེད། ཨ་ནི་དྲིན་དེ་ག་དུས་ཡིན་ན་ཡང་ཨ་ནི་གསབ་ཏུ་མེད་པ་དང་འཇལ་དུ་མེད་པ་ཞིག་ཡོད། ཨ་ནི་ངས་བཙུན་དགོན་འཇམ་དབྱངས་ཆོས་གླིང་གི་ཨ་ནི་མཁན་རིན་པོ་ཆེ་དབུས་པའི་ཨ་ནི་འདུས་མང་ཡོངས་ནས་ཐུགས་རྗེ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ལ། ཕྱག་ན་པདྨོའི་བྱིན་རླབས་རྡོ་རྗེའི་རྒྱུན། བདག་སོགས་སྙིང་གི་ཟུག་རྔུ་དག་མི་ཤིགས། དཀར་ཞིང་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་མཆོད་ཚོགས་རྒྱ་མཚོ་མཐར་ཕྱིན་ཤོག་ཟེར་སྨོན་འདུན་ཞུ་ཡིན། ལགས་སོ། ཨ་ནི་ད་མྱོང་ཚོར་ད་གིན་ཁོང་རྣམ་པ་མང་པོ་ཞིག་གིས་གསུངས་ཚར་སོང་། ཨ་ནི་ཁྱད་པར་དུ་ཡང་ད་གོ་སྒྲིག་ཞུ་ཕྱོགས་སྐོར་དང་སྣེ་ལེན་བྱེད་ཕྱོགས་སྐོར་དེ་ཚོ་རྒན་ཡ་མ་རིན་ཆེན་མཆོག་ནས་དཔེ་མི་སྲིད་ཀྱི་གསལ་ཞིང་གསལ་པོ་གསུངས་གནང་སོང་། ཨ་ནི་ད་བདག་གིས་དེ་ཡང་དེ་བཞིན་ནོ་ཟེར་ན་དེ་ག་རང་ཞུ་ཡ་ཡིན། དེའི་ཐོག་ལ་ད་བསྐྱར་ཟློས་བྱེད་ཀྱི་མེད། འདི་ནས་ད་ང་རང་གི་མྱོང་ཚོར་འདི་སོགས་རིས་མེད་དང་འབྲེལ་ནས་མྱོང་ཚོར་གཅིག་ཨ་ནི་སངས་རྒྱས་ཀྱི་བསྟན་པའི་ཐུགས་འགན་བཞེས་ཕྱོགས་དང་བསྟུན་ནས་མྱོང་ཚོར་གཅིག་བཅས་འོ་ད་འདུག་ཞུ་ཡ་གི་འཆར་གཞི་འདྲ་ཡིན། ད་རིས་མེད་ཀྱི་ཐོག་ནས་བསམ་བློ་བཏང་ན་ཨ་ནི་ད་དངོས་གནས་དྲང་གནས་ད་ལྟ་མ་རེད། སྤྱིར་བཏང་ད་དཀའ་ངལ་ཕར་ཚུར་བྱུང་ཡོད་རེད་དེ། རིས་མེད་མཇལ་མཁན་གྱི་གང་ཟག་ཡང་གནའ་སྔ་ནས་བྱུང་བཞག་པ་ཅིག་དཔེར་ན་རི་བོ་དགེ་ལྡན་པའི་ཕྱོགས་ལ་བསམ་བློ་བཏང་ན་ཡང་། མཁས་གྲུབ་རྗེ་གི་གསུང་ནང་ལོགས་ལ་རྫོགས་པ་ཆེན་པོ་ལ་གཟིགས་སྟངས་དེ་ཚོ་དཔེ་ཡག་པོ་གསུངས་ཡོང་གི་འདུག་བ། རྫོགས་པ་ཆེན་པོ་ཟེར་དེ་རྫོགས་རིམ་མཐར་ཐུག་པ་ཡིན་སྟངས། སྔ་མ་སེ་ར་བྱེས་ལ་བྱང་ས་གི་བཀའ་ཁྲིད་གསུངས་ཏེ། གོང་ས་མཆོག་གིས་ད་ལྟ་གསུང་ཐོར་བུ་ནང་ལོགས་ལ་མང་ཚོགས་ལ་འདོན་ནས་འདུག་གནང་ཡོད་རེད། ད་དེ་ཚོ་ཐོག་ལ་གང་ལྟར་ཀྱང་ད་རྫོགས་ཆེན་དང་ཐོག་ནས་མཁས་གྲུབ་རྗེ་གི་གསུང་ན་ཡང་ད་ཏིས་ཏིས་ནི་ཡོང་གི་ཡོད་རེད། གསུང་ཐོར་བུ་གི་ཟེར་བའི། དེ་ག་ནང་བཞིན་བྱས་ནས་ད་གོང་ས་ལྔ་པ་ཆེན་པོ་དང་། ད་གོང་ས་ལྔ་པ་ཆེན་པོ་ད་བཤད་མ་དགོས་རེད་བ། ད་ལོ་རྙིང་མ་ནང་ལོགས་ཡིན་ན་གཏེར་སྟོན་ཆེན་པོ་ཅིག་གི་གྲས་ལ་ངོས་འཛིན་ཞུ་གི་ཡོད་རེད། དེ་ག་ནང་བཞིན་བྱས་ནས་ང་ཚོ་ཕ་བོང་ཁ་པ་དཔལ་འབྱོར་ལྷུན་གྲུབ། ད་དཔེ་མི་སྲིད་ཀྱི་གསང་བ་སྙིང་པོ་སྒྱུ་འཕྲུལ་གྱི་བརྒྱུད་པ་ལ་ཡོད་བསྡད་མཁན། བླ་མ་དཔེ་མི་སྲིད་ཀྱི་བསམ་གྱིས་མི་ཁྱབ་པ་ཅིག་ངོས་འཛིན་ཞུ་གི་ཡོད་རེད། རྙིང་མ་པ་གི་ཚོས་ད་ལྟ་ས་སྐྱའི་གསང་བ་སྙིང་པོ་ཚོ་ད་རྒྱུད་གསང་བ་སྙིང་པོ་ཚོ་རྙིང་མ་ལ་དཔེ་གལ་ཆེན་པོ་རེད་བ། འདི་ཚོ་གི་བརྒྱུད་པ་ལ་ཁོ་རང་ཡོད་བསྡད་པ་རེད། ད་འདི་ཚོ་གང་ལྟར་ཀྱང་ད་དེ་དང་དེ་ལ་སོགས་པ་ཨ་ནི་འདི་ཕྱིས་སུ་ཡིན་པ་བྱས་ན་ཡང་ད་ང་རང་ཚོ་གི་མི་རབས་དང་ཐག་ཉེ་ཤོས་ལ་བསམ་བློ་བཏང་ན་ཡང་། ཨ་ནི་ད་རྒྱལ་དབང་སྐུ་ཕྲེང་13པའི་སྐབས་སུ་གཏེར་ཆེན་ལས་རབ་གླིང་པ་ལ་སོགས་པ་ཁོང་རྣམ་པ་ད་ག་དུས་ཡིན་ནའི་གོང་ས་མཆོག་གི་གསུང་དང་གསུང་བཞིན་པ། ད་ལྟ་ད་ང་ཚོ་གོང་ས་མཆོག་ཁོང་རང་གི་སྐུ་མདུན་ལ་བསམ་བློ་བཏང་ན་ཡང་རྙིང་མའི་ཕྱོགས་ནས་སྐྱབས་རྗེ་འདི་གུ་མཁྱེན་བརྩེ་རིན་པོ་ཆེ་བཅས་དེ་ག་ནང་བཞིན་བྱས་ནས་ཁྲི་ཆེན་རིན་པོ་ཆེ་ཨ་ནི་བོད་ནས་མཁན་རིན་པོ་ཆེ་འཇིགས་མེད་ཕུན་ཚོགས་ད་ཁོང་རྣམ་པ་དང་ཧ་ལས་ཀྱི་ཕ་གི་ཅིག་ཕན་ཚུན་བླ་སློབ་ཀྱི་རྣམ་པ། ཧ་ལས་ད་ང་ཚོ་ད་བཤད་མ་དགོས་པ་ཚང་མས་མཁྱེན་དང་མཁྱེན་བཞིན་པ་འོ་ད་དེ་འདྲ་ཞིག་དེ་འདི་ཚོ་ཚང་མ་ད་ང་ཚོ་རིས་མེད་དང་འབྲེལ་བ་ཡོད་སྡོད་མཁན་ཞིག་ད་གང་ལྟར་ཀྱང་ད་ང་ཚོ་རིས་མེད་དེ་ད་སྤྱིར་བཏང་མི་མཐུན་པ་ནི་ད་ང་ཚོ་བོད་ཀྱི་སྐད་ཆ་རེད་མི་འདུག་རྒྱ་གར་ཁོ་རང་ནས་ནི་འདུག་བ་ལ། ད་འདུག་སེ་བྱས་འོང་དུས་ད་དཔེར་ན་རྒྱ་གར་ཁོ་རང་ལ་བསམ་བློ་བཏང་ན་ཡང་། ད་ཁ་སང་ང་ཚོ་བགྲོ་གླེང་སྐབས་སུ་བཀའ་མོལ་བྱུང་བ་ནང་བཞིན་རེད། མགོན་པོ་ཀླུ་སྒྲུབ་ནས་མར་དགོངས་པ་ཞིག་བཞེས་འོང་དུས། ད་མིའི་བསྟན་བཅོས་ལ་མགོན་པོ་ཀླུ་སྒྲུབ་བྱས། ལྷ་ཡི་བསྟན་བཅོས་ལ་འཇམ་པའི་དབྱངས་བྱས། མིའི་བསྟན་བཅོས་ལ་འཕགས་པ་ཐོགས་མེད་བྱས། ལྷ་ཡི་བསྟན་བཅོས་ལ་བྱམས་པ་མགོན་པོ་བྱས། འཇམ་ཐོག་དང་ཀླུ་ཐོག་གཉིས་ཀྱི་ལས་གཞི་དེ་མི་འདྲ་བ་ཡོང་བསྡད་ཀྱི་འདུག་དེང་སང་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་ཞིབ་འཇུག་པ་ཁག་ཅིག་གིས་ག་རེ་གསུང་གི་རེད་གསུངས་ཏེ། པོ་རོ་ཇེཀ་མི་འདྲ་བ་ཁག་གཉིས་ཟེར་དང་ལས་གཞི་ཆེན་པོ་གཉིས་ཟེར་གསུང་ཡོང་གི་འདུག་འཇམ་ཐོག་གི་ལས་གཞི་དང་ཀླུ་ཐོག་འཇམ་ལུགས་ཀྱི་ལས་གཞི་ཟེར་དང་ཨའུ་འཇམ་མ་འཇམ་བྱས་ནས་འཇམ་ལུགས་ཀྱི་ལས་གཞི་དང་བའི་ད་ཅ་མ་ས་འཇམ་ཟེར་འཇམ་ཐོག་གི་ལས་གཞི་ཟེར། ད་ཁོང་གཉིས་དེ་དངོས་གནས་གཅིག་གཅིག་གིས་གཅིག་ཁས་མ་ལེན་པའི་རྣམ་པ་ཡོད་རེད། དུས་རབས་གཉིས་པ་ནས་མར་བསམ་བཏང་ན་ཕ་གི་ཧ་ལམ་དུས་རབས་བདུན་པ་བརྒྱད་པ་ཧ་ལམ་དགུ་པ་བར་དུ་ར་ཡོད་པའི་བཟོ་འདྲ། ད་འདི་རྗེས་ལ་སླེབས་འོང་དུས་གཞི་ནས་དེ་ནས་ཨ་བྷ་ཡ་ཀ་ར་ཟེར་འདྲ་པོ་དང་རཏྣ་ཀ་རི་ཤཱནྟི་ཟེར་འདྲ་པོ་དང་ད་ཁོ་ཚོ་གིས་ད་ཁོང་གཉིས་འདི་ཚུར་མཉམ་དུ་སྦྱར་ནས་བསམ་བློ་བཏང་བསྡད་མཁན་ཅིག་ད་དེ་འདྲ་ཅིག་ཡོང་དུས་བསམ་པ་ལ་ད་ཚང་མ་ལ་དེ་འདྲ་འདྲ་པོ་ཆགས་འགྲོ་གི་འདུག་ད་གང་ལྟར་ཀྱང་ད་རྙིང་མ་ཡིན་ནང་ལོགས་ལ་བསམ་བློ་བཏང་ན་ཡང་མདོ་དགེ་ལུགས་ཡིན་མཁན་སྔགས་རྙིང་མ་ཡིན་མཁན་དཔེ་མང་པོ་ཡོད་རེད། དཔེ་མང་པོ་ཡོད་རེད། ད་འདི་གི་ཅིག་གང་སྐད་ཅིག་གནོད་པ་མི་འདུག་དཔེར་ན་ད་ལྟ་ང་རང་ཚོ་དང་ཐག་ཉེ་ཤོས་ཀྱི་ངས་སྐད་ཆ་ཞིག་ཞུས་པ་ཡོང་བཏང་ན། ད་མཁན་པོ་ངག་དགའ། མཁན་པོ་ངག་དགའ་ཟེར་མཁན་པོ་ངག་ཆུང་ཟེར་ནས་ད་ཅིག་བླ་མ་བྱས་ཡོད་རེད། ད་ཁོང་ད་ལྟ་ཞིང་གཤེགས་ནས་ལོ་བརྒྱ་ཕྲག་ཅིག་ཟིན་ལ་མ་ཟིན་ཕལ་ཆེར་ཡིན་གྱི་རེད། ཁོང་གི་རང་རྣམ་ཅིག་ཡོད་རེད། ཁོང་གི་རང་རྣམ་འདི་ཚོ་ནང་ལོགས་ཡང་ཨ་ནི་ད་རྗེ་བདག་ཉིད་ཆེན་པོ་ལ་སོགས་པ་ཞལ་གཟིགས་བྱུང་བ་མ་ཟད། མཁས་གྲུབ་རིན་པོ་ཆེ་ཞལ་གཟིགས་བྱུང་ནས། མཁས་གྲུབ་རིན་པོ་ཆེ་ཞལ་གཟིགས་བྱུང་བ་ཙམ་དུ་མ་ཟད་པར་ཁོ་རང་གི་དག་སྣང་ལ་མཁས་གྲུབ་རིན་པོ་ཆེ་གིས་གཏོང་ཐེངས་སྐལ་བཟང་མིག་འབྱེད་གསན་བསམ་མཛད། དེ་ག་རང་བྱས་ནས་གཏོང་ཐེངས་སྐལ་བཟང་མིག་འབྱེད་ཀྱི་སྤྱི་དོན་ཅིག་བརྩམས་གནང་ཡོད་རེད། འདི་ད་ལྟ་ཡོད་རེད། དེ་ག་རང་ཕ་དགེ་འདུན་པ་གི་ཡིག་ཆ་ཇི་མ་ཇི་བཞིན་རེད། ད་དབུ་མ་གི་ནང་ནས་དབུ་མ་ཐལ་རང་གི་ཞལ་བསམ་ཇི་མ་ཇི་བཞིན། ད་སྔགས་ལ་ཤོང་དེ་ད་དཔེ་མི་སྲིད་ཀྱི་རྫོགས་པ་ཆེན་པོ་འདིའི་ནང་གི་མན་ངག་སྙིང་ཐིག་པ་རང་ར་ཆགས་བསྡད་ཡོད་རེད་ད། ཀློང་ཆེན་གྱི་གཞུང་ཇི་མ་ཇི་བཞིན་གསུངས་བསྡད་མཁན་འདྲ་པོ་ཅིག་ད་དེ་འདྲ་འདྲ་པོ་རྙིང་མ་ནང་ལ་དཔེ་མང་པོ་རེད། བྱས་ཙང་ད་འདི་ཚོ་གིས་ག་རེ་མཚོན་གྱི་འདུག་ཟེར་འོང་དུས། གལ་སྲིད་དངོས་གནས་ཆོས་བརྒྱུད་གཅིག་གིས་གཅིག་ལ་ཕར་གཅིག་ཉམས་ལེན་བྱེད་ཡ་ལ་སོགས་པ་དང་འཆད་ཉན་བྱེད་ཡ་ལ་དཀའ་ངལ་ཡོད་ན་ད་དེ་འགྲིག་གི་མ་རེད་བ། རྫོགས་ཆེན་ཡ་ཡིན་དེ་མཁན་འདི་ཕ་གི་ཡ་ཡིན་དེ་མཁན་མི་འགྲིག་པ་ཞིག་སླེབས་ཀྱི་རེད་བ། ཡིན་ན་ཡང་མི་འགྲིག་པ་བསམ་དོ་ད་ལྟ་མི་འགྲིག་ཡ་ཨ་ལས་ཕར་བཞག་ད་ཧ་ལས་ཀྱི་ད་དུང་ད་གནད་འགག་ཆེན་པོ་གཅིག་དང་ཁོ་རང་ཡིན་ནའི་མཛད་པ་འཕྲིན་ལས་གཞན་དང་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ད་རྙིང་མ་ནང་ནས་དཔེ་མི་སྲིད་ཀྱི་རྩ་ཆེན་པོ་དེང་སང་བླ་མ་ཕལ་ཆེ་བ་མན་ངག་ཁྲིད་ཚང་མ་ཁོང་གིས་ད་རྒྱུན་འཛིན་འདྲ་པོ་ཆགས་སྡོད་ཀྱི་ཡོད་རེད། ད་དེ་དང་དེ་ལ་སོགས་པ་རྙིང་མའི་ནང་ཁུལ་ལ་དཔེ་མང་པོ་ཡོད་རེད། ད་མདོར་བསྡུ་ན་འདི་ཚོ་གི་བསམ་བློ་དེ་ཕར་ཅིག་བཏང་འོང་དུས་ད་ལྟ་སློབ་དཔོན་རིན་པོ་ཆེ་གིས་གསུངས་ཀྱི་ཡོད་རེད། ད་འདི་བཀའ་མ་མ་རེད། གཏེར་ཆོས་རེད། ད་ལྟ་ཉང་རལ་ཉི་མ་འོད་ཟེར་ཟེར་དུས་རབས་12པ་ལ་ཕེབས་བསྡད་མཁན་གྱི་བླ་མ་ཅིག་རེད། ང་རང་ཚོ་བོད་ཀྱི་བླ་མ་ཅིག་རེད། ད་དཔེ་རྙིང་པ་རེད་བ། དུས་རབས་12པ་བྱས་ན། ཁོང་གི་གསུང་གཅིག་ན་ཡོད་རེད། ཐེག་པ་ཐམས་ཅད་རང་ས་རང་ས་ན་བདེན་གསུངས་རེད། ཐོས་བསམ་ཕྱོགས་མེད་དུ་བྱས་ན་ཆོས་ལ་ཕྱོགས་རིས་ཆུང་བ་ཆོས་ཉིད་ཡིན་གསུངས་རེད་ཁོང་གིས། ད་དཔེ་གསལ་པོ་འདུག་བ། ཐེག་པ་དང་རྗེ་བྲམ་ར་བ་རྗེ་བྲམ་ར་བ་གི་གྲུབ་མཐའ་ན་ཏག་ཏག་བསྡད་བསྡད་རེད། ཁོ་དེ་ལ་རྐྱེན་བྱེད་དགོས་ཅེས་ཡོང་མ་རེད་བ་ཡ། ཐེག་པ་ཐམས་ཅད་རང་ས་རང་ས་ན་བདེན་ཅེས། ཐོས་བསམ་ཕྱོགས་མེད་དུ་བྱས་ན། ག་རེ་ཆོས་ལ་ཕྱོགས་རིས་ཆུང་བ་ཆོས་ཉིད་ཡིན་ཟེར་ད། བྱས་ཙང་ད་དེ་དང་དེ་ལ་སོགས་པ་དེ་འདྲ་རེད་ཤག་ད་མདོར་འོང་དུས་ད་འདི་གི་ཐོག་ནས་དངོས་གནས་དྲང་གནས་༸གོང་ས་མཆོག་ནས་ཡང་རིས་མེད་ཀྱི་ཐོག་ལ་ཐུགས་འགན་བཞེས་པ་ང་རང་ཚོ་ཚང་མས་ཀྱི་མཁྱེན་དང་མཁྱེན་བཞིན་པ་དེ་འདྲ་ཞིག་རེད། ཁོང་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་རྗེས་འཇུག་རྣམས་ཀྱིས་ཀྱང་དེ་དང་དེ་བཞིན་དུ་བྱས་ནས་ད་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ནང་ལོགས་ལ་ཡོད་རེད་བ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། མཐར་གྱིས་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས་པ་ནང་བཞིན་རེད་དོ། རྗེ་བཙུན་བླ་མས་ཉམས་ལེན་ག་འདྲ་བྱས་པ་ནང་བཞིན་བྱས་ནས་རྗེས་འཇུག་ང་རང་ཚོ་གིས་འདི་ལམ་ཁ་ལ་ལྷུང་འོང་དུས་ད་དངོས་གནས་དྲང་གནས་བླ་མ་དགྱེས་པའི་ཐུགས་དགྱེས་པའི་མཆོད་སྤྲིན་དུ་འགྲོ་བསྡད་མཁན། འོ་ད་འདི་གི་ཐོག་ནས་ད་ཧ་ལས་ཡག་གི་ད་དེ་འདྲ་ཞིག་རེད་ཤག་ཟེར། ད་གཅིག་འདི་ངས་བསྟན་པའི་ཐུགས་འགན་བཞེས་ཕྱོགས་དང་བསྟུན་ནས་ཨ་ནི་ཅིག་མྱོང་ཚོར་ཅིག་ཞུ་ཡ་ཡིན། ད་འདི་ག་རེ་རེད་ཟེར་འོང་དུས་ད་ག་རེ་ཤེས་ན་ཡང་མ་ཤེས་ན་ཡང་། ད་ང་ཚོ་གཞན་པ་དེ་ཚོ་གི་མིག་ལྟ་ས་མིག་ཡ་གཅིག་དེ་ག་དུས་ཡིན་ནའི་ལྟ་བསྡད་དགོས་ས། ཨམ་ཅོག་ཡ་གཅིག་དེ་ག་དུས་ཡིན་ནའི་ཉན་བསྡད་དགོས་ས་དེ་གྲྭ་ས་སེ་འབྲས་དགའ་གསུམ་ཆགས་ཀྱི་ཡོད་རེད། དཔེ་མི་སྲིད་གལ་ཆེན་པོ་རེད། བསྟན་པ་ལ་ཐུག་བསྡད་རེད་ད། ང་ཚོ་མི་སྒེར་གཅིག་གི་སྐད་ཆ་གཅིག་གཅིག་གཉིས་ལ་ཐུག་གི་ཡོད་མ་རེད། སངས་རྒྱས་ཀྱི་ལུང་རྟོགས་ཀྱི་བསྟན་པ་ལ་ཐུག་བསྡད་དགོས་རེད། བྱས་ཙང་ད་འདི་ལ་སྤུས་དག་པོ་ཅན་མི་འདུག་ཞུ་གི་ཡོད་མ་རེད་ད། ད་ལྟ་ཡོད་རེད་བ། འདི་ཡོད་པ་ནང་བཞིན་བྱས་ནས་ད་དུང་སྤུས་དག་པོ་བྱས་ནས་རེད་སོང་ན་རང་བཞིན་གྱི་འགུག་གི་ཐེབས་ཀྱི་ཡོད་རེད་ད། གཞན་པ་ལ་རང་བཞིན་གྱི་ག་རེ་སོང་དེ་ཁོ་ད་ག་རེ་མ་ཟད་ཁ་ནས་ཅི་བཤད་ན་ཡང་མ་བཤད་ན་ཡང་རྒྱབ་ལོགས་ནས་ངས་ད་གིན་ཞུ་བ་ནང་བཞིན་རེད། ཨམ་ཅོག་ཡ་གཅིག་ཉན་བསྡད་དགོས་རེད། མིག་ཡ་གཅིག་ལྟ་བསྡད་དགོས་རེད། དཔེ་མི་སྲིད་ཀྱི་ཕན་ཐོགས་ཡོད་རེད་དེ། ད་འདི་དཔེ་མི་སྲིད་ཀྱི་རེད། ང་རང་ཡིན་ནའི་ག་དུས་ཡིན་ནའི་རེ་བ་ཆེན་པོ་ཅིག་བརྒྱབ་ས་གྲྭ་ས་སེ་འབྲས་དགའ་གསུམ་ཡིན། སངས་རྒྱས་ཀྱི་བསྟན་པ་སྤྱི་གི་ཐོག་ནས་རེད་ད། སྒེར་གྱི་ཐོག་ནས་བསམ་བློ་དེ། ང་ཚོ་གོང་ས་མཆོག་གིས་ག་དུས་ཡིན་ནའི་བསྟན་པ་སྤྱི་སེམས་དང་གང་ཟག་སྒེར་སེམས་བྱས་ནས་གལ་ཆེན་པོ་ཅིག་གསུང་གི་རེད་བ། གང་ཟག་སྒེར་སེམས་ཀྱི་སྐད་ཆ་མ་ཡིན་པ་བྱས་བསྟན་པ་སྤྱི་སེམས་ཀྱི་ཐོག་ནས་ག་དུས་ཡིན་ནའི་རེ་བ་བརྒྱབ་ཀྱི་ཡོད། ད་བསྟན་པ་སྤྱི་སེམས་ཀྱི་ཐོག་ནས་རེ་བ་བརྒྱབ་པ་ནང་བཞིན་བྱས་ནས་གདན་ས་ཕྱོགས་ནས་ཧ་ལས་ཡ་དང་སྔ་མ་དང་མི་འདྲ་བ་གནང་གི་འདུག་བ། སྔ་མ་དང་མི་འདྲ་བ་ཆོས་ལུགས་ཀྱི་ཕ་གི་ཅིག་རིས་མེད་ཀྱི་ཕྱག་ལས་གནང་སྟངས་ཡིན་ནའི་འདྲ། ག་རེ་གི་ཐོག་ནས་ཡིན་ནའི་ད་སྔར་དང་མི་འདྲ་བ་ཡར་གྱི་འགྲོ་དང་འགྲོ་བཞིན་པ་ད་དུང་ཡིན་ནའི་དེ་འདྲ་ཅིག་མུ་མཐུད་ནས་གནང་རོགས་བྱེད་ཟེར་ཞུ་ཡིན། ཁྱེད་རྣམ་པ་གིས་དེ་འདྲ་ཅིག་གནང་འོང་དེ་གཞན་དག་ཚོ་ལ་རང་བཞིན་གྱིས་ཕན་ཡོང་གི་འདུག་ད་ཁ་ནས་མ་བཤད་ནའི་ཕན་གྱི་ཡོད་པ་ངས་མཐོང་གི་འདུག་ར། ང་ཡིན་ནའི་ད་ཇུས་གཏོགས་ཚ་པོ་འདྲ་རེད། མི་ག་ས་ག་ལ་ལྟ་བསྡད་ཁོ་འདྲ་པོ་ཅིག་མཐོང་བསྡད་ཀྱི་འདུག་ད་འདི་དངོས་གནས་དྲང་གནས་དེ་འདྲ་རེད། ཧ་ལས་ཡ་དེ་འདྲ། ད་ཁྱེད་རྣམ་པ་ཡིན་དེ་འདྲ་གནང་རོགས་བྱེད་ཞུ་ཡིན། འདི་གནང་རོགས་བྱེད་ཟེར་རེ་བ་ཞུ་དགོས་ཡ་ལ་རྒྱུ་མཚན་ཡོད་རེད། ག་རེ་གི་ཐོག་ནས་ཡིན་ནའི་ཆ་རྐྱེན་ཚང་མཁན་ད་སྤྱི་བཏང་གི་ཐོག་ནས་ད་ཆ་རྐྱེན་ཚང་མེད་ཙང་ཡོང་གི་རེད་ཡོང་གི་རེད་ད། མཐུན་རྐྱེན་དང་འགལ་རྐྱེན་སུ་ལ་ཡིན་ནའི་ད་ང་ཚོ་འཁོར་བའི་གནས་ལ་སྐྱེས་ཕྱིན་ཆད་ནས་བཟུང་ནས་དཀའ་ངལ་དེ་འདྲ་ཡོང་གི་རེད། ཡིན་ན་ཡང་གཞན་ལ་ལྟོས་ན་ཆ་རྐྱེན་ཚང་ཤོས་དེ་ད་གྲྭ་ས་སེ་འབྲས་དགའ་གསུམ་རེད་བསྡད་དགོས་རེད། མི་དགོས་ན་མི་ཡོད་རེད། རྒྱུ་དགོས་ན་རྒྱུ་ཡོད་རེད། གོ་ལག་བསྡད་མཁན་ཡོད་རེད། དངོས་གནས་དྲང་གནས་ཡོད་རེད་ད། ལས་སླ་པོ་ཡོད་མ་རེད་གཞན་པ་ལ། ཁ་ཤས་ལ་ནི་མི་ཡོད་རེད། རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ད། དཔེ་མི་སྲིད་ཉམ་ཐག་ཅན་བསྡད་སྡོད་རེད། ཁ་ཤས་ལ་ནི་རྒྱུ་ཡོད་རེད། མི་ཡོད་མ་རེད། ག་རེ་བྱེད་དགོས་རེད་ད། ཁང་པ་ར་བཟོ་བསྡད་ཡ་རེད་མ་གཏོགས་རྒྱུ་ཡོད་ན། ཁ་ཤས་ནི་མི་ཡང་ཡོད་རེད། རྒྱུ་ཡང་ཡོད་རེད། མགོ་ཡོད་མ་རེད་ད། ག་རེ་བྱེད་དགོས་རེད་ད། མགོ་མེད་རེད་ཟེར་ཏེ་མགོ་རྩ་ནས་མེད་པ་ད་མ་རེད། ཡིན་ནའི་ལས་ཀ་ལས་མཁན་གྱི་མགོ་དེ་ཡོད་མ་རེད། ལས་ཀ་ལས་མཁན་གྱི་མགོ་ཡོད་མ་རེད། ད་གཞན་པ་ཚོ་ལ་ལས་ཀ་ལས་མཁན་གྱི་མགོ་ཡོད་མེད་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་བསྡད་རེད། རི་བོ་དགེ་ལྡན་པའི་གི་ལས་ཀ་ལས་མཁན་མགོ་དེ་དངོས་གནས་དྲང་གནས་མང་ཚོགས་ཀྱི་ལམ་དང་མཐུན་པ་བྱས་ནས་ཡོང་བསྡད་ཀྱི་འདུག་ཨ། ནམ་རྒྱུན་ང་ཚོ་ལབ་སྲོལ་ལ་ཡོད་ཨ། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་ནས་འདི་བདེ་ཆེན་གྱི་ཡོང་བསྡད་ཀྱི་འདུག་ཨ། གཞན་པ་ལ་དེ་འདྲ་ཡོད་མ་རེད། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡང་ཁྲི་ལ་བདག་པོ་ཡོད་རེད། ཁྲི་ལ་བདག་པོ་མེད་པ་མ་རེད་གཞན་པ་ལ། ཨ་མའི་བུ་ལ་ཡོན་ཏན་ག་ཚད་ཡོད་ན་ཡོད་ཁྲི་ལ་བདག་པོ་ཡོད་ཡོད་ཁ་རེད། འོ་ན། ད་ཁྲི་ལ་སྐྱེ་དགོས་ན་ག་རེ་བྱེད་དགོས་རེད་ཟེར་ནས་སོ་སོ་ཤི་ནས་སྐྱེ་བ་ལེན་དགོས་རེད། ཤི་ནས་སྐྱེ་བ་ལེན་ཡ་རེད་མ་གཏོགས་ཆགས་ཡ་ཡོད་མ་རེད་ད། མི་འདྲ་བའི་ཁྱད་པར་དེ་འདྲ་ཡོད་རེད། ད་དཔེར་ན་ང་ཚོ་ད་ལྟ་ཧིན་དུ་གི་ཆོས་ལུགས་ཀྱི་ཟེར་གི་འདུག་ཨ། ཧིན་དུ་གི་ཆོས་ལུགས་ལ་གནའ་སྔ་མོ་ང་ཚོ་བྲམ་ཟེའི་ཆོས་ལུགས་ཟེར་གི་རེད་བ། བྲམ་ཟེ་ཆགས་དགོས་ན་སྐྱེ་དགོས་རེད་ད་ཟེར། ཆགས་ཡ་ཡོད་མ་རེད་ཟེར། ནང་པ་ཆགས་ཡ་ཡོད་རེད་བ། ཡེ་ཤུ་གི་ཆོས་ལུགས་པ་ཅིག་ནང་པ་བཟོ་ཆོག་ར། བྲམ་ཟེ་ཆགས་ཡ་ཡོད་མ་རེད། ཁོ་བྲམ་ཟེ་སྐྱེ་དགོས་ན་བྲམ་ཟེ་གི་རིགས་སུ་སྐྱེ་དགོས་རེད་བ། སྐྱེ་ཡ་རེད་མ་གཏོགས་འདི་ནང་བཞིན་ཆགས་སྡོད་རེད། ང་ཚོ་གཞན་དང་གཞན་འདི་ཚོ། ཁྲི་གི་བདག་པོ་དགོས་དགོས་ན་འདི་ལ་སྐྱེ་དགོས་རེད་ད། འདི་སྐྱེ་ཡ་ལ་ལས་སླ་པོ་ཡོད་མ་རེད་བ། ཨ་ལེ་དང་པོ། འདུག་ས་ནས་བཤད་དགོས་ན་ཨ་ལེ་དང་པོ་ཕ་གི་ན་སྐྱེ་ཡ་གི་ཨ་ལེ་དང་པོ་སོ་སོ་ལ་རང་དབང་ཡོད་མ་རེད། རང་དབང་ཡོད་དུས་དང་པོ་ན་ཕ་གི་ཤི་ཡ་དེ་སྒུག་དགོས་དོ་སྔོན་ལ། སྔོན་ལ་ཕ་གི་མ་ཤི་ན་སོ་སོ་བ་སྐྱེ་ཡ་ཟེར་ཡོད་མ་རེད་བ། བྱས་ཙང་ད་དེ་འདྲ་འདྲ་པོ་དཀའ་ངལ་མང་པོ་ཡོད་རེད་ད། དེ་འདྲ་འདྲ་པོ་དཀའ་ངལ་ཡོད་རེད། དེ་འདྲ་པོ་དཀའ་ངལ་ཡོད་དེ་རེད། དེ་ག་ནང་བཞིན་བྱས་ནས་རེད་བ། ཆོས་བརྒྱུད་ཁག་གཞན་པ་ཁ་ཤས་ལ་མི་ཡིན་ན་ཡང་། གྲྭ་ས་སེ་འབྲས་དགའ་གསུམ་ནང་བཞིན་བདག་པོ་རྒྱབ་ཐུབ་ཀྱི་མ་རེད། ཧ་ལས་འདུག་ཨ། དངོས་གནས་དྲང་གནས་རེད་ད། དཔེར་ན་ང་ད་ལྟ་འདི་ན་འདུག་སེ་བཅར་འོང་དེ་ད་ད་ལྟ་གཅིག་པོ་མ་རེད། ནམ་རྒྱུན་ནས་ག་དུས་ནས་ངས་འདི་འདྲ་ཚོར་སྣང་སླེབས་ཀྱི་ཡོད་ང་། ད་ ད་ད་ལྟ་དེ་རིང་གཅིག་པུ་གི་ཚོར་སྣང་ཡང་མ་རེད། ངོ་མ་ད་སྐབས་རེ་གོང་ས་མཆོག་གི་གསུང་ཆོས་རེ་ཞུས་ནས་ཕར་སེ་འབྲས་དགའ་གསུམ་ཚུགས་ནས་ཕར་མཉམ་དུ་ཅན་ཆོས་ཡོད་བྱུང་སྟེ་དངོས་གནས་དྲང་གནས་ཕར་གནས་བརྟན་འདུལ་བ་འཛིན་པ་ང་ཡིན་ཁོ་ཡིན་ཟེར་མཁན། འཕགས་པའི་གནས་བརྟན་16་དངོས་གནས་ད་ད་ད་སེར་ལེ་མེ་བྱས་ནས་ཕེབས་པའི་མེད་འགྲོ་བསམ་བསམ་འདྲ་བོ་ཞིག་རང་དབང་མེད་པར་སོ་སོ་ནས་དད་པའི་སྤུ་ལོང་གཡོ་དགོས་ཡ་དེ་འདྲ་ཡོང་གི་འདུག་དེ་ངས་འདི་ག་སེ་ངོ་བསྟོད་བྱས་ནས་ཞུ་གི་མེད་ད། ང་རང་གཏིང་གི་སྐད་ཆ་ཡིན། ང་ངོ་བསྟོད་བྱེད་དགོས་ཡ་ཅིག་མེད་སུ་ཅིག་ལས། ང་རང་གཏིང་གི་སྐད་ཆ་ཡིན། དངོས་གནས་དྲང་གནས་དེ་འདྲ་དེ་འདྲ་འདུག་ཨ། གཞན་དག་ལ་ལས་སླ་བ་ཡོང་མ་རེད་ད། གཞན་དག་ལ་དག་སྣང་མང་པོ་དགོས་མཁོ་ཆགས་ཀྱི་རེད། འདྲ་མི་འདྲ་ཡོད་རེད། ཚང་མ་གནས་བརྟན་འདུལ་བ་འཛིན་པ་མ་རེད་བ། མགོ་ལ་རལ་པ་གཡས་མཁན་ཡང་ཡོད་རེད། རྒྱབ་ལོགས་འདྲ་མི་འདྲ་ཁྲིད་མཁན་ཡང་ཡོད་རེད། ལས་སླ་པོ་ཡོད་མ་རེད། དག་སྣང་སྒོམ་ཡས་ཁོ་རང་ལ་དཀའ་ལས་ཡོད་རེད། ད་སོ་སོ་སྐྱེ་བོ་སོ་སོ་སྐྱེ་ལ་ནི་སྐྱོན་མ་གཏོགས་ཡོན་ཏན་མཐོང་མ་རེད་བ། བྱས་ཙང་དེ་འདྲ་དེ་འདྲ་རེད། དེ་ག་ནང་བཞིན་བྱས་ནས་མི་ཡིན་ནའི་མི་བདག་པོ་བྱ་བའི་ལ་ལས་གྲྭ་ས་སེ་འབྲས་དགའ་གསུམ་ལ་ཡོང་མ་རེད། ག་རེ་གི་ཐོག་ནས་ནས་དཀའ་ངལ་འཕྲད་ཀྱི་རེད། མཐུན་རྐྱེན་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། ཆུང་ས་ནས་བཤད་ན་བསྡད་ས་ཁང་པ་ཐོག་ནས་དཀའ་ངལ་འཕྲད་ཀྱི་རེད། འཛིན་གྲྭ་དེ་ནས་འགྲོ་ཡ་རེད། སོ་སོ་སློབ་གྲྭ་ནང་བཞིན་བྱས་ནས། འདིར་མ་གཏོགས་བསྡད་ཡ་རག་གི་མ་རེད། བསྡད་ཡ་ལ་ཨ་ལི་ཏམ་ཁང་པ་ཁོ་རང་ཡོད་མ་རེད་མ་གི་ལ། ལས་སླ་པོ་ཡོང་མ་རེད། བྱས་ཙང་དེ་འོང་དུས་ཙམ་པ་ལ་གང་གི་ཐོག་ནས་བསམ་བློ་བཏང་ནས་ཆ་རྐྱེན་འཛོམས་ཤོས་འདི་གྲྭ་ཚང་སེ་འབྲས་དགའ་གསུམ་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པའི་འགན་གནང་ཡང་གནང་གི་ཡོད་རེད། གོང་ས་མཆོག་གི་ཐུགས་གཏད་ཀྱི་ཡོད་རེད། གཏད་པ་ནང་བཞིན་ཁྱེད་རང་རྣམ་པས་གཟིགས་གཟིགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་ད་ངའི་སྙིང་ཐག་པ་གི་སྐད་ཆ་ཡིན། འདི་གནང་དགོས་ཀྱི་འདུག་མཛད་མཛད་དགོས་འདུག་ཟེར་ད། དེ་ནས་ད་ཁྱེད་རང་རྣམ་པ་གིས་ད་དཔེར་ན་ང་ཚོ་ཆོས་བརྒྱུད་གཅིག་གི་ཆོས་བརྒྱུད་ཀྱི་སྣེ་ཁྲིད་པ་རེད་ལབ་ཁ་བྱས་ན་རྣ་བ་འགྲོ་གི་མ་རེད་བ། འདི་སྐད་ཆ་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་མེད་པ་བྱས་བསྟན་པ་སྤྱི་བཙན་གྱི་ཐོག་ནས་དགོངས་པ་བཞེས། བསྟན་པའི་སྣེ་ཅིག་ཁྲིད་ད། ད་འདི་གི་ཐུགས་རྗེ་གི་གྲིབ་བསིལ་འདུག་ད་ང་ཚོ་ཡང་ཅིག་ཡོད་རེད་བ་ད། ཁྱེད་རྣམས་ཀྱིས་ག་རེ་ཡིན་ནའི་ལམ་ཁ་ཅིག་བསྟན་བཞག་འོང་དེ་འདི་གི་རྗེས་ལ་ང་ཚོ་ཡང་ད་ཁ་ནས་ག་རེ་བཤད་ནས་མ་བཤད་ག་ལེ་ག་ལེ་ཡིན་ནའི་ཡོང་གི་རེད་བ། གཉིད་མ་སད་གཉིད་ཁུག་ནས་ཕར་ལྷག་བསྡད་མཁན་ཡིན་ན་ད་ཅིག་ཡར་ལངས་རོགས་བྱས་སུ་ཀུ་ཤུ་ཀུ་ཤུ་སུ་ཕར་གཉིད་འདྲ་ཡར་དཀྲོགས་ནས་ད་ག་ལེ་ག་ལེ་ཅིག་ཡོང་ཡ་གི་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ད་འདི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ང་ཚོས། ད་འདི་དངོས་གནས་ཀྱི་ང་རང་གི་སེམས་ཚོར་ངོ་མ་ཡིན། འོ་ད་འདིའི་ཐོག་ནས་འདི་འདྲ་ཞིག་ཡིན། ཨ་ནི་ང་རང་སྒེར་གྱི་ཐོག་ལ་བསམ་བློ་བཏང་ན་ནི་དངོས་གནས་རིས་སུ་མ་ཆད་པའི་ཆོས་ལ་ཡིད་ཆེས་སྙིང་ནས་ཡོད། སྔ་མ་ཆུང་དུས་སྐབས་དེ་འདྲ་མིན། རིས་སུ་མ་ཆད་པའི་བླ་མ་ཡང་བསྟེན། ཡུལ་དགེ་ལྡན་པ་ལ་ཡང་མང་པོ་བསྟེན་ཡོད། འགྲོ་མགོན་བཀའ་བརྒྱུད་པའི་ཐོག་ནས་ཡང་བསྟེན་བསྟེན་ཡོད། འབྲི་གུང་དགོངས་གཅིག་ལ་སོགས་པ་ལ་དཔེ་ཆ་ཡང་སློབ་སྦྱོང་ཡང་བྱས་ཡོད། བླ་མ་ལ་ཡང་དད་པ་ཡོད། ས་དགེ་བཀའ་རྙིང་ཚང་མ་བསྟེན། ད་འདི་བྱས་ཡོད། ཡིད་ཆེས་ཡང་ཡོད། ད་དམིགས་བསལ་གྱི་ད་ཉམས་ལེན་ཟེར་བ་འདི་ཡོད་ཚད་ཚང་མ་ཉམས་ལེན་བྱས་ཞེས་མེད་རོགས། ད་ཉམས་ལེན་སོ་སོ་གི་ནང་ནས་ད་ང་ཚོ་གཅིག་དཔེ་ཆ་ཞིག་ན་ཡོད་བ། ངང་པས་ཆུ་ལས་འོ་མ་ལེན་པ་ལྟར་རང་གི་འདོད་པ་དང་དུ་བླང་བར་གྱིས་ཟེར་ནས། ད་ངང་པས་ཆུ་ལས་འོ་མ་ལེན་པའི་དཔེ་ནང་བཞིན་བྱས་ནས་ད་སོ་སོ་ཉམས་ལེན་བྱས་སོ་སོ་བྱས་རེད། བསྟན་པ་སྤྱིའི་ཐོག་ནས་ག་རེ་ཡིན་ནའི་དགོས་ཀྱི་འདུག་བ། ད་སོ་སོ་ཡིན་ནའི་བསམ་བློ་བཏང་སྟངས་དེ་འདྲ་ཡིན། ཁྱད་པར་དུ་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་ཡང་སོ་སོ་དད་པ་དང་ཡིད་ཆེས་སྙིང་ཐག་པ་ནས་ཡོད་པ་ནང་བཞིན་ནས་དམིགས་བསལ་གྱི་མཇལ་ཐུབ་ཡས་ཟེར་གལ་མི་འདུག་སྟེ། ཡིན་ན་ཡང་ད་གོང་ས་མཆོག་ནས་ཁོང་དང་ཁོང་གི་ཆོས་བརྒྱུད་དང་འབྲེལ་བའི་གི་བཀའ་ཆོས་མང་པོ་ཅིག་གསང་བདེ་འཇིགས་གསུམ་གཙོ་བོར་གྱུར་པའི་མདོ་སྔགས་ཀྱི་ཆོས་ཚན་མང་པོ་ཅིག་ཞུས་ཡོད་རེད། འདིའི་ནང་ནས་ཀྱང་ད་གྲངས་དཔེ་མང་པོ་ཞུ་ས་དེ་ད་ལམ་གཙོ་རྣམ་གསུམ་དང་རྟེན་འབྲེལ་བསྟོད་པ་གཉིས་རེད། ད་ཐེངས་མ་མང་པོ་ཞུས་རེད། འདི་གཉིས་ཀྱི་ཐོག་ནས་དེ་ང་རང་གི་ངོས་ནས་ཡིན་ན་ཡང་ད་ང་རང་ཕ་ཡུལ་འབྲུག་པ་ཆགས་བསྡད་ཡོད་རེད། ཨ་ནི་འབྲུག་ལ་སོགས་པ་སོ་སོ་དང་འབྲེལ་ཡས་འདི་ཚོ་ལ་ཆོས་འབྲེལ་ཅིག་བྱས་ནས་ཡང་ལམ་གཙོ་རྣམ་གསུམ་དེ་སྟབས་བདེ་ཤོས་འདྲ་པོ་བྱེད་ཀྱི་ཡོད། ཁོ་ཉུང་ཉུང་གནས་ཁང་ཚང་མ་ཚང་བསྡད་མཁན། ད་སོ་སོ་གི་ངོས་ནས་ད་གསུང་རྒྱ་ཆེན་པོ་ཅིག་ཁོང་གི་གསུང་ད་ལྟ་བའི་ལེགས་བཤད་ལྔ་ལ་སོགས་པ་དང་གསང་བ་འདུས་པ་ལ་སོགས་པའི་གི་ཆོས་ཚན་ཟབ་མོ་འདི་ཚོ་ལ་མ་ཐུབ་ན་ཡང་། ད་ལྟ་བའི་ལེགས་བཤད་ག་རེ་གོ་ལམ་གཙོ་རྣམ་གསུམ་ཟེར་ཡ་འདྲ་པོ་དང་རྟེན་འབྲེལ་བསྟོད་པ་ཟེར་ཡ་འདྲ་པོ་དང་གསུང་གི་ཆ་ཤས་འདི་ཚོ་གི་ཐོག་ནས་ཡང་སོ་སོ་གི་ཐོག་ནས་ཞབས་ཕྱི་གང་ཐུབ་ཐུབ་ཞུ་གི་ཡིན་ཟེར། འཆད་ཉན་གྱི་ཐོག་ནས་ཁོང་གི་གསུང་གི་གསང་བ་ལ་ཞབས་ཕྱི་ཞུ་གི་ཡིན་ཟེར། ད་འདི་ཚོ་ཡང་ད་ཨ་ནི་ཅིག་འདི་འདྲ་ཞིག་ཞུ་སྙིང་འདོད་སོང་རེད་བ། ད་མདོ་དོན་ཡང་ནི་ད་འདི་འདྲ་གི་ཐོག་ནས་དངོས་གནས་འདི་ནས་ད་བདག་གིས་གོང་དུ་ཞུ་བ་དེ་ང་རང་སེམས་ཚོར་ར་ཡིན། ང་རང་གི་མྱོང་ཚོར་སེམས་ཚོར་ཡིན་པ་སོང་ཙང་སེམས་ཚོར་དེ་ཚད་མ་མ་རེད། ད་ཚད་མ་མ་ཡིན་ནི་དཀའ་ངལ་སེལ་གི་རེད་དེ། གང་ལྟར་ཀྱང་ད་འདི་འདྲ་ཞིག་ཡིན་ཟེར་ཞུ་ཡ་ཡིན། ད་གང་ལྟར་ཀྱང་ད་མཐའ་མ་དེ་ལ་དེ་ག་རང་ཡིན། གཞན་དམིགས་བསལ་ཞུ་ཡ་མེད། ལགས་སོ། ཨ་ནི་འབྲས་སྤུངས་བློ་གསར་གླིང་མཁས་མང་བྱེ་བའི་གྲྭ་ཚང་གི་ཨ་ནི་མཐུན་འགྱུར་བཟང་པོ་འདི་ལྟ་བུ་ཅིག་གི་མཛད་སྒོ་འདི་ལ་ཕེབས་པའི་ཨ་ནི་གདན་ས་ཁག་གི་ཨ་ནི་མཁན་སློབ་ཚོགས་རྣམ་པ་དང་། དེ་ག་ནང་བཞིན་ཆོས་སྡེ་ཁག་ནས་ཕེབས་པའི་མཁས་མང་ཨ་ནི་འདུས་སྡེ། དེ་ག་ནང་བཞིན་གདན་ས་འདི་ལ་ཡང་དུས་རྣམ་པ་ཀུན་ཏུ་རང་དོན་དང་ཐོས་བསམ་སྒོམ་གསུམ། གཞན་དོན་དང་འཆད་རྩོད་རྩོམ་གསུམ་གྱི་ལམ་ལ་གནས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། གང་ལྟར་མང་འདུས་སེམས་དཔའ་འདུས་སྡེ་རྒྱ་མཚོ་ཡོངས་ལ་ཨ་ནི་ཐོག་མ་ཆ་ནས་འཚམས་འདྲི་དང་ཨ་ནི་གུས་བཀུར་ཞུ། ད་ང་ཚོ་དངོས་གནས་བྱས་ན་མི་རེ་རེ་སྐར་མ་5་མ་གཏོགས་ཡོད་མ་རེད་དེ། ད་མང་ཆེ་ཅིག་ དུས་ཚོད་ལ་བཀར་འདུག་ལ། ད་བཤད་ད་ང་ཚོ་ལ་མང་པོ་བཤད་ཚང་ཚང་ཤོར་འདུག་དངོས་འབྲེལ་བྱས་ན་དུས་ཚོད་དེ་ཏག་ཏག་ཞིག་སྒུག་དགོས་ས་རེད། ཡང་མང་ཆེ་ཡང་མཛད་སྒོ་དེ་འཕྲོ་ཡ་གི་ཚང་ཚང་ཉེན་ཁ་འགྲོ་ཞུ་དགོས་ད་མཛད་རིང་དེ། ལགས་སོ། ད་ང་དེ་ད་དེ་རིང་འདི་ལ་མཛད་སྒོ་འདི་ར་དངོས་གནས་ཁྱད་པར་ཅན་ཞིག་དེ་ལ་བཅར་ར་དེ་དགའ་པོ་དང་ཨ་ནི་བཅར་ཡང་འདོད་པ་ཡོད། གང་ཟེར་ན་གཅིག་ནས་དེ་སྐུ་མདུན་རྒྱལ་བ་ཐམས་ཅད་མཁྱེན་པའི་གི་འབྲེལ་བ་ཞིག་རེད། གཉིས་པའི་ཐོག་ལ་ཨ་ནི་བྱང་ཆུབ་སེམས་ཀྱི་ཐོག་ལ་འབྲེལ་བ་ཡོད་དེ་དེ་ཐོག་ལ་བཅར་བ་དེ་སོ་སོ་ངོས་ནས་སྐལ་པ་བཟང་པོ་ཞིག་ཡིན་དྲན་གྱི་ཡོད། སྐལ་པ་དང་པོ་དེ་ཨ་ནི་སྐུ་མདུན་གྱི་མཛད་སྒོ་འདི་ལ་དེ་ན་བཅར་བ་དེ་སོ་སོ་སྐལ་པ་བཟང་པོ་ཡིན་པའི་རྒྱུ་མཚན་འདྲ་བོ་དེ་ཨ་ནི་སྐུ་མདུན་དང་ང་ཚོ་གཡུང་དྲུང་བོན་ལ་བར་དུ་འབྲེལ་བ་དེ་ཧ་ཅང་གི་དངོས་གནས་ང་ཚོ་བོན་ཆོས་བསམ་བཏང་ན་ཧང་སང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་བོད་ལ་ཨ་ནི་དུས་འགྱུར་ཞིག་བྱུང་བ་རེད། དུས་འགྱུར་བྱུང་བའི་གནས་སྐབས་སུ་ཨ་ནི་བཙན་བྱོལ་བྱས་ཨ་ནི་བླ་མ་དང་ཨ་ནི་དེ་ག་ནང་བཞིན་མཛད་གཙོ་མང་པོ་ཞིག་ཕེབས་དགོས་ཐུག་པ་རེད། དེའི་གནས་སྐབས་དུས་ཚོད་དེའི་དུས་ཚོད་སྐབས་སུ་ལ་བོན་པོ་ལབ་ནས་སོ་སོ་བོན་པོ་ཡིན་ན་བོན་པོ་ཡིན་ལབ་ཕོད་དགོས་ཡོད་མ་རེད། མིག་གི་མཐོང་ཚུལ་ལ་བོན་པོ་རེད་ལབ་ས་དེ་རང་བཞིན་གྱི་ཁོ་བསམ་བློ་ལོག་པ། སྐོར་ར་ལོག་པ། ཨོ་ད་གང་ར་ག་རེ་ཐོག་ལ་ཡིན་ན་ཅིག་ལོག་པ་ཞིག་བསམ་ན་བཏང་དང་ཤོན་ཁོ་ཕ་གི་དེ་ཡིན་དེ་མིན་བསམ་ན་མ་བཏང་ག་བྱས་ནས་མཐོང་བ་ཙམ་ནས་ཁོ་ལོག་པ་ཞིག་ཉལ་ལྟ་དེ་ཁོ་སྤྱི་ཚོགས་ནང་ལ་ཤེས་དགོས་དེ་དཔེ་དཀའ་ངལ་ཁ་དོ་རེད། དུས་ཚོད་དེ་འདྲ་ཞིག་ཆགས་བསྡད་རེད། ཆགས་ཡིན་ནའི་སྐབས་སུ་ལ་ཨ་ནི་ང་རང་ཚོ་བོན་ཆོས་ལ་བླ་མ་གཙོ་བོ་གཉིས་བྱུང་བ་རེད། སྨན་རིའི་ཁྲི་འཛིན་33པ་དང་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་གཉིས་བྱུང་བ་རེད། ད་ཁོ་རྣམ་པ་ཕྱི་ལོགས་ཚོས་ཕར་འཛིན་གྲྭ་སྐྱོར་ཡོང་ནའི་སྐབས་སུ་ཨ་ནི་ལས་ཀ་བྱེད་འོས་དུས་མི་ལ་རོགས་པ་དགོས་ཀྱི་ཡོད་རེད། སོ་སོ་གཅིག་པུ་བྱེད་ཐུབ་ཡ་ཞིག་ཡོད་མ་རེད། དེ་ཡིན་ནའི་སྐབས་སུ་ལ་ཨ་ནི་སྐུ་མདུན་གྱིས་ཧ་ཅང་གི་ད་མ་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་བ་རེད། གང་ཡིན་ཟེར་ན། ད་དེ་དུས་ནས་སྐབས་སུ་སྨན་རིའི་ཡོངས་འཛིན་གྱིས་ཨ་ནི་བོན་པོ་གི་གཞིས་ཆགས་འདྲ་བོ་ཞིག་ཁོ་རང་བཙུགས་ཡས་འདྲ་བོ་ཞིག་འཆར་གཞི་འཐེན་ནས་སྐབས་སུ་ད་ཁོ་རང་གི་གསུང་སྐོར་ནམ་རྒྱུན་ང་ཚོ་ལ་ཡར་བལྟས་ན་གནམ་རེད། མར་བལྟས་ན་ས་རེད། ཨ་ནི་དེ་ནས་གོམ་པ་གང་ཕར་འགྲོ་བ་ན་ཆོས་ལུགས་མི་གཅིག་པ། མི་རིགས་མི་གཅིག་པ། སྐད་རིགས་མི་གཅིག་པ། ཨ་ནི་གནམ་གཤིས་ཚོ་ལ་ང་རང་བོད་དུ་མི་རིགས་ག་རེ་ཐོག་ལ་ཡིན་ན་མི་གཅིག་པ་རྐྱང་རྐྱང་ས་ཆ་ཅིག་གླེང་བ་དེ་སྐབས་སུ་བ་ད་མི་སུ་ཡིན་ན་ཅིག་དཀའ་ལས་ཁག་ཐང་ཆེ་བའི་གནས་སྐབས་ཡོད་ར། ད་དེ་ཡིན་ན་ཨ་ནི་ཁོང་དཔེ་སྐུ་ངལ་འདྲ་བོ་ཁ་བའི་གནས་སྐབས་སུ་ཨ་ནི་ཡར་བྱས་མ་ཐ་མ་ཁོང་རང་སྐུ་མདུན་ཞིག་མཇལ་ཡ་རག་པ་རེད། སྐུ་མདུན་མཇལ་ཨ་ནི་ང་ཆོས་ལུགས་བོན་པོ་ཡིན་ལས་སྐུ་མདུན་དཔེ་ཧང་སང་གི་བ་ཐུགས་མཉེས་པོ་བྱས་ནས་དངོས་གནས་ཁྱོད་ཚོ་བོན་པོ་དེ་འདྲ་ཡིན་ན་ང་ཐུག་པ་དཔེ་དགའ་པོ་བྱུང་སོང་། ཨ་ནི་ཁྱོད་རང་གི་ཆོས་ལུགས་དེ་ཁྱོད་རང་གི་བདག་པོ་བྱེད་དགོས་རེད། ངས་བོན་པོ་གི་ད་ལྟ་བར་དཔེ་ཆ་ལྟ་མ་མྱོང་གཟིགས་མ་མྱོང་ཟེར། ཨ་ནི་ཁྱོད་རང་གི་འཛིན་སྐྱོང་དེ་ཁྱོད་རང་གི་བྱེད་ཤོག་དེ་ཁྱོད་རང་རོགས་པ་ག་རེ་ཁོ་ལ་ངས་ག་རེ་ཐུག་ཐུག་གནང་དགོས་ལ་དེ་དེ་དཔེ་ཤ་ཚ་པོ་གནང་འདུག་དེ་ཡིན་སྐབས་སུ་ཨ་ནི་ང་ཚོ་ཡོངས་འཛིན་རིན་པོ་ཆེ་རྟག་པར་གསུང་གི་རེད། དེ་གསུངས་པ་དེ་ལ་བརྟེན་ནས་ཁོང་རང་ལ་ཅིག་སློབ་གི་སེམས་ཤུགས་རོ་ནུས་པ་འདྲ་ཧང་སང་ཡ་ཞིག་ད་དངོས་གནས་ཞིག་བྱེད་ཀྱི་འདུག་ཨ་ལ་ནི་དཔེ་སེམས་ཤུགས་ཆེན་པོ་བྱུང་སོང་རེད། དེ་ལ་བརྟེན་ད་ང་ཚོ་ཁོང་རང་གིས་ཨ་ནི་བོན་པོ་ཕ་གི་གཞིས་ཆགས་བཅག་གཞིས་ཆགས་བཅག་ལ་མ་བཤད་གྲྭ་བཙུགས། ཨ་ནི་བཤད་གྲྭ་བཙུགས་ནས་སྐབས་སུ་ཨ་ནི་བཤད་གྲྭ་བཙུགས། བཤད་གྲྭ་བཙུགས་ནས་སྐབས་སུ་དེ་དུས་ད་ང་རང་ཚོ་སློབ་སྦྱོང་སྦྱངས་ཡོད་ཙང་རེད་མ་གཏོགས་དམིགས་བསལ་དགེ་བཤེས་ཐོན་ལག་ཤེས་དེ་འདྲ་དམིགས་བསལ་དེ་འདྲ་ཚད་ལྡན་ཞིག་ཡོང་གི་ཡོད་མ་རེད། ཨ་ནི་བཤད་གྲྭ་བཙུགས་དེ་སྤྱིར་བཏང་དེའི་རྗེས་སུ་ཨ་ནི་ཁོང་རང་གི་ང་ཚོ་དེ་སྨན་རི་གི་མཁན་བླ་རྣམ་གཉིས་ཀྱིས་དེ་རྗེས་ལ་ཨ་ནི་ལས་ཀ་བྱས་ཡོད་ནས་སྐབས་སུ་སྐུ་མདུན་ལ་ག་རེ་ཐོག་ལ་ཡིན་ན་གནས་ཚུལ་ཞུས་པ་ཡིན་ན་སྐུ་མདུན་གྱིས་མིན་ཉི་མ་གཅིག་གསུངས་མ་སོང་ལ་ལན་ཁ་ཐུག་ག་རེ་རོགས་པ་བྱེད་དགོས་ཐུག་ན་ངས་བྱེད་ཀྱི་ཡིན་ན་ནི་དཔེ་ཁོང་རང་གི་ཐུགས་བརྩེ་བ་མཐོན་པོ་གི་གནང་བ་དེ་ལ་བརྟེན་ནས་ཁོ་རྣམ་པ་ནི་ལས་ཀ་འཛིན་གྲྭ་ག་རེ་བསྐྱངས་པ་ན་ཚང་མ་དཔེ་ལེགས་གྲུབ་འདུག་ན་ཧ་ལས་པ་བྱུང་སོང་། ད་ནང་རྒྱུན་ཁོ་རྣམ་པ་ནི་རྒྱུན་ང་ཚོ་གསུང་གི་ཡོད་རེད། ཁོ་རྣམ་པ་ནི་འདྲ་བ་ནི་ཁོང་རྣམ་པ་ནི་གི་དེ་དུས་རྣམ་པ་གོ་དེ་ལ་གསུང་གསུང་ནི་ང་ཚོ་རང་བཞིན་སྐུ་མདུན་ལ་ཅིག་ཡི་རང་བྱེད་ཡ་རྟག་པར་སླེབས་རེད། ཁོ་རྣམ་པ་ནི་དངོས་གནས་སྐུ་མདུན་ལ་ཨ་ནི་ཅིག་བརྩེ་བ་དང་ཡིད་ཆེས་བྱེད་སྟངས་དེ་དངོས་གནས་ཅིག་ཕྱི་ནང་མེད་པ་འདྲ་བོ་རེད། དངོས་གནས་ཕྱི་གསལ་ནང་གསལ་ཐོག་ལ་དངོས་གནས་ཁ་ཤས་ཡང་ཡོང་སྲིད་ཡོང་གི་འདུག་ལ། སྐུ་མདུན་མདུན་ལོགས་ལ་སོ་སོ་ཅིག་བརྩེ་བ་དང་དད་པ་ཡོད་མདོག་མདོག་བྱས། ཕྱི་ལོགས་མར་སླེབས་དུས་ཡང་ཅིག་ནང་ལོགས་ཏོག་ཙམ་ཁ་ཁ་ཡོང་གི་ཡོད་ཟེར། དེ་དེ་རྒྱ་གར་གྱི་ག་རེ་ལབ་ཅིག་ཧ་ཐི་གི་གདང་དེ་རྗེས་སུ་མ་ཐག་ག་རེ་ལབ་གི་འདུག་ཅེ། གླང་པོ་ཆེ་གི་ཨ་ནི་མཆེ་བ་འདྲ་བོ་མ་བརྗེས། ཕྱི་ལོགས་ལ་སྟོན་ཁ་ཁ་རེད། ནང་ལོགས་ཟ་མཁན་ཁ་ཁ་རེད། སོ་བརྗེ་མཁན། ཕྱི་ལོགས་མཐོང་ཡ་དེ་ནང་ལོགས་བེད་སྤྱོད་ཡོད་མ། ནང་ལོགས་ལས་ཀ་བྱེད་ཀྱི་དེ་ཕྱི་ལོགས་མཐོང་གི་མ་རེད། དེ་ནང་བཞིན་མ་ཡིན་པ་དངོས་གནས་དུས་དུས་རྣམ་པ་ཀུན་ཏུ་ད་ང་འདྲ་བོ་ན་ད་སྨན་རི་ལ་ལོ་25་26་ཙམ་བསྡད་པ་རེད། ཉི་མ་གཅིག་ད་ཁོ་རྣམ་པ་གཉིས་ཀྱི་སྐུ་མདུན་བཀའ་ལ་འགལ་བ་ཞིག་ནམ་ཡང་བྱས་མེད་རེད་མ་གཏོགས་གསུང་ཁོ་མ་དེ་ཡིན་ནི་སྔོན་མ་ཐེ་ཝན་གྱི་ཨ་ནི་བོད་ལ་ང་ཚོ་བཙན་བྱོལ་ནང་རོགས་པ་བྱེད་ཕྱོགས་ཀྱི་སླེབས་དུས་སྐབས་སུ་ཨ་ནི་དེ་ཡིན་ནི་སྐབས་སུ་ང་ཚོ་གཞིས་ཆགས་འདྲ་བོ་ཡིན་ན་ཐེ་ཝན་གྱི་རོགས་པ་བྱེད་ར་བྱས་ནས་ཨ་ནི་ཁང་པ་མི་མང་ལ་ཁང་པ་བརྗེ་ཡ་བྱས་ནས་ས་དང་ཨི་ཚང་མ་རོགས་ཚང་མ་སླེབས་ཚར་རེད། དེ་ཡིན་ནི་སྐབས་སུ་སྐུ་མདུན་གྱིས་ཐེ་ཝན་གྱི་དུས་ཚོད་དང་འགྲིག་གི་མི་འདུག་གསུངས་པ་དེ་དེ་ནི་ཉི་མ་དེ་ནི་ཅ་ལག་ཆ་ཚང་ཕར་རྩིས་སྤྲད་དེ་རེད། དེ་ང་ཚོ་སྨན་རི་ཁྲི་འཛིན་རིན་པོ་ཆེ་ངའི་སྐུ་མདུན་གྱིས་གསུངས་པ་དེ་རེད། དེ་ཐེ་ཝན་གྱི་ཕོ་ཟ་མ་ནོར་ད་ལ་ཁོ་རང་ནམ་རྒྱུན་རྟག་པར་གསུང་གི་ཡོད་རེད། ག་རེ་ཐོག་ལ་ཡིན་ན་ད་སྐུ་མདུན་གྱིས་གསུང་ཐུབ་པ་ཞིག་ལ་ཁོ་རྣམ་པ་ནི་དངོས་གནས་ཀྱི་བློ་སེམས་རྩེ་གཅིག་གིས་དེ་ལ་དུས་རྣམ་པ་ཀུན་ཏུ་ཁོ་ནི་ད་སྐུ་མདུན་གྱིས་གསུངས་པ་ལ་ཨ་ནི་ དེ་ཡིད་ཆེས་དང་དེ་རྒྱབ་སྐྱོར་ག་རེ་ཐོག་ལ་ཡིན་ན་དེ་ན་གནང་ཐུབ་ཀྱི་ཅིག་དེ་ལ་བརྟེན་ན་ང་རང་ཚོ་རང་བཞིན་གྱི་ཅིག་སྐུ་མདུན་ལ་དེ་ཡིད་ཆེས་འདྲ་བོ་དང་དད་པ་འདྲ་བོ་སླེབས་ཀྱི་རྒྱུ་མཚན་གཙོ་བོ་དེ་ན་ཐུག་གི་འདུག་བླ་མ་ལ་བརྟེན་ན་སློབ་བུ་ལ་རང་བཞིན་གྱི་ཡོན་ཏན་འདྲ་བོ་ཞིག་མཇལ་ཡ་ཞིག་སླེབས་ཀྱི་འདུག་དེ་འདྲ་ཅིག་རེད། གནས་སྤོས་དུས་ལ་སྨན་རི་ལ་ཨ་ནི་མར་གདན་འདྲེན་ཞུས་པ་རེད། སྨན་རི་ལ་སྐུ་མདུན་ཕེབས། ཨ་ནི་ཕེབས། ད་ལྟ་ང་རང་ཚོ་སྨན་རི་ལ་ཁོ་རང་དད་རྟེན་དཔེ་ཡག་པོ་ཞིག་རེད། དངོས་གནས་དྲང་གནས་ད་ཕལ་ཆེར་དགོན་བདག་གཞན་དག་ཡོད་ཀྱི་མ་རེད་དྲན་གྱི་འདུག་སྐུ་མདུན་སྨན་རི་ལ་ཕེབས་ཡོང་དུས་སྐབས་སུ་སྨན་རི་ལ་ཆོས་ར་དཀྱིལ་མ་དེ་ལ་ཨ་ནི་བྱང་ཆུབ་ལྗོན་ཤིང་ཞིག་བཙུགས་ཡོད་རེད། ད་ཕལ་ཆེར་སྐུ་མདུན་གྱི་བཙན་བྱོལ་ནང་ལོགས་བྱང་ཆུབ་ལྗོན་ཤིང་བཙུགས་ཁ་ཤས་ཀྱིས་དམ་ཆོས་ཡིན་གྱི་རེད་ལབ། ད་ལྟ་དངོས་གནས་ང་ཚོ་སྨན་རི་གི་ཆོས་ར་ནང་ལོགས་ལ་བྱང་ཆུབ་ལྗོན་ཤིང་ཧ་ལས་ལས་ཡག་པོ་སྐྱེས་ཡོད་རེད། དེ་སྐུ་མདུན་གྱིས་ཁོང་རང་དངོས་སུ་ཕྱག་བཏབ་ནས་བཙུགས་བཞག་ཡོད་རེད། ད་ད་ལྟ་ང་ཚོ་རྒྱ་གར་གྱི་སྔོན་མ་བར་ཐག་ཅིག་ཚགས་པར་སོགས་ཐོན་ཡོད་རེད། སྐུ་མདུན་བཙུགས་བཞག་ཀྱི་རེད་ལབ་ནས། ད་དངོས་གནས་དེ་དད་པའི་རྗེས་དྲན་ཞིག་ན་རྗེས་དྲན་རེད། ལོ་རྒྱུས་ཐོན་ན་ལོ་རྒྱུས་དངོས་གནས་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ཨ་ནི་སྨན་རི་ལ་ཕེབས། སྨན་རི་ལ་ཨ་ནི་བཤད་གྲྭ་ལ་ཨ་ནི་ཁོ་རང་གིས་མར་རྟགས་གསལ་རྩོད་ལ་རྟགས་གསལ་རྩོད་ཁོ་རང་མར་ཕེབས། དངོས་གནས་ད་ཧང་སང་ཡག་པོ་འདུག་གསུངས། ད་ཁྱོད་ཚོ་དེ་ཐོག་ཁ་ཆུང་ཆུང་རེད་དེ་མི་ཚ་པོ་ཞིག་འདུག་ད་གསུངས་རེད། ཁོ་རང་ད་རྩེད་མོ་ཚུལ་དུ་འདྲ་པོ་ག་རེ་ཡིན་ན་སློབ་སྦྱོང་ཕུན་སུམ་ཚོགས་པ་འདུག་ལ། ཨ་ནི་དེ་བརྟེན་ནས་ཁོ་རང་དགེ་བཤེས་ཀྱི་སར་ཊི་ཕི་ཀེཊ་ལག་ཁྱེར་དེ་དགོས་འདུག་ང་ཚོ་དུས་རྒྱུན་ཨ་ནི་ང་ཚོ་སྨན་རི་དགེ་བཤེས་མང་པོ་ཞིག་ལག་ཁྱེར་དེ་སྐུ་མདུན་ཁོ་རང་རང་གིས་ས་ཡི་ཡོད་རེད། ཕྱག་རྟགས་གནང་བ་རེད། ད་ལྟ་སོང་དངོས་གནས་ད་སྐུ་མདུན་གྱི་ཐུགས་བརྩེ་བ་ཆེན་པོ་དེ་རང་གནང་བ་དེ་ལ་བརྟེན་ནས་རང་བཞིན་ཨ་ནི་ང་ཚོ་སྨན་རི་ད་ལྟ་དགེ་བཤེས་མང་ཆེ་བ་ཞིག་སྔོན་མ་རྒན་པ་མང་པོ་ཞིག་སྐུ་མདུན་གྱིས་ཨ་ནི་ཕྱག་རྟགས་གནང་ཡོད་པ་རེད། དེ་སྐུ་མདུན་ཁོ་རང་རང་གི་བཀའ་དྲིན་རེད། དེ་ག་ནང་བཞིན་ང་རང་ཚོ་བོན་པོ་ལ་བསམ་བཏང་བ་ན་ཨ་ནི་དེ་ཆོས་ལུགས་སྤྱི་འཐུས་དེ་ཚོ་ཡིན་ན་སྐུ་མདུན་ཁོ་རང་རང་གིས་མར་ཐུགས་ཐག་བཅད་ནས་གནང་བཞག་ཡོད་རེད། དེ་ཡིན་ནའི་བོན་པོ་སྤྱི་འཐུས་ང་རང་ཚོ་བོན་པོ་གི་ཡ་ཅིག་རྩོད་པ་བརྒྱབ་དེ་འདྲ་རག་ཤེས་ཀྱི་མ་རེད། སྐུ་མདུན་ཁོ་རང་རང་གི་བོན་པོ་གི་སྤྱི་འཐུས་དེ་འདྲ་ཞིག་དགོས་ཀྱི་འདུག་ལབ་རེད། དེ་ཡིན་ན་གྲོས་ཚོགས་ནང་ལ་ཨ་ནི་འོས་ཤོག་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་དགོས་ཀྱི་མི་འདུག་ལབ་དུས་སྐབས་སུ་དེའི་ནང་ལ་བོན་པོ་སྤྱི་འཐུས་དགོས་ཀྱི་འདུག་ལབ་མཁན་ཨ་ཅག་སྐྱེ་དམན་གཅིག་གཅིག་པུ་གི་ལག་པ་བཀྱགས་རེད་མ་གཏོགས་གཞན་དག་ཚང་མ་དགོས་ཀྱི་མི་འདུག་ལབ་པ་རེད། དེ་ཅིག་ཡ་དེ་ཨ་ནི་གང་ལྟར་སྐུ་མདུན་ལ་ཞུས། ཨོ་སྐུ་མདུན་ད་དེ་སྤྱི་འཐུས་དགོས་ཀྱི་འདུག་ཟེར། ཡིན་ནའི་ཨ་ནི་ཡང་སྤྱི་འཐུས་ཡར་སླེབས་དུས་ཡང་ཁོ་ཚོ་ཆོས་ལུགས་ཀྱི་སྤྱི་འཐུས་མ་རེད་ཟེར། རིག་གཞུང་སྤྱི་འཐུས་རེད་ལབ། ཡང་དེ་ཡང་དཀའ་ངལ་ལས་རེད། དེ་ཡང་སྐུ་མདུན་ལ་བྱས་ཏེ་སྐུ་མདུན་དེ་ཆོས་ལུགས་སྤྱི་འཐུས་རང་རེད། བོད་ཀྱི་ཆོས་ལུགས་དེ་བོན་པོ་རེད། དེ་ཅིག་དགོས་ཀྱི་འདུག་གསུངས་ན་ཨ་ནི་ཁོ་རང་ཤ་ཚ་པོ་དེ་རང་གནང་། གང་ལྟར་ག་རེ་ཐོག་ལ་ཡིན་ན་དཔེ་ཐུགས་བསམ་རྒྱ་ཆེན་པོ་དེ་འདྲ་ཅིག་ང་ཚོ་ལ་དེ་བརྩེ་བ་ཆེན་པོ་གནང་བ་རེད། དེ་ཚང་ཚེ་སྐུ་མདུན་གསུངས། ད་ཚང་མ་གཅིག་པ་འདུག་ཨ། ད་ང་ཚོ་གཞི་ལམ་འབྲས་ཚང་མ་འདུག་ཨ། ད་ཁྱེད་ཚོ་བོན་བོན་ལབ་གི་མི་འདུག་ཚང་ཚེ་སྐུ་ཚེ་གསུངས་ནས་ང་ཚོ་ཁྲི་འཛིན་རིན་པོ་ཆེ་ལ་ཆོས་ཕར་ལབ་ཤེས་ན་འགྲིག་གི་འདུག་ཡིན་གཅིག་མིན་གཅིག་བོན་བོན་ལ་ཡ་འཆང་དགོས་མི་འདུག་ཨ། ཚང་ཚེ་ཨ་ནི་སྐུ་ཚེ་ཚུལ་དུ་དེ་འདྲ་གསུངས། གང་ལྟར་ཨ་ནི་སྐུ་མདུན་འདྲ་བོ་ཡིན་ན་དངོས་གནས་ད་བརྩེ་བ་ཆེན་པོ་ཐོག་ལ་བོན་པོ་དེ་འདྲ་བཟོ་དུས་དེ་ལྟ་བུ་ཅིག་ཨ་ནི་རྗེས་དྲན་ལ་སོ་སོ་དེ་ཐོག་ལ་ཅིག་བགྲོ་གླེང་གི་རྣམ་འགྱུར་དེ་འདྲ་ཞིག་བྱེད་ཡ་རག་པ་དེ་སོ་སོ་བསོད་ནམས་དང་སྐལ་བ་བཟང་པོ་ཞིག་ཡིན་ན་ང་རང་སེམས་ལ་དེ་འདྲ་ཞིག་དྲན་གྱི་ཡོད། དེ་ག་ནང་བཞིན་ད་ང་ཚོ་དེ་ད་དགོངས་དག་ད་དུས་ཚོད་ཏོག་ཙམ་འགྲོ་ས་རོ། ད་ང་ཚོ་དེ་གདན་ས་གོ་སྒྲིག་བྱེད་ཚུལ་སྐོར་དེ་ཞུ་མི་དགོས་པ་ཞིག་ད་དངོས་གནས་ད་གི་རྒན་ཡ་མ་རིན་ཆེན་ལགས་དངོས་གནས་ཇི་ཞིག་བགྱིས་པ་སོགས་ད་དངོས་གནས་དེ་རང་རང་བྱས་ད་དངོས་གནས་ཧང་སང་ཡ་རེད། དེ་བྱས་གཉིས་པའི་ཐོག་ད་ང་ཚོ་བགྲོ་གླེང་དངོས་གནས་མྱོང་ཚོར་འདི་སྐོར་ལ་དངོས་གནས་ཡག་པོ་བྱུང་སོང་། ད་བགྲོ་གླེང་ཉི་མ་བཞི་ཡིན་ཚེ་དེ་རང་བཞིན་གྱི་ཆོས་ལུགས་མི་སེར་རྩོད་དེ་ཡོད་མ་རེད། རྩོད་དེ་ང་ཚང་མ་མི་རེད། མི་གིས་ཨ་ནི་རྩོད་དེ་རེད་མ་གཏོགས་མི་ལྟ་བ་མཐུན་ས་ཆོས་ལུགས་མི་མཐུན་ཞིག་ག་རེ་གང་ཡོད་མ་རེད་ཁོ། དེ་བཟོ་དུས་ང་ཚང་མ་མི་རེད། མི་མཐུན་སོང་ན་ཆོས་ལུགས་རང་བཞིན་མཐུན་ས་རེད། ཨ་ནི་ཁོ་ཕ་ང་རང་ཚོ་རྩོད་ནས་ང་རང་ཚོ་ནམ་རྒྱུན་གསུང་གི་ཡོད་རེད། རྣལ་འབྱོར་པ་ལ་ཅི་ཡང་ཤར་རེད་གསུངས་རེད། རྣལ་འབྱོར་ཉམས་ལེན་བྱེད་ཀྱི་ཞིང་ཟེར་ནས་དེ་ལ་ཉམས་སྣང་ལ་འདྲ་མི་འདྲ་ཤར་ཡོད་རེད་གསུངས་རེད། དེ་ག་ནང་བཞིན་རེད། ད་ལྟ་ང་རང་ཚོ་གཞུང་ལུགས་ཏོག་ཙམ་ཏོག་ཙམ་ཡང་མ་མཐུན་མི་མཐུན་དེ་བླ་མ་ཁོ་རང་ཉམས་ལེན་བྱས་སོ་སོ་གི་གཅིག་པ་གཅིག་པ་དེ་ལ་བལྟས་ན་སོ་སོ་ཤ་སྟག་མ་འདྲ་བ་མ་འདྲ་བ་རེ་རེ་མ་གཏོགས་ཤ་ཚ་བཞེས་དེ་ཨ་ནི་ཁོ་སོ་སོ་དངོས་གནས་དམིགས་ཡུལ་བཞེས་དེ་བཞེས་དེ་ལམ་ནས་འགྲིག་པོ་དེ་རང་རེད་ད། ད་དེ་ལ་སོ་སོ་གི་ཉམས་ལེན་བྱེད་སྟངས་ཐོག་ལ་ཤ་སྟག་མ་འདྲ་བ་མ་འདྲ་བ་ཅིག་སླེབས་པ་དེ་ལ་བརྟེན་ནས་ང་རང་ཚོ་རྩོད་དེ་རྩོད་སྤོང་གནང་བྱས་དེ་འདྲ་ཞིག་སླེབས་ཀྱི་འདུག་བ་ལ། འོ་དེ་བྱེད་དུས་ང་རང་ཚོ་ཚང་མ་དོ་སྣང་དགོས་པ་དེ་དཔེ་གལ་ཆེན་པོ་རེད་དྲན་འདུག་ལྷག་པར་དུ་ང་ཚོ་དེ་རིང་འདིར་མཛད་སྒོ་འདི་ལ་ཕེབས་མཁན་མང་ཆེ་བ་ཅིག་ཨ་ནི་དཔེ་ཁྲིད་དགེ་རྒན་དང་དེ་འདྲ་ཅན་ཅན་ཡིན་ཏེ་དེ་དུས་རྣམ་པ་ཀུན་ཏུ་ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ་ཡིན་ན་སོ་སོ་ལ་སློབ་བུ་ལ་ཡོན་ཏན་གཅིག་པུ་མ་ཡིན་པ་ཅིག་དེ་ལ་བསླབ་བྱ་གོ་རྟོགས་དེ་ཅན་སྤེལ་དགོས་འདུག་ཆོས་ལུགས་ཆོས་ལུགས་བར་དུ་མཐུན་སྒྲིལ་དགོས་རོགས། བརྩེ་བའི་ཆ་ནས་གཅིག་ཡིན་པ། ཨ་ནི་གཞན་ལ་མཐུན་སྒྲིལ་དགོས་རོགས། གཞན་ལ་བསམ་ཤེས་དགོས་པ་དེ་ངེས་པར་དུ་བསླབ་པ་ན་ཨ་ནི་སློབ་བུ་ལ་རང་བཞིན་གྱི་བཟང་སྤྱོད་དེ་དགོས་འདུག་སློབ་བུ་ལ་བཟང་སྤྱོད་དེ་དགོས་ཟེར་ན་རང་བཞིན་མི་རིགས་ལ་ཕན་གྱི་འདུག་མཐུན་སྒྲིལ་ལ་ཕན་གྱི་འདུག་དེའི་ཐོག་ལ་ངེས་པར་དུ་ཨ་ནི་སོ་སོ་ཡིན་ན་ནམ་རྒྱུན་དཔེ་དེབ་ད་མ་ཁྲིད་པའི་ནི་དགོས་སུ་དེ་རང་ལ་བསམ་བློ་བཏང་གི་ཡོད། དེ་ག་ནང་བཞིན་ཨ་ནི་རྒན་རྣམ་པ་ཚོ་ཡིན་ན་རང་བཞིན་ཕན་པའི་སེམས་ཡོད་པ་གཞི་ལ་ཨ་ནི་རང་བཞིན་གྱི་ཆོས་ལུགས་ཆོས་ལུགས་བར་དུ་ལ་ཅིག་དོ་སྣང་སྒང་དང་། ཨ་ནི་བརྩེ་བའི་ཆ་ནས་ཨ་ནི་གཞི་ལམ་འབྲས་གསུམ་གྱི་གཅིག་པ་ཡིན་པ་ག་རེ་ཐོག་ལ་ཡིན་ན་ཨ་ནི་ཏོག་ཙམ་ཏོག་ཙམ་མ་མཐུན་པ་དེ་མཁས་པའི་གི་ཤེས་མ་ཤེས་མཁས་པ་གི་རྩལ་རེད། སོ་སོ་མཁས་པ་གི་རྩལ་སོ་སོ་གི་ཉམས་ལེན་བྱེད་པ་དེ་སོ་སོ་གཅིག་པ་དེ་བ་དེ་ནི་མ་འདྲ་བ་ཅིག་ཁོང་རང་ལ་ཅིག་འཆར་སྣང་ཞིག་སླེབས་པ་དེ་ནི་དེ་མཁས་པའི་རྩལ་རེད་མ་གཏོགས་དམིགས་བསལ་དེ་མཐུན་མི་མཐུན་དམིགས་བསལ་ཧ་ཅང་ཧ་ཅང་ཡིན་གྱི་མ་རེད་དྲན་གྱི་འདུག་བ་དེ་བྱེད་དུས་ཨ་ནི། དེ་འདྲ་ཅིག་ཆོས་ཡིན། ད་མང་པོ་འགྲོ་ཆགས་སུ་དགོངས་དང་། ཨ་ནི་མཐར་ཐུག་ཏུ་ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གཙོ་བོ་བྱས་པའི་ཨ་ནི་རིས་སུ་མ་ཆད་པའི་དངོས་གནས་ལྷག་བསམ་རྣམ་དག་གི་བསྟན་པའི་དོན་ལ་ཉམས་སུ་ལེན་མཁན་ཨ་ནི་མཛད་པ་འཕྲིན་ལས་གནང་མཁན་ཚང་མ་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་མཛད་པའི་འཕྲིན་ལས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས། ཨ་ནི་སྒོ་གསུམ་དག་པའི་དགེ་བ་གང་བྱས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་སྦྱངས་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག་ཐུགས་རྗེ་ཆེ། ད་མཐའ་མ་འདི་ཕལ་ཆེར་ང་ཡིན་བསམ་བསམ་བཞིན་འདུག་ང་རང་གི་དཔྱད་རྩོམ་གཞི་བཞག་བྱས་པ་ཡིན་ན། རྩ་བའི་ས་བཅད་བཞི་པ། མཐར་ཆོས་ཉིད་ལ་བསམ་སྟེ་མཇུག་བསྡུ་བ་ཟེར་གྱི་སྐབས་མཚམས་ནས་མར་སླེབས་ཡོད་ས་ཡོད་ད། ད་ཆེད་དུ་བྱས་པའི་གི་མཚམས་ནང་ལོགས་ལ་དེ་འདྲའི་གསུངས་འདུག་བ། བསགས་པས་ཀུན་གྱི་མཐར་ཟད་ཅིང་། བླང་བའི་མཐའ་ནི་རྒལ་བར་འགྱུར། ཁྲིད་པའི་མཐའ་ནི་བྲལ་བ་སྟེ། གསོན་པའི་མཐའ་མ་འཆི་བ་ཡིན་ཟེར། འདི་འདྲ་ཞིག་གསུངས་པ་ནང་བཞིན་བྱས་ནས་ད་དེ་འདྲའི་གི་སྐབས་མཚམས་ཅིག་ནས་མར་སླེབས་ཡོད་བསམ་བསམ་ཅིག་ཆགས་སོང་། ད་ངས་དེ་ནས་མར་བགྲོ་གླེང་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ན་འདོད། ཡིན་པ་ཡིན་ན་ཡང་ད་སྤྱོད་འཇུག་གི་ནང་ལོགས་ལ་སྤྱིར་བཏང་གཏམ་བཤད་བྱེད་པའི་སྐབས་ལ་དེ་འདྲ་ཞིག་གོ་གི་ཡོད་ས་རེད་བ། སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ་སྟེ་ཟེར་དེ་འདྲ་ཞིག་གོ་གི་ཡོད་ས་རེད། ཡིན་ན་ཡང་ང་ལ་དེ་འདྲ་ཅིག་ཞུ་ཐུབ་ཀྱི་མི་འདུག་གང་ཡིན་ཞུས་ན། ད་ལན་དེའི་ནང་ལོགས་ལ་གཏམ་བཤད་བྱེད་མཁན་གྱི་ནང་ནས་ད་ང་ཚོ་མི་གྲངས་20་རྩ་གྲངས་ཤིག་འདུག་དེའི་ནང་ནས་ལོ་ཆུང་ཤོས་ཅིག་ང་ཡིན་ས་རེད་བསམ་བསམ་ཅིག་འདུག་འདུག་སེ་ཕར་བྱས་ན། ལོ་ཆུང་ཤོས་དེ་ང་རེད་ཤག་ཤེས་ཡོན་ནང་ནས་མཐོང་རྒྱ་ཆུང་ཤོས་ང་ཡིན་ས་རེད། དེ་འདྲ་ཡིན་དུས་མཁལ་མ་དཀར་དར་ཚོགས་པའི་གི་དབུས་སུ་དེ་ངས་དེ་འདྲ་ཞེ་དྲག་ཞུ་ཐུབ་ཡས་མི་འདུག་ད་ཡིན་པ་ཡིན་ན་ཡང་ཅིག་ཞུ་ག་བྱེད་དགོས་རེད་བ། ད་ང་ལོ་ཆུང་ཤོས་ཅིག་ཡིན་དུས་སྐབས་ལ་ཁྱོད་རྣམ་པ་གིས་སྤུན་ཆ་ཆུང་བའི་གི་འདུ་ཤེས་ཅིག་སྐྱེས། ང་རྨོངས་པ་ཅིག་ཡིན་དུས་སྐབས་ལ་བརྩེ་བའི་འདུ་ཤེས་ཅིག་སྐྱེས། ལྷག་པར་དུ་ཁྱེད་རྣམ་པ་མཁས་པ་ཅིག་ཡིན་དུས་སྐབས་ལ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མཆོག་གིས། ལེགས་བཤད་བགྱིས་པ་དག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན་ཟེར་གསུངས་པ་ནང་བཞིན་བྱས་ནས་ང་འདི་ནས་མར་ཞུ་ཡས་ཀྱི་སྐད་ཆ་ག་རེ་ཡིན་ན་ཡང་བརྩེ་བ་དང་བྱམས་པ། ལེགས་བཤད་བགྱིས་པ་དག་ལས་ཀྱང་། མཁས་པ་རྣམས་ཀྱིས་ཡོངས་སུ་ལེན་ཟེར་གསུངས་པ་ནང་བཞིན་བྱས་ནས་སྙན་གསན་རོགས་གྱིས་ཟེར་ནས་དང་པོ་རེ་སྐུལ་དེ་འདི་ཞུ་ཡས་ཡིན། ད་ངས་འདི་ནས་མར་ཞུ་ཡས་དེ། ད་ང་ཚོ་བགྲོ་གླེང་དང་འབྲེལ་ནས་སྐད་ཆ་ཐུང་ཐུང་ཅིག་ཞུ་ན། ད་ང་ཚོ་དེང་སང་བགྲོ་གླེང་འདི་ལ་ཡ་ནང་ཁུལ་གྱི་བགྲོ་གླེང་ཟེར་དང་རིས་མེད་མཁས་པའི་བགྲོ་གླེང་ཟེར་ནས་རྣམ་པ་གཉིས་སུ་ཡོང་གི་འདུག་ད་ནང་ཁུལ་གྱི་བགྲོ་གླེང་གི་ཞུ་མི་དགོས་པ་བྱས། ད་རིས་མེད་མཁས་པའི་གི་བགྲོ་གླེང་ཟེར་དེ་ཆོས་བརྒྱུད་ཕན་ཚུན་གྱི་བཞེད་ཕྱོགས་བྱེད་སྲོལ་རང་ཡིན་ས་རེད། དེ་མ་ཡིན་པ་དགག་སྒྲུབ་ཀྱི་སྐད་ཆ་ཅིག་གང་ཡང་ཡིན་ས་མ་རེད། དགག་སྒྲུབ་ཀྱི་སྐད་ཆ་དེ་ས་སྔ་མ་ནས་མཛད་ཚར་ཤག་ཨ་ནི་ཁོང་རྣམས་ཀྱིས་དགག་སྒྲུབ་མཛད་པ་དེ་ཡང་ཁྱོད་འགྲིག་གི་མི་འདུག་ང་འགྲིག་གི་མི་འདུག་ཟེར་སྐད་ཆ་མ་ཡིན་པ། ད་ལྟ་དབུ་མ་འཇུག་པའི་གི་ནང་ལོགས་ལ། བསྟན་བཅོས་ལས་ཀྱང་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་འགྲེལ་ཕྱིར་ན་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་ཟེར་གསུངས་པ་ནང་བཞིན་བྱས་ནས་ད་སྔོན་གྱི་མཁས་པ་དེ་ཚོ་གིས་ཆ་ཚང་ཅིག་མཛད་ཚར་ཤག་ད་ད་ལྟའི་གི་དུས་ལ་ང་ཚོ་རིས་མེད་མཁས་པའི་གི་བགྲོ་གླེང་གི་སྐབས་ལ་སྔོན་གྱི་མཁས་པ་རྣམས་ཀྱིས་དགག་སྒྲུབ་མཛད་ཚར་བ་འདི་ད་ཕར་ཚུར་བརྗེ་སོར་བྱས་དེ་རེད་ཤག་དེ་འདྲ་ཡིན་དུས་ག་ལ་རིས་མེད་མཁས་པའི་གི་བགྲོ་གླེང་གི་སྐབས་ལ་ང་རང་ཚོ་ཆ་ཚང་གི་དེ་གར་བཞུགས་ཡོད་པ་རྣམས་ཀྱི་མཁས་པ་རྣམས་ཀྱི་ཡིན་ན་ཡང་འདྲ། དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཡིན་ན་ཡང་འདྲ། འབྱུང་འགྱུར་མ་འོངས་པ་གི་མཁས་པ་རྣམས་ཀྱི་ཡིན་ན་ཡང་འདྲ། དུ་ཀུན་སློང་དེ་དཔྱད་རྩོམ་བྲིས་པའི་སྐབས་ལ་དཔྱད་རྩོམ་ཡིན་ན་ཡང་ང་རང་དཔེར་ན་ཆོས་བརྒྱུད་ས་སྐྱ་ལྟ་བུ་བྱས་ན་ཆོས་བརྒྱུད་ས་སྐྱ་གི་ཐོག་ལ་བཞེད་པ་ག་རེ་ཡིན་པ་དེ་ཆོས་བརྒྱུད་གཞན་དག་དེ་ཚོ་ལ་ཡང་བརྗེ་སོར་གྱི་ཚུལ་དུ་ཡིན་ཟེར་གྱི་ཀུན་སློང་བཟང་པོ་ཅིག་འཁྱེར་བའི་ཐོག་ནས་ཨ་ནི་དཔྱད་རྩོམ་དེ་མར་འདུག་སེ་བྲིས་གནང་ན་ཡག་པོ་ཡོད་ས་རེད་བསམ་བསམ་ཅིག་བྱུང་། ད་ག་ནང་བཞིན་དེ་ནི་རྩོམ་ཤོག་འབྲི་སྟངས་ཀྱི་སྐབས་ལ་ཡིན་ན་ཡང་དགག་པ་དང་སྒྲུབ་པ་གཉིས་ནང་ནས་སྒྲུབ་ཕྱོགས་གཙོ་བོ་བཟུང་ནས་འབྲི་དགོས་པའི་དུས་ལ་བབས་ཤག་ད་ལན་ང་རང་གི་དཔྱད་རྩོམ་ལ་ཆེ་ཁྱོད་རྣམ་པ་གཟིགས་ན་དགག་པ་རྩ་ནས་མེད། ཆོས་ལུགས་གཞན་དག་ལ་ཚིག་ཟུར་རྐང་གཅིག་མེད། དཔལ་ལྡན་ས་སྐྱ་པ་མཆོག་གི་བཞེད་ཕྱོགས་གཙང་མ་གཙང་རྐྱང་ཅིག་མར་བཀོད་ནས་ཕུལ་ཡོད། དེ་འདྲའི་ཕུལ་བ་དེ་ཡང་རིས་མེད་མཁས་པའི་བགྲོ་གླེང་འདི་ལ་སོ་སོ་གི་བཞེད་ཕྱོགས་བརྗེ་སོར་རང་གི་ཆེད་དུ་ཡིན་བསམ་བློ་བཏང་ནས་བྲིས་པ་ཡིན་དུས་ག་ལ་དགག་པ་གི་སྐད་ཆ་ཡང་གང་ཡང་མེད། ཚིག་ཟུར་ཡང་གང་ཡང་མེད། སྙན་པོ་བྱས་ནས་སྒྲུབ་པ་རྐྱང་པ་བྱས་ནས་བཞག་ཡོད། དེ་བརྗེ་སོར་རང་གི་ཆེད་དུ་ཡིན། དེ་འདྲས་ཅིག་གནང་ཐུབ་ན་རིས་མེད་མཁས་པའི་བགྲོ་གླེང་དེ་ཚད་ལྡན་ཅིག་ཆགས་ས་རེད་བསམ་བསམ་ཞིག་བྱུང་། ད་ག་ནང་བཞིན་བགྲོ་གླེང་དངོས་གཞི་གི་སྐབས་ལ་བགྲོ་གླེང་གནང་པའི་སྐབས་སུ་གནང་ཕྱོགས་དེ་ཡང་ད་དྲི་བ་དྲིས་ལན་གྱི་སྐབས་ལ་ད་འདོད་པ་མི་མཐུན་པ་བཞེད་པ་མི་མཐུན་པ་ཡིན་དུས་སྐབས་ལ་ད་ལན་སྐྱོན་སྟངས་ཡིན་ན་ཡང་འདྲ་དྲི་བ་ཡིན་ན་ཡང་ཁག་ཁག་སླེབས་ཀྱི་ཡོད་རེད། ཡིན་ནའི་འདིའི་སྐབས་ལ་མཁས་པ་རྣམས་ཀྱིས་ཐུགས་ལ་དགོངས་དགོས་ཡ་དེ། སོ་སོ་གི་དྲི་བ་དྲིས་པའི་སྐབས་དང་མི་མཐུན་དུས་རྣམ་འགྱུར་སྟོན་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་རྣམ་འགྱུར་དེ་ཕར་ཕྱོགས་ལ་ཡ་ཁྱད་གསོད་བཟོ་འདྲ་ཅིག་ཆོག་བཟོ་འདྲ་ཅིག་མཐོང་ཆུང་བཟོ་འདྲ་ཅིག་ཨ་ནི་རྣམ་འགྱུར་སྟོན་པ་ཡིན་ན་དེ་གིས་ཡང་ཨ་ནི་ཏོག་ཙམ་ འགྲིག་གི་མེད་པའི་གི་རྣམ་པ་འདྲ་ཞིག་ངས་མཇལ་གྱི་ཡོད། དེ་ཚོ་ཆ་ཚང་གིས་དེ་འདྲས་ཀྱི་ཐུགས་ལ་བསྣམས་བྱས་རིས་མེད་མཁས་པའི་བགྲོ་གླེང་འདི་གནང་ན་ཏན་ཏན་ཨ་ནི་རིས་མེད་མཁས་པའི་བགྲོ་གླེང་ཆགས་ས་རེད་བསམ་བསམ་གྱི་ཚོར་བ་ཅིག་བྱུང་། ད་འདི་ངས་བགྲོ་གླེང་གནང་ཕྱོགས་དང་འབྲེལ་ནས་འདི་ཡིན། དེ་ནས་ད་མཐའ་མ་དེ་ངས་མྱོང་ཚོར་ཅིག་ཞུ་ན་བསམ་སོང་། ད་ད་ལན་གྱི་སྤྱོད་འཇུག་གི་བགྲོ་གླེང་དེ་གུས་པ་རང་ལ་མཚོན་ན། བསམ་ཡུལ་ལས་འདས་པ་ཅིག་གི་རེད། དུས་རྒྱུན་དུ་ང་རང་འདྲ་བ་ཞིག་ཡིན་ན། རྟེན་འབྲེལ་ལ་ཧ་ཅང་བརྩི་བཀུར་ཆེན་པོ་བྱེད་མཁན་ཅིག་རེད། ངོ་མ་བྱས་ན་ང་ད་ལན་འདིའི་སྤྱོད་འཇུག་གི་བགྲོ་གླེང་འདི་ལ་ང་བཅར་དགོས་ཡ་ཡོད་མ་རེད། གང་ཡིན་ཞུ་ན། ད་ལོ་ང་ས་སྐྱ་མཐོ་སློབ་ཀྱི་ཡན་ལག་སློབ་གྲྭ་བྱས་ཡོད་རེད། དེ་གི་འགན་འཛིན་རེད་ང་། འགན་འཛིན་ཡིན་དུས་ག་ལ་ས་སྐྱ་མཐོ་སློབ་དང་འབྲེལ་བའི་གི་ཐོག་ལ་ང་དེ་འདྲ་འགྲོ་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་། ས་སྐྱ་མཐོ་སློབ་ཀྱི་སྐུ་ཚབ་བྱས་ནས་སྤྱོད་འཇུག་གི་བགྲོ་གླེང་ལ་ང་འགྲོ་རོགས་བྱེད་ཟེར་ནས་སློབ་སྤྱི་གིས་བཀའ་གནང་སོང་། བཀའ་གནང་པ་ལྟར་དུ་ཟེར་ནས་ཡིན་ད་ཡིན་ཟེར་ནས་ངས་ངོས་ལེན་ཞུས་པ་ཡིན། འདི་ང་ལ་དཔེ་མི་སྲིད་ཀྱི་རྟེན་འབྲེལ་ཆེན་པོ་ཡིན། གང་ཡིན་ཟེར་ཞུ་ན་དེ་རིང་ངོ་མ་ད་ཁྱོད་རྣམ་པ་བསྟན་འཛིན་གྱི་སྐྱེས་བུ་དམ་པ་ཤ་སྟག་རེད། དེའི་དཀྱིལ་ལ་མར་ཞུས་བཞག་ན་ཏན་ཏན་ངེད་ཀྱི་རྟེན་འབྲེལ་ལ་ཕན་ས་རེད་བསམ་བསམ་བྱུང་། གང་ཡིན་ཟེར་ན་སྤྱི་ལོ་2022་ནས་འགོ་བཟུང་ནས་ད་ལྟ་གི་བར་ལ་ངས་སྤྱོད་འཇུག་གི་ཐོག་ལ་ཉམས་ཞིབ་བྱས། མི་ལ་ཕར་ཐེངས་བཞི་ཙམ་ཁྲིད། ཚུར་ཡང་གང་ལ་གང་འཚམ་ཞུས། དེ་འདྲའི་བྱས་ནས་ངས་སྤྱོད་འཇུག་གི་འགྲེལ་པ་ཅིག་བྲིས་ཡོད། ད་འདི་མང་ཚོགས་ནས་ད་འདི་ད་དེ་རིང་མར་ཞུ་གི་ཡིན་གསལ་བསྒྲགས་འདྲ་ཅིག་བྱས། ད་སྤྱོད་འཇུག་གི་འགྲེལ་པ་འདི་ལས་དང་པོ་པ་རང་གི་ཆེད་དུ་དམིགས་བྱས་རྒྱས་བསྡུས་རན་པ་ཅིག་བྲིས་ཡོད། ཨ་ནི་འདི་ལ་ཡང་ཞིབ་འཇུག་གི་རྣམ་པ་ཡོད། ཚིག་ཁག་པོ་དེ་ཚོ་སླ་རུ་བཏང་ཡོད། ཨ་ནི་བརྡ་རྙིང་མ་ཡིན་པ་བརྡ་གསར་གྱི་ཐོག་ལ་བེད་སྤྱོད་བཏང་རྗེས་ལས་དང་པོ་པ་རང་གི་ཆེད་དུ་བསམ་བློ་བཏང་རྗེས་ངས་བྲིས་ཡོད། ད་བརྒྱ་ཆ་99་ཐམ་པ་བྲིས་ཚར་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ལ་རྟེན་འབྲེལ་གྱི་ཐོག་ལ་ཧ་ཅང་གི་རྟེན་འབྲེལ་བྱུང་ཟེར་དེ་རྒྱུ་མཚན་འདི་ལ་ཐུག་ཡོད་རེད། ང་སྤྱོད་འཇུག་གི་ཐོག་ལ་འགྲེལ་པ་འབྲི་བཞིན་པ། ཨ་ནི་འདི་གི་ཐོག་ལ་བསམ་བློ་བཏང་བཞིན་པའི་སྐབས་ལ་སྤྱོད་འཇུག་དང་འབྲེལ་བའི་གི་ཐོག་ལ་མཁས་པ་སྐར་མ་སྟོང་ཕྲག་ཚོགས་པ་ལྟ་བུའི་དབུས་སུ་བགྲོ་གླེང་བྱེད་གོ་སྐབས་བྱུང་བ་དེ་ངོ་མ་ངེད་ཀྱི་བསམ་ཡུལ་ནང་ལོགས་ལ་འདས་པ། ངེད་ཀྱི་ཚོར་ན་ཚོར་མི་ཐུབ་པ། ཤེས་ན་ཤེས་མི་ཐུབ་པ། སྨྲ་བསམ་བརྗོད་མེད་ཀྱི་ཚོར་བ་དྲག་པོ་ཚོར་བ་ནན་པོ་ཞིག་བྱུང་ཡོད། དེ་འདྲ་ཡིན་དུས་ད་ཁྱོད་རྣམ་པ་ལ་ཐུགས་སྨོན་སྐྱབས་འཇུག་ཞུ་ཡས་ཅིག་ངེད་ཀྱི་འགྲེལ་པ་ཞིག་བྲིས་བཞིན་པ་དེ། ལས་དང་པོ་པ་དང་མ་འོངས་འབྱུང་འགྱུར་གྱི་སྐྱེས་བུ་རྣམ་པ་རྣམས་ལ་ཕན་པ་རང་གི་ཆེད་དུ་ལྷག་བསམ་གྱི་དྲི་མ་ཅུང་ཡང་མི་གོས་པ་རྣམ་པར་དག་པའི་ཐོག་ནས་བྲིས་ཡོད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཡིན་ན་ཡང་ངས་བྲིས་བཞག་པའི་འགྲེལ་པ་དེ་མ་འོངས་པ་ལ་ཨ་ནི་བསྟན་པ་ལ་ཡང་ཞབས་འདེགས་ཞུ་ཐུབ་པའི་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། ཁྱེད་རྣམ་པ་ལ་ཞུ་ཡས་གཅིག་དེ་ཡིན། དེ་ནས། ད་མཐའ་མ་དེ་ག་རེ་ཞུ་དགོས་རེད། བཀའ་དྲིན་དགའ་སྤྲོ་ཟེར་བ་ཅིག་ཞུས་པ་ཡིན་ན། དེ་ནས་སྣེ་ལེན་ཕྱོགས་ལ་ད་གིན་དགེ་བའི་བཤེས་གཉེན་ཆེན་པོ་དགེ་རྒན་ཡ་མ་རིན་ཆེན་གྱིས་གསུངས་པ་ནང་བཞིན་བྱས་ནས་ངེད་ཀྱི་བསམ་པ་ལ་ཡང་དེ་འདྲ་ཅིག་ཚོར་སོང་། ང་དེ་རྒྱ་གར་ལྷོ་ཕྱོགས་ཀྱི་དབུས་སུ་ཡོང་བའི་ཐེངས་དང་པོ་ཡིན། རྒྱ་གར་ལ་ལོ་18་ལྷག་བསྡད་ཚར་ཡིན། ཡིན་ནའི་རྒྱ་གར་ལྷོ་ཕྱོགས་ལ་རྩ་ནས་སླེབས་མ་མྱོང་། དེ་རིང་སླེབས་པ་གི་ཐེངས་དང་པོ་དེ་ཡང་རྟེན་འབྲེལ་ངོ་མ་བཟང་སོང་། རྟེན་འབྲེལ་ངོ་མ་འགྲིག་སོང་། ང་རྟེན་འབྲེལ་ལ་ཡིད་ཆེས་བྱེད་མཁན་རེད། དེ་འདྲ་ཡིན་དུས་ངོ་མ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་སྣེ་ལེན་གྱི་ཐོག་ལ་ཡིན་ནའི་འདྲ། སྡོད་ས་ཕྱོགས་ལ་ཡིན་ནའི་འདྲ། ཞལ་ལག་གི་ཕྱོགས་ལ་ཡིན་ནའི་འདྲ། ཁྱོད་རྣམ་པ་གི་ཕྱིའི་སྤྱོད་ལམ་དེ་ཡང་སྤྱོད་འཇུག་ནང་ལོགས་ལ་མ་འཇིག་རྟེན་མ་དད་གྱུར་པ་ཀུན། མཐོང་དང་འདྲིས་ཏེ་སྤང་བར་བྱ་གསུངས་པ་ནང་བཞིན་གྱི་ངོ་མ་ཨ་ནི་བསྟན་པ་ག་རེ་ཟེར་དགོས་རེད། ད་གསེར་བཙོ་མ་ནང་བཞིན་བྱས་ནས་བསྟན་འཛིན་སྐྱེས་བུ་ཤ་སྟག་བཞུགས་པའི་དབུས་སུ་རང་ཡང་ཨ་ནི་དེ་འདྲའི་གི་སྤྱོད་འཇུག་ཆེན་པོ་གི་ཐོག་ལ་བགྲོ་གླེང་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ནི་ངོ་མ་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་གྱི་ཚོར་བ་བྱུང་། ཨ་ནི་དེ་འདྲ་ཡིན་དུས་ག་ལ་ཁྱོད་རྣམ་པ་ལ་ཡང་ང་ལ་དེ་འདྲའི་ཅིག་གི་ལྷག་པར་དུ་ད་ང་རང་ཚོ་འགྲོ་བ་མི་སྡེ་ལྷ་སྡེ་ཡོངས་ཀྱི་སྐྱབས་མགོན་གོང་ས་ཆེན་པོ་མཆོག་དགུང་ལོ་96་ཕེབས་པའི་གི་ཨ་ནི་གོ་སྟོན། དགེ་བའི་མཛད་རྣམ་དང་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་པ་གཉིས་ཀྱི་བརྗོད་གཞི་གི་ཐོག་ལ་རྨོངས་པ་ང་དང་ང་འདྲ་བ་ང་གཅིག་ལ་དེ་འདྲའི་གི་ནུས་པ་གང་ཡང་མེད་ན་ཡང་། བུང་བ་གསེར་གཟིགས་ལྟ་བུ་ཅིག་གི་ཐོག་ནས་གོ་སྐབས་གནང་བ་དེ་ངོ་མ་ང་ལ་བསམ་བློ་བཏང་ན་ཅི་ནས་ཀྱང་སྐལ་བ་བཟང་པོ་ཡིན། ནམ་ཡང་བརྗེད་པར་ཕངས་པ་གི་ནི་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་བ་དང་། དེ་ནི་མཐའ་དོན་དུ། དེ་ནི་ཟོལ་ཟླ་བསྟན་པའི་རྔ་སྒྲ་ན་གསུངས་པ་ནང་བཞིན། རིས་སུ་མ་ཆད་ཕྱི་ནང་ཆོས་སུ་ལས། ཞུ་ཀུན་ཕན་ཚུན་མཉེས་བཞིན་འདུ་ཤེས་ཀྱིས། དག་སྣང་ནོར་བུའི་ཡོན་ཏན་མི་འདྲ་བ། གཅིག་ཏུ་འགྲོ་ཕན་བྱ་བའི་ལྷུར་ལེན་ཤོག་ཅེས་དང་། སྤྱོད་འཇུག་གི་ནང་ལོགས་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་གསུངས་པ་ནང་བཞིན་ཞུ་ཡས་དང་། དེ་ནི་ང་དཔལ་ལྡན་ས་སྐྱ་པའི་གི་ཆོས་བརྒྱུད་ཅིག་གི་ཁོངས་ནས་འདི་ལ་འབྲེལ་གཏོགས་བྱས་པ་ཡིན་དུས། དཔལ་ལྡན་ས་སྐྱ་པའི་གི་འབྲེལ་གཏོགས་ཀྱི་ ཁོངས་སུ་གཏོགས་པ་གི་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་སྐུ་ཚབ་སྐྱོར་ཡ་མེད་རེད། དེ་ཡིན་ནའི་ད་སྐུ་ཚབ་བྱས་ནས་ངས་ད་ལན་འདི་ག་ལ་ཡ་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་རྣམ་པ་གི་མཁན་སློབ་འདུས་པ་རྒྱ་མཚོ་དབུས་སུ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་རྗེས་མ་སླར་ཡང་དེ་འདྲའི་ཅིག་འཛོམས་ཐུབ་པའི་གི་རེ་བ་དང་སྨོན་ལམ་ཞུ་གི་ཡིན། བཀའ་དྲིན་ཆེ། ད་དེ་ནས་མཛད་རིམ་གསུམ་པ་དེ་ལ་ཡ། གྲྭ་ཚང་དེའི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་གསུང་བཤད་པ་ཡོངས་ལ་ད་ལན་གྱི་རིས་མེད་མཁས་པའི་བགྲོ་གླེང་ཆེན་མོའི་གསུང་བཤད་གནང་བ་དང་། ཨ་ནི་ད་ག་ནང་བཞིན་དཔྱད་རྩོམ་སྤེལ་བ་དེ་ལ་ཨ་ནི་ཚད་འཛིན་གྱི་ཕྱག་འཁྱེར་བཀའ་དྲིན་སྩལ་རྒྱུ། དགའ་ལྡན་ཕོ་བྲང་གི་དྲུང་ཆེ་ནང་པའི་ཚོ་བློ་བཟང་སྦྱིན་པ་མཆོག། ཨེ་མོ་རི་དགེ་སློབ་འབུམ་རམས་པ་ནང་གི་དགེ་བློ་བཟང་བསྟན་འཛིན་མཆོག། སེམས་མེད་ལྷ་རམས་པ་ཆོས་བཟང་རིན་པོ་ཆེ་མཆོག། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷ་རྡོ་མཆོག། སེར་བྱེས་དགེ་བཤེས་ལྷ་རམས་པ་རྒན་ཡ་མ་རིན་ཆེན་མཆོག། འབྲས་སྤུངས་སྒོ་མང་དགེ་བཤེས་ལྷ་རམས་པ་རྒན་བསྟན་འཛིན་ཆོས་འཕེལ་མཆོག། འབྲས་སྤུངས་བློ་གསལ་གླིང་དགེ་བཤེས་ལྷ་རམས་པ་རྒན་ཚེ་རིང་ནོར་བུ་མཆོག། དགའ་ལྡན་བྱང་རྩེ་དགེ་བཤེས་ལྷ་རམས་པ་རྒན་ཟླ་བ་བཟང་པོ་མཆོག། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་ཆེན་མོ་དགེ་བཤེས་འཇིགས་མེད་དབང་རྒྱལ་མཆོག། ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་འབུམ་རམས་པ་དགེ་བཤེས་བློ་བཟང་རྡོ་རྗེ་མཆོག། འབོ་དཀར་བཤད་གྲྭ་དགོན་པ་འཆི་མེད་གླིང་གི་མཁན་པོ་ཀརྨ་ཆོས་གྲགས་རྒྱ་མཚོ་མཆོག། འབྲས་སྤུངས་བློ་གསལ་གླིང་དགེ་བཤེས་ལྷ་རམས་པ་རྒན་ཟླ་བ་ཚེ་རིང་མཆོག། སེར་བྱེས་དགེ་བཤེས་ལྷ་རམས་པ་རོང་པོ་རྒན་བློ་བཟང་སྙན་གྲགས་མཆོག། ས་སྐྱ་མཐོ་སློབ་ཨཱ་ཙཱརྱ་འཇམ་དབྱངས་ཆོས་ཀྱི་རྒྱ་མཚོ་མཆོག། དགའ་ལྡན་ཤར་རྩེ་ལྷ་རམས་པ་དགེ་བཤེས་བྱམས་པ་ཤེས་རབ་མཆོག། འབྲས་སྤུངས་བློ་གསལ་གླིང་དགེ་བཤེས་ལྷ་རམས་པ་རྒན་ངག་དབང་སྐལ་བཟང་མཆོག། རྒྱུད་སྨད་གྲྭ་ཚང་གི་སྔགས་རམས་པ་རྒན་ཚེ་རིང་ཕུན་ཚོགས་མཆོག། དཔལ་གཤེན་བསྟན་སྨན་རིའི་རྒན་ གླིང་དགེ་བཤེས་བཀའ་ཟུར་ཕུན་ཚོགས་མཆོག། ར་སྟོད་གྲྭ་ཚང་དགེ་བཤེས་ལྷ་རམས་པ་རྒན་བྱམས་པ་བསྟན་འཛིན་མཆོག། འབྲས་སྤུངས་བློ་གསལ་གླིང་དགེ་བཤེས་ལྷ་རམས་པ་རྒན་སངས་རྒྱས་ཚེ་རིང་མཆོག། བཀྲ་ཤིས་ལྷུན་པོ་བཀའ་ཆེན་རྒན་ངག་དབང་བཟོད་པ་མཆོག། རྒྱུད་སྟོད་སྔགས་རམས་པ་རྒན་བློ་གྲོས་ཉི་མ་མཆོག། ཇོ་ནང་དུས་འཁོར་གྲྭ་ཚང་གི་སློབ་དཔོན་རྒན་བསྟན་འཛིན་ལྷ་ཤར་མཆོག། རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་མཁན་པོ་དཀོན་མཆོག་བསྟན་འཛིན་མཆོག། རྩི་གེ་བྱང་ཆུབ་ཆོས་གླིང་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་མཆོག། རྩི་གེ་འཇམ་དབྱངས་ཆོས་གླིང་དགེ་བཤེས་མ་བློ་བཟང་ཆོས་སྒྲོན་མཆོག། ད་དེ་ནས་ང་ཚོ་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་འདི་ཡིན། འཇིག་རྟེན་ཆེ་དགུ་ཀུན་གྱིས་གཙུག་ཏུ་བཀུར་བའི་མ་བཀུར་བའི་སློབ་དཔོན་ཆེན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་དང་། བྱམས་བརྩེའི་ལོ་སྲུང་བརྩིའི་སླད་དུ། རྒྱལ་བའི་མཛད་རྣམ་དང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཉིས་ཀྱི་བརྗོད་གཞིའི་སྒང་ལ། རིས་མེད་མཁས་པའི་བགྲོ་གླེང་ཆེན་མོ། འོ་དེ་འདྲ་ཟེར་བྱས་ནས་ད་ད་རིང་མཇུག་ཡོངས་སུ་གྲུབ་ཀྱི་ཡོད་པ་ཡིན་དུས། དེའི་ཚོགས་མགོན་ལ་ཆིབས་བསྒྱུར་གནང་པའི་བློ་གསལ་གླིང་གི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་ཤར་རྩེ་མཁན་རིན་པོ་ཆེ་མཆོག། ད་ག་ནང་བཞིན་ར་སྟོད་མཁན་ཟུར་རིན་པོ་ཆེ་དང་། ཨ་ནི་རྒྱུད་སྨད་མཁན་ཟུར་རིན་པོ་ཆེ་མཆོག་ལ་སོགས་པའི་རིན་པོ་ཆེ་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གསུང་བཤད་པ་སྐུ་ཞབས་ཆུང་ཚང་རིན་པོ་ཆེ་གིས་གཙོས་པའི་གསུང་བཤད་པ་རྣམ་པ་ལྷན་རྒྱས་ཚང་མ། ད་ག་ནང་བཞིན་ང་ཚོ་དེ་གཉུག་མར་གནས་པའི་དཔེ་ཁྲིད་དགེ་རྒན་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་ད་ག་ནང་བཞིན་ཡ་དེ་ནམ་རྒྱུན་གཉུག་མར་གནས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་དེ་ད་རེས་ང་ཚོ་དེ་མཉམ་དུ་འཛོམས་ཐུབ་པ་བྱུང་ཡོད་རེད། དེ་འདྲའི་ཅིག་གི་ཐོག་ལ་ད་རེས་ང་ཚོ་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ནས། ཁ་སང་ད་ང་ཚོ་ཉི་མ་དང་པོའི་ཉིན་མོ་དེ་གཙོ་སྐྱོང་གནང་པ་དང་། ཨ་ནི་ད་རེས་ང་ཚོ་མཇུག་སྡོམ་གྱི་སྐབས་ལ་ཡ་དཔྱད་རྩོམ་དང་འབྲེལ་བའི་ཨ་ནི་ཕྱོགས་བསྡོམས་ཀྱི་གསུང་བཤད་གནང་པ། འོ་དེ་གས་དེ་ཚང་མ་ལོག་ལ་ཡ་མཁན་རིན་པོ་ཆེ་མཆོག་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་དེ་ཤར་རྩེ་མཁན་རིན་པོ་ཆེ་གིས་གཙོས་པའི་མཁན་རིན་པོ་ཆེ་རྣམ་པ་དང་། མཁན་ཟུར་རིན་པོ་ཆེ་རྣམ་པ་ཚང་མས་ད་ལྟ་དེ་གཙོ་སྐྱོང་འདུག་སེ་གནང་ཡོད་རེད། བྱས་ཙང་གཙོ་སྐྱོང་གནང་པའི་སྐབས་ལ་ཨ་ནི་ཅིག་གཙོ་སྐྱོང་གི་སྟངས་འཛིན་གནང་ཕྱོགས་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ང་ཚོ་དེ་རིས་མེད་མཁས་པའི་བགྲོ་གླེང་དེ་འདྲ་ཅིག་ཚུགས་པ་འདི་ལ་ཡ་ཚད་མཐོ་པོའི་སྒོ་ནས་གདེང་འཇོག་གནང་པ། ཨ་ནི་ད་ག་ནང་བཞིན་མ་འོངས་པའི་བྱེད་ཕྱོགས་སྐོར་ལ་ཡ་ལམ་སྟོན་བཀའ་སློབ་ཨ་ནི་ཟབ་དང་རྒྱ་ཆེ་རིམ་པ་བྱས་ནས་ཕེབས་སོང་བ། བྱས་ཙང་ཀ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱི་ཚབ་ཞུས་ནས། གྲྭ་ཚང་ཁག་གི་མཁན་རིན་པོ་ཆེ་ཁྲི་གདན་ཟུར་ཚང་མ་ལོག་ལ་ཡ་བཀའ་དྲིན་སྙིང་ནས་ཆེ་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ ད་རེས་ང་ཚོ་དེ་གསུང་བཤད་པ་ད་གྲངས་26་ཙམ་ཅིག་གིས་དེ་གསུང་བཤད་ད་གནང་ཡོད་རེད། ཨ་ནི་སྔས་མ་ཐོག་མའི་ཆ་ལ་ཡིན་པ་ཡིན་ན་ང་ཚོས་རེ་བ་ཞུས་པ་དང་ཚང་མས་ཡིན་དང་ཡིན་གསུངས་ནས་གསུངས་བྱས་ཞལ་བཞེས་གནང་སོང་། ད་ག་ནང་བཞིན་བར་དུ་དཀའ་ཚེགས་ཆེན་པོའི་སྒོ་ནས་གཞུང་ལུགས་མང་པོ་ལ་ཡ་བལྟས། ཨ་ནི་སོ་སོའི་ཉམས་མྱོང་འདི་ལ་སྤུངས། གང་བྱས་ད་གྲུབ་དོན་མང་པོ་ཞེ་པོ་ཅིག་ཡི་གེའི་ཐོག་ལ་ཕབ་བྱས་ང་ཚོ་ད་ལྟ་ང་ཚོའི་ཕྱག་ལ་ཡོད་པའི་དཔྱད་རྩོམ་གྱི་ད་གླེགས་བམ་ཆེན་པོ་དེ་ཨ་ནི་འབྱོར་ཡོད་རེད། བྱས་ཙང་ཀ་ད་ལྟ་གོང་དུ་ཁ་ཤས་ཀྱིས་གསུངས་ཡིན་གསུངས་སོང་བ། བྱས་ཙང་ཀ་འདི་ད་སྤྱོད་འཇུག་ཆེན་མོའི་ད་སྔས་མ་སྐད་ཆ་བཤད་པ་ཡིན་ན་འགྲེལ་པ་མང་པོ་ཡོད་པའི་ནང་ལོགས་ནས་དཀའ་འགྲེལ། དཀའ་འགྲེལ་ད་ཕུལ་དུ་བྱུང་བ་ཅིག་ཆགས་ཡོད་པ་དང་། དེང་སང་གི་སྐད་ཆ་བཤད་པ་ཡིན་ན་ཨ་ནི་ཀོ་ད་སྤྱོད་འཇུག་ཉམས་ཞིབ་བྱེད་མཁན་ཅིག་གི་རྒྱུ་ཆ་ད་ཕྱོགས་མང་པོ་ལ་བཙལ་མ་དགོས་པ་བྱས་ནས་ཕྱོགས་གཅིག་ལ་ཡོད་བསྡད་མཁན་ཡག་པོ་ཞེ་པོ་ཅིག་འདུག་བྱས་ནས་ཕེབས་ཡོད་རེད། ཨ་ནི་དེ་དང་རྗེས་འབྲེལ་བྱས་ནས་ད་ལྟ་མཐའ་མ་ང་ཚོ་དེ་ད་ད་ལན་དངོས་གཞི་ག་རེ་ཟེར་དགོས་རེད། བགྲོ་གླེང་གནང་པའི་སྐབས་ལ་ཡིན་ན་ཨ་ནི་གསུང་བཤད་གནང་ཡ་དེ་ཚོ་གསལ་པོ། ལྷག་པར་དུ་དེའི་རྗེས་ལ་ཡ་དོགས་འདྲི་ག་རེ་བྱས་པ་ཡིན་ན་བཟོད་བསྲན་ཆེན་པོའི་སྒོ་ནས་གསན་འཇོག་གནང་ཡ། དེ་ལ་ཡ་བཀའ་ལན་གནང་དུས་ཙམ་པ་སོ་སོས་ནུས་པ་ཡོད་ཚད་སྤུངས་བྱས་ནས་ལྗགས་ལན་གནང་ཡ། འོ་དེ་འདྲས་ཅིག་གནང་སོང་། ཨ་ནི་དེས་མ་ཟད་ད་རེས་ང་ཚོ་ད་མཇུག་བསྡོམས་ཀྱི་མཛད་སྒོ་འདིའི་སྐབས་ལ་ཡིན་པ་ཡིན་ན། ས་སྐྱ་བཀའ་རྙིང་ཇོ་ནང་བོན་བཙུན་མ་དང་བཅས་པའི་ཨ་ནི་མཁས་དབང་བདུན་གྱིས་སོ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 འི་མྱོང་ཚོར་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་ང་ཚོ་ཚང་མས་ད་ལྟ་གསན་ཡོད་རེད་བ། བྱས་ཙང་ཀ་ད་འདི་ག་རེ་ཞུ་དགོས་རེད་པས། འདྲ་ཆགས་ཆགས་ཀྱི་བཟོ་འདྲ་དེ་འདྲ་དང་ངོ་བསྟོད་ཀྱི་བཟོ་འདྲ་དེ་འདྲ་རྩ་ནས་མིན་པ་བྱས། ཁོ་སེམས་གཏིང་གི་སྐད་ཆ་དེ་ཡ་ཅིག་དེ་ང་ཚོ་ད་དཀྱིལ་འཁོར་འདིའི་ནང་ལོགས་ལ་ཡ་ད་མངོན་གསལ་དོད་པོ་བྱས་ནས་གསུངས་པ་དེ་འདྲ་ཡིན་པ་ཡིན་ཙང་། བྱས་ཙང་ཀ་ད་འདི་ལ་ནང་ལོགས་ལ་ཡ་ཨ་ནི་ད་ལྟ་བགྲོ་གླེང་འདི་ལ་ཡ་ཨ་ནི་གདེང་འཇོག་དང་དེ་འདྲའི་ཡང་སེ་ཡང་སེ་ཡོང་ཐུབ་ཡག་གི་འབོད་སྐུལ་གནང་སོང་ཨ། འོ་དེ་ག་ནང་བཞིན་བྱས་ནས་ཨ་ནི་ཕྱོགས་མང་པོའི་ཐོག་ལ་ཡ་ད་གང་བྱས་བསྔགས་བརྗོད་འདི་འདྲ་གནང་སོང་ཨ། བྱས་ཙང་འདི་གའི་དེ་ཚང་མ་ལོགས་ལ་ཨ་ནི་ད་ལྟ་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གི་མཁན་སློབ་འདུས་མང་ཡོངས་ཀྱི་ཚབ་ཞུས་ནས་རྣམ་པ་ལྷན་རྒྱས་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་དེས་མ་ཟད་ང་ཚོ་ད་ལྟ་གཉུག་མར་གནས་པའི་དགེ་བའི་བཤེས་གཉེན། དཔེ་ཁྲིད་དགེ་རྒན་ཡིན་ནའི་འདྲ། དཔེ་ཁྲིད་དགེ་རྒན་མ་ཡིན་པ་ཡིན་ན་ཡང་དགེ་བའི་བཤེས་གཉེན་ཧ་ལས་པ་མང་པོ་དེ་ཉི་མ་རྟག་པར་རེ་ཞིག་བྱས་ནས་མཉམ་ཞུགས་གནང་བྱས། ཨ་ནི་གསན་འཇོག་གནང་གནང་བས་མ་ཚད། ཨ་ནི་དེའི་སྐབས་ལ་ཡང་དྲི་བ་དྲིས་ལན་དེ་ཚོ་ཡིན་པ་ཡིན་ན་དྲི་བ་དྲིས་ལན་གནད་ལ་འཁེལ་བ། དཔེ་ཀའི་དཀའ་གནད་སྒང་ལ་ཡང་དོགས་གཅོད་ཡོད་ས་དེ་འདྲ་ལ་ཡང་དྲི་བ་གནང་། ཡང་གནང་པའི་སྐབས་ལ་ཡང་དཔེ་ལྟ་ཁྱོན་ནས་ག་རེ་ཟེར་དགོས་རེད། ཀུན་སྤྱོད་ཀྱི་འདིའི་ཐོག་ལ་ཡང་ཁྱོན་ནས་ཐལ་ཆ་མེད་པ་ཧ་ཅང་ཡག་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ང་རང་ཚོའི་ག་རེ་ཞུ་དགོས་རེད་པས་ནས། ཅིག་སེམས་ཀྱི་ནང་ལོགས་ལ་ཡ་གུས་བརྩི་ཡོད་པ་དང་། ཨ་ནི་ད་ག་ནང་བཞིན་ཕན་ཚུན་མཉེས་གཤིན་གྱི་དམ་པ་ཆོས་ཀྱི་སྤུན་མཆེད་ཡིན་པའི་འདུ་ཤེས་ཡོད་པ་དེ་ཡོད་ཟེར་ནས་ང་ཚོ་ཁྱབ་བསྒྲགས་བྱེད་མ་དགོས་པ་བྱས་ནས། ད་རེས་ང་ཚོ་བགྲོ་གླེང་འདིའི་ནང་ལོགས་ལ་ཡ་ཨ་ནི་ཁོ་ལུས་ངག་གི་ཀུན་སྤྱོད་ད་ག་རང་གི་ཐོག་ནས་ཁ་གྲག་ཡོང་ཡ་ཡོད་པ་ཅིག་འོ་དེ་འདྲ་ཅིག་བྱུང་སོང་བས་ནི། ཨ་ནི་གསུང་བཤད་པ་གནང་མཁན་རེད། འདི་ནང་ལ་དོགས་འདྲི་གནང་མཁན་རེད། ད་ག་ནང་བཞིན་ཟུར་ལ་ཡ་འདི་ལེགས་བཤད་ཀྱི་ད་དོན་དུ་གཉེར་བྱས་ནས་ཟུར་ཉན་གནང་མཁན་རེད། ཚང་མ་ལོག་ལ་ཡ་བཀའ་དྲིན་བླ་མེད་དུ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་ད་ཞུ་ཡ་འདི། ད་རེས་ང་ཚོའི་ད་ལྟ་སྤྱོད་འཇུག་ཆེན་མོའི་བགྲོ་གླེང་འདི་ད་ཉེ་ཆར་དེ་འདྲའི་ད་ཅིག་བསམ་བློ་འཁོར་བའི་བཟོ་འདྲ་དེ་འདྲ་མ་རེད། ད་ལོའི་ལོ་དཀྱིལ་དེ་སྤྱི་ཟླ་6་པའི་ནང་ལོགས་དུ་བ་ལ་ད་འགོ་བཙུགས་བྱས་ནས་ད་ལས་རིམ་དེ་འདུག་སེ་བྱས་ནས་བང་བསྒྲིགས་ནས་འགྲོ། ཨ་ནི་གྲྭ་ཚང་གི་ད་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ག་རེ་ཞུ་དགོས་རེད། དཔལ་འབྱོར་གྱི་ད་ཁོ་འགྲོ་གྲོན་མང་པོ་ཅིག་ག་རེ་ཟེར་དགོས་རེད། བཀའ་འཁྲོལ་བཏང་ནས། འདིའི་རྗེས་ལ་ཡ་ད་ཕྱག་མཛོད་ཁྲི་པ་གིས་གཙོས་པའི་ཕྱག་མཛོད་རྣམ་པ་ཚོ་རེད། དམིགས་བསལ་ད་ལྟ་འདི་ད་ལྟ་ང་ཚོ་བགྲོ་གླེང་འདིའི་སྒང་ལ་ཡ་ཐོག་མའི་ཆ་ལ་ཡ་བློ་གསལ་གླིང་གི་སྒེར་པ་དགེ་བཤེས་ངག་དབང་སངས་རྒྱས་ལགས་ང་ཚོ་ཡོད་རེད། ཨ་ནི་འདིའི་སྒང་ནས་ལྷག་པར་དུ་སྤྲེའུ། ང་ཚོ་འབྲས་སྤུངས་བློ་གསལ་གླིང་གི་དགེ་བཤེས་ལྷ་རམས་པ་སྤྲེའུ་རྒན་ཟླ་བ་ཚེ་རིང་མཆོག་གིས། ད་ང་ཚོ་ཁ་ཤས་ཅིག་ཡོད་རེད་དེ། དེ་མིང་ཙམ་འདྲ་པོ་ཅིག་རེད། རྒན་རིན་པོ་ཆེ་གིས་འདི་ཚང་མའི་ད་ལྟ་རྩོམ་གཞི་སྤེལ་ཡག་འོ་དེ་ཚོ་ཚང་མ་ལ་ཡ་ཧ་ཅང་གི་ད་ཐུགས་འགན་ཆེན་པོ་འཁྱེར་གནང་སོང་། དེས་མ་ཚད་ འདིའི་རྗེས་ལ་ད་ད་རིང་གི་བར་དུ། ཚང་མ་ལོ་སྔ་ཕྱི་བར་གསུམ་ཚང་མ་ལ་ཡ་ད་རྒན་ད་མཁས་པ་ཆེན་པོ་ཡིན་པ་གང་ཞིག་ལ་ཨ་ནི་བགྲོ་གླེང་མང་པོ་ལ་ཕེབས་པའི་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་པ་ཡིན་ཙང་ཨ་ནི་ལམ་སྟོན་རབ་དང་རིམ་པ་བྱས་ནས་ཕེབས་པ་དེའི་ངོས་ལེན་ལ་བརྟེན་ནས་ད་རེས་ང་ཚོའི་བགྲོ་གླེང་ད་ལྟ་འདི་ཧ་ཅང་ཕུན་སུམ་ཚོགས་པ་དང་ལེགས་གྲུབ་ཡོང་བ་གྲ་འགྲིག་པོ་ཡོད་པ་འོ་དེ་འདྲས་ཅིག་ཡོང་བ་དེ་ད་ལྟ་ད་གཙོ་བོ་རྒན་ཟླ་བ་ཚེ་རིང་ལགས་མཆོག་རེད། ད་ག་ནང་བཞིན་ལམ་སྟོན་བཀའ་སློབ་གནང་མཁན་ད་མང་པོ་ཡོད་རེད། བྱས་ཙང་ཚང་མ་ལོ་ལ་དམིགས་བསལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ཕྱག་ལས་གནང་མཁན་གཙོ་ཆེ་བོ་ད་ཕྱག་མཛོད་ཁྲི་པ་རེད། ད་ག་ནང་བཞིན་ང་ཚོ་ཕྱག་མཛོད་ད་འགོ་སྟོད་ལ་ཡ་ཕྱི་འབྲེལ་གྱི་ཕྱག་མཛོད་དང་ཨ་ནི་ད་ག་ནང་བཞིན་ལས་བྱེད་བཀོད་འདོམས་པའི་ཕྱག་མཛོད་རེད། ཁོང་རྣམ་ཚོ་ད་ཕྱག་ལས་རྐང་འདི་གནང་བ་རེད། དེ་ད་ཉེ་དུས་ལ་ཡ་ཕྱག་མཛོད་ཚང་མས་མཉམ་རུབ་བྱས། ལྷག་པར་དུ་ད་ལྟ་ང་ཚོ་དེ་དངོས་སུ་དེ་ཅིག་ས་ཐིག་སྒང་ལ་ཡར་སླེབས་ནས་ལག་བསྟར་བྱེད་མཁན་ཕོན་ཆེ་ཤོས་འདི་ད་ལོའི་ལོ་ཡི་དགེ་བཤེས་ལས་ཐོག་པ་100་མ་ཟིན་ཙམ་ཞིག་ཡོད་རེད། ཁོ་རང་ཚོས་ད་ཁ་སང་སྔས་མ་ནས་ཟླ་བ་2་ཙམ་ཅིག་གི་སྐབས་ནས་བྱས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། སྐུ་ལས་ཞེ་པོ་ཅིག་བསྐྱོན་སོང་། བྱས་ཙང་ཀ་ཉི་མའི་གུང་ལ་ཁ་ལག་མ་རག་དགོང་དག་གུང་ལ་གཉིད་མ་འདང་། འོ་འདི་འདྲས་བྱས་ནས་ད་དཀའ་ལས་ཞེ་པོ་ཅིག་བསྐྱོན་སོང་། དེ་ང་ཚོས་ད་ང་ཡིན་ན་དངོས་སུ་མཐོང་ཡོད་རེད། དེ་འདྲས་ཡིན་དུས་ཨ་ནི་ཁ་སང་ཉེ་ཆར་དེ་བ་ཡིན་ན་ད་རྦད་དེ་ཁྱོན་ནས་ད་མཛད་སྒོ་མང་པོ་ཞེ་པོ་ཅིག་མཉམ་དུ་ཟིང་འཁོད་ཡོད་རེད་བ། དེ་བྱེད་དུས་ཙམ་པ་ཁོ་རང་ཚོ་རྦད་ད་ཅིག་ཕྱག་མཛོད་ཚོ་ཡིན་ན་ཧ་ཅང་རྦད་འགྲོ་ཆད་ནས་རྐང་པའི་མཐིལ་ལ་ཡ་ཆུ་ཁང་སྡོད་བྱས་ཨི་ཁུང་དང་བིས་འདི་འདྲས་ངས་ཧ་གོ་སོང་། བྱས་ཙང་ཀ་འདི་འདྲས་ཡིན་བྱས་ནས་དཀའ་ལས་བརྒྱབ་སོང་། བྱས་ཙང་འདི་འདྲས་ཡིན་པ་ཡིན་དུས་ད་ག་རེ་ཟེར་དགོས་རེད། གཤམ་ལ་ང་ཚོ་ལ་ཡ་ཟ་མ་གཡོ་སྦྱོར་བྱེད་མཁན་གྱི་མ་བྱན། ད་ག་ནང་བཞིན་ཨ་ནི་ཅིག་དཀོན་གཉེར། ཁ་པར་བཟོ་མཁན། ད་ག་ནང་བཞིན་བརྙན་པར་ལེན་མཁན། ད་ག་ནང་བཞིན་མི་སྒེར་སྐམ་གློག་ལ་ཡ་ལྟ་རྟོག་བྱེད་མཁན། གང་ཅི་ལས་གྲྭ་ཆེ་ཕྲ་ཆུང་གསུམ་ཚང་མ་ད་སོ་སོ་ལ་འཁྲི་བའི་ལས་འགན་ཡོངས་རྫོགས་དེ་མི་ཚང་མས་ཐེག་པ་ཁུར་ལེན་ད་འདི་བྱེད་དགོས་རེད། འདི་བྱེད་དགོས་མ་རེད་ཟེར་ནས་རྦད་དེ་ཁྱོན་ནས་བཀའ་འདྲ་པོ་ཞིག་བཏང་ནས་བྱས་པ་མ་ཡིན་པ་བྱས་ན། ཁོ་རང་དང་དུ་བླངས་བྱས་ནས་བྱས་སོང་། འོ་དེ་འདྲ་ཞུ་ཡ་ཡིན། བྱས་ཙང་དེ་འདྲ་བྱས་པ་ཡིན་དུས་ད་ལྟ་དཔེར་ན་ཆ་བཞག་པ་ཡིན་ན། ད་ལྟ་དགེ་བཤེས་ལས་ཐོག་ཚོ་ཡིན་ན་ད་ད་ལོའི་ལོ་ལ་ཡ་ད་གྲྭ་ཚང་ནང་ལོགས་ལ་ཡ་དམ་བཅའ་བཞག་ནས་འདི་ད་ཕྱི་ལོ་སྨོན་ལམ་ཆེན་མོའི་སྒང་ལ་དམ་བཅའ་བཞག་མཁན་རེད། འདིའི་རྗེས་ལ་ཡ་རྒྱུད་སྟོད་སྨད་ལ་ཡ་ཕྱོགས་གཏོགས་སྒྲུབ་མཁན་རེད། འདིའི་རྗེས་ལ་ཡ་ཨ་ནི་བསྟན་པའི་གསོས་སུ་སྨིན་པའི་ད་བྱ་བ་ག་རེ་བརྩམ་གྱི་ཡོད་ནས་ད་ལྟའི། བྱས་ཙང་ཀ་ཐུགས་ལ་ག་རེ་བཀོད་ཡོད་པ་ཡིན་ནས་འོ་དེ་ཚོ་ཚང་མ་བསམ་དོན་ལྷུན་གྲུབ་ཡོང་ཡག་གི་ད་ལྟ་འདིར་བཞུགས་པའི་མཁན་བླ་དགེ་བའི་བཤེས་གཉེན་ཚང་མས་ཨ་ནི་ཐུགས་སྨོན་གནང་རོགས་གནང་། འོ་དེ་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ད་ལྟ་སློབ་གཉེར་བྱེད་བཞིན་པ་ཆགས་བསྡད་ཡོད་རེད། བྱས་ཙང་ཁོང་ཚོ་ལ་ཡིན་པ་ཡིན་ན་ཡང་སློབ་གཉེར་མཐར་ཕྱིན་ཡོང་བའི་སྐྱབས་འཇུག་གནང་རོགས་གནང་འདི་ཞུ་གི་ཡོད། ཨ་ནི་ད་ལྟ་ཕྱག་མཛོད་ཁྲི་པས་གཙོས་པའི་ཕྱག་མཛོད་རྣམ་པ་ཚོ་ཡིན་ན་ད་ལྟ་ལོ་དང་པོ་རེད། ཕྱག་ལས་འགྲོ་དང་འགྲོ་བཞིན་པ་རེད། ད་ཁོང་ཚོས་ཅིག་དགོན་པ་ཁག་གི་ཕྱག་མཛོད་ཀྱི་ལས་ཀ་བྱེད་ཟེར་དུས་ཙམ་པ་མི་ཚང་གཅིག་གི་ཁོ་འགྲོ་སྟངས་བཟོས་པའི་བཟོ་འདྲ་ཅིག་མ་ཡིན་པ་བྱས་ནས་བསྟན་པ་སྤྱི་ལ་ཡར་ཕན་པའི་ད་ལས་ཀ་བྱེད་མཁན་ཅིག་ཁོ་དོན་གྱི་ཆགས་ཀྱི་ཡོད་དུས་ཨ་ནི་ཁོང་ཚོས་བསྟན་པ་སྤྱི་ལ་སྨན་པའི་ཨ་ནི་ལས་དོན་ག་འདྲས་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་ཨ་ནི་ལམ་ལྷོང་ཡོང་ཡག་གི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ང་ཚོ་ད་ལྟ་དེ་ད་མི་ཞི་བདེ་ལྷིང་འཇགས་བྱས་བགྲོ་གླེང་ཚུགས། འོ་དེ་འདྲ་བྱས་ནས་ཁང་པ་སྐྱིད་པོའི་ནང་ལ་བསྡད། དེ་འདྲ་བྱས་ནས་ཡོང་པ་འདི་ཐམས་ཅད་ཀྱི་རྩ་བ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་པ་ཡིན་པ་འདི་ད་བསམ་བློ་མ་བཏང་བྱས་བཞག་ན་ནི་ད་ག་རེད་བ། ད་བསམ་བློ་བཏང་ཡང་འཁོར་ཡ་ཡོད་མཁན་མི་ཅིག་ཡིན་ན་ད་ཁོ་གཞན་པ་འགྲོ་ས་མེད་ཀྱོག་རེད་བ། ང་ཚོ་དང་པོ་ད་ང་ཚོ་ད་འདི་བ་སྔས་མ་59འི་ལོ་ལ་སྐྱེས་ཡོད་མ་རེད་དེ། ད་ཕ་མ་སྔོན་མ་འདི་ཚོ་ཡིན་ན། ད་གནམ་དང་ས་བྱས་ནས་ད་ངོ་ཤེས་མཁན་མི་ཁྱོན་ནས་ཡོད་མ་རེད་བ། འོ་དེ་འདྲའི་ཅིག་གི་ས་ཆ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསྡད་ས་རག་ཁང་པ་བྱས་ད་ཕུན་སུམ་ཚོགས་པ་ཡུལ་མི་ལས་ཀྱང་ལྷག་པ་བྱས་ནས་ཡུལ་མི་ལ་ཡ་པ་བས་ཁྱོན་ནས་གཡོག་པོ་བསྐུལ་བའི་བཟོ་འདྲ་འདི་འདྲས་བྱེད་ཡག་གི་གནས་བབ་ཅིག་ང་ཚོ་ད་ལྟ་སླེབས་བསྡད་ཡོད་རེད། ང་ཚོས་ཅིག་བོད་ཀྱི་རྩ་དོན་ཡིན་པ་ཡིན་ན་ཡང་རེ་བ་མེད་པ་ནས་རེ་བ་ཡོད་པ། མ་བརླག་པ་ནས་རྦད་བརླག་འགྲོ་བྱས་པ་ནས་ད་ལྟ་རྦད་དུ་ཆོད་ནས་ད་འཛམ་གླིང་སྡིངས་ཆའི་སྒང་ལ་ཡ་གནས་ཚུལ་ཆེན་པོ་གཅིག་གི་སྒང་ལ་ཡ་འཁྱེར་ཡ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་གི་ཡིན་པ་ཡིན་དུས། བྱས་ཙང་ཀ་ཐུགས་རྗེ་ཆེན་པོ་ལ་ཡ་ད་ང་ཚོ་ཅིག་གཟུགས་དང་བཟོ་ལྟ་རེ་ཞིག་ཡོད་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་འདི་འདྲ་ཅིག་ད་ཡིན་ས་རེད་བསམ་བསམ་འདྲ་བོ་ཅིག་བྱས་ནས་གང་ཅི་ང་ཚོའི་བསོད་ནམས་ཀྱི་གོ་སྐལ་ལ་ཡ། སྡོམ་བརྩོན་ཆོས་ཀྱི་རྒྱལ་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ་འདི་འདྲ་ཅིག་ད་ལྟ་ཞལ་བཞུགས་ནས་འཚོ་ཞིང་གཞེས་པ་ཡོད་པ་འདི་ང་རང་ཚོའི་བསོད་ནམས་ཀྱི་བགོ་སྐལ་ཡིན་པ་ཡིན་དུས། ཁོང་སྐུ་ཚེ་ཞབས་པད་ད་ཁོ་རང་རང་གི་ཞལ་ནས་130་ཙམ་བཞུགས་ཀྱི་ཡིན་ཞལ་བཞེས་གནང་གི་ཡོད་རེད། ང་ཚོས་དེ་དང་མཐུན་པ་བྱས་ནས་སྨོན་ལམ་རྒྱབ་ཡ་དང་གལ་ཆེ་ཤོས་ད་ནང་གསུང་བཤད་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ནས་ཅི་གསུང་བཀའ་སྒྲུབ་ཞུས་ནས་ཐུགས་དགྱེས་པའི་མཆོད་སྤྲིན་ལ་འགྲོ་ཐུབ་ཡ་ཡོད་པ་ཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་འོ་དེ་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་ཉི་མ་ཁ་ཤས་ཅིག་གི་རིང་ལ་ཡ། དགེ་རྩ་རླབས་ཆེན་པོ་ཅིག་ད་བསགས་ཡོད་རེད་པ། བྱས་ཙང་དགེ་རྩ་དེ་དག་ཐམས་ཅད་ཅིག་ཚེ་འདི་ནང་གི་བྱ་བ་དང་འོ་དེ་འདྲའི་དོན་ལ་བསྔོ་བ་མ་ཡིན་པ་བྱས་སྐྱེ་འགྲོ་སྤྱི་དང་། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཨ་ནི་རྒྱུ་ལ་ཡ་བསྔོ་ཡ་ཡོད་པ་ཅིག་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། འོ་དེ་འདྲ་ཞུ་གི་ཡིན། ཐུགས་རྗེ་ཆེ། ད་དེ་ནས་གཤམ་ལ་གྲྭ་ཚང་གི་ཕྱག་མཛོད་ཁྲི་པ་མཆོག་ནས་ཐུགས་རྗེ་ལེགས་གསོལ་དང་གྲྭ་ཚང་གི་དབུ་མཛད་ཆེན་མོ་ལགས་ནས་དབུ་བསྐུལ་གནང་བྱས་རིས་མེད་ཐུབ་བསྟན་རྒྱས་པའི་སྨོན་ལམ་གསུང་ཡ་རེད། འདི་ཐུགས་སྨོན་མཚམས་སྦྱོར་དང་འབྲེལ་ནས་ཨ་ནི་དེ་རིང་གི་ང་ཚོ་རིས་མེད་མཁས་པའི་བགྲོ་གླེང་ཆེན་པོ་འདི་བཀྲ་ཤིས་ལོ་ལེགས་ཀྱི་ངང་ནས་མཇུག་ཡོངས་སུ་གྲུབ་ཡ་ཡིན། འོ་ཐུགས་རྗེ་ཆེ། སྐུ་བཞི་བདག་ཉིད་ཀུན་གྱི་ཉི་མའི་རྩེ་ཡི་མ་མེད་མ་བྱུང་ཅི་རེས་འཇམ་དབྱངས་ས་དང་སྒྲོལ་མ་འགྲོ་ཉིད་རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དེ་རང་འཇིག་རྟེན་གྱི་རོ་མཆོག་ཉིད་འགྲོ་ཆེན་བྱང་ཆུབ་གནས་བརྟན་16་བསྟན་དང་འགྲོ་ལ་གཅིག་ལ་ཕན་ཕྱིར། བྱང་ཆུབ་སེམས་དཔའ་མ་ལུས་དགོངས་སུ་ཐུབ་པ་མཆོག་དེ་གྲངས་མེད་བསྐལ་པ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་རྫོགས། མཁྱེན་བརྩེ་ནུས་པ་མཐར་སོན་བདེན་པའི་མཐུས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྐུ། ཐོག་མར་འབྱེད་མཛད་མཁན་སློབ་ཆོས་ཀྱི་གསུང་། སློབ་པའི་རིག་འཛིན་རྗེ་འབངས་ཐུགས་བསྐྱེད་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། རྒྱ་ཆེན་བཀའ་ཡི་ནོར་བུ་ལྡིང་ཁང་། ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། གསང་དབྱངས་སྙིང་ཐིག་འོད་རྣོན་རབ་ཏུ་གསལ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཀ་དག་འོད་གསལ་སྙིང་པོའི་ཀློང་ཆེན། འཁོར་འདས་ཆོས་ཀུན་འོབས་ཆུ་ཐིགས་པའི་རྩེ། ཀུན་བཟང་གདོད་མའི་རྒྱལ་ས་བགྲོད་པའི་ཐབས། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི་ཤ། རྒྱལ་བའི་འབྱུང་གནས་ལས་འོངས་གདམས་པའི་གསུང་། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། གདམས་པ་སྐྱེས་བུ་གསུམ་དུ་ལེགས་བསྒྲིགས་པ། ལྷ་ཆོས་བདུན་ལྡན་བཀའ་གདམས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྒྲ་སྒྱུར་མར་པ་བཞད་པ་རྡོ་རྗེ་སོགས། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིམ་བྱོན་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་བདག། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོར་རྟོགས། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཕྱི་ནང་རིག་གནས་མདོ་སྔགས་གཞུང་བརྒྱའི་གནས། འཆད་རྩོད་རྩོམ་པའི་ཐུབ་བསྟན་སྐྱོང་མཁས། ལྷ་རིས་ཀུན་ལྡན་བརྩེ་ཆེན་ས་སྐྱ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གསང་སྔགས་སྙན་བརྒྱུད་ཚད་མ་བཞི་ལྡན། རྒྱུ་ལམ་འབྲས་བུའི་ཉམས་ལེན་ཆེས་ཟབ། རྣལ་འབྱོར་དབང་ཕྱུག་ཁྱད་ཆོས་གདམས་པའི་གསུང་། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་གཞན་ལ། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལམ། ཟབ་གསལ་སྤེལ་མཁས་བློ་བཟང་རྒྱལ་བའི་བསྟན། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི། ཡོངས་རྫོགས་ལམ་གྱི་ངོ་བོ་གོ་རིམ་རྣམས། མ་ནོར་ཉམས་སུ་ལེན་པའི་བློ་བཟང་མཆོག་གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་མདོ་རྒྱུད་གཞན་དང་བཤད་སྲོལ་མི་མཚུངས། ཕྱི་ནང་གཞན་གསུམ་དུས་ཀྱི་འཁོར་ལོ་ཡི། ལུང་རྟོགས་བཀའ་བབས་བུ་ཆུང་ལུགས་ཟུང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་མདོར་ན་བཤད་པའི་ཀ་ཆེན་རྣམ་འཇོག་སྒྲུབ་བརྒྱུད་ཤིང་རྟ་བཞི་དང་ཞི་བྱེད། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག་གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་བསྟན་འཛིན་ཞབས་བརྟན་ཐུབ་བསྟན་དགེ་འདུན། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། བསྟན་ལ་དད་པའི་སྐྱེས་བུས་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་འཇིག་རྟེན་ཀུན་ཏུ་དམག་འཁྲུག་མི་དགེ། གདུག་རྩུབ་བསམ་སྦྱོར་ནམ་ཡང་མི་དྲག་ཞིང་། ཡིད་ཅན་ཞབས་བརྟན་སྣོད་བཅུད་དགེ་མཚན། བདེ་དགའ་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག་བདག་ཀྱང་དེང་འདིར་ཡོངས་རྫོགས་བསྟན་པའི་རྒྱ་ཆེན་སེམས་བསྐྱེད་ཟབ་མོ་ལྟ་བ་ལ། ཐོས་བསམ་སྒོམ་པས་གཅིག་ཏུ་བརྩོན་པ། ཁྲེལ་ཡོད་གཏན་བདེའི་ས་ལ་མྱུར་རེག་ཤོག་ནམ་མཁའི་མཐར་ཐུག་གྱུར་པའི་སེམས་ཅན། མཐོང་བ་རྒྱལ་སྲས་ཡིད་འོང་སྤྱོད་པ། ཞུམ་དང་ངེས་འབྱིན་ལེ་ལོ་མེད་པ་དང་། ཡིད་ཀྱི་འདུན་པའི་སྤྲོ་དགས་འཇུག་པར་ཤོག་བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་རྣམས་བདེ་བའི་རྒྱུ་རུ་འགྱུར་བ་དང་། དེ་དག་ཀུན་གྱིས་འགྲོ་ཀུན་གང་བྱེད། དེ་ཀུན་བདག་ལ་ཡོངས་སུ་སྨིན་པར་ཤོག་བདག་ནི་མཐོང་ཐོས་དྲན་དང་མི་བརྗེད། ཀུན་ཀྱང་བདེ་སྐྱིད་དཔལ་ལ་སྤྱོད་པ། མི་རྟག་འདི་ཚོ་མི་ངན་འགྲོ་བྱེད་སྤང་། ཐམས་ཅད་བྱང་ཆུབ་ལམ་གྱི་སྐལ་ལྡན་ཤོག་མདོར་ན་ཇི་སྲིད་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་ཅན། དེ་སྲིད་དུ་བདག་ཀྱང་གནས་ཏེ། ལུས་ལ་སྐྱེ་བ་ཡོད་མེད་དུ་ཤེས་པ་ཉིད་དུ་འགྱུར་བར་ཤོག་གངས་རི་ར་ཡིས་བསྐོར་བའི་ཞིང་ཁམས་སུ། མི་ནད་འདུ་བ་མ་ལུས་འབྱུང་བའི་གནས་གཅིག་ལ། གསོལ་བ་འདེབས་མཛད་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་གནས་གྱུར། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཡིད་ཀྱི་སེམས་འཛིན་གང་གིས་བསྟན་པའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཅིག་འགྲོ་བའི་